གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ་ནི་རྣམ་པ་ཚང་མ་ལ་རེས་གཟའ་ཉི་མའི་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་སྐུ་ཁམས་བཟང་། ཨ་ནི་དེ་རིང་རེས་གཟའ་ཉི་མའི་འཕྲོད་བསྟེན་གྱི་ཨ་ནི་ཐད་གཏོང་གི་བརྗོད་གཞི་འདི་ཁྲག་ཤེད་ནད་ལ་བོད་སྨན་མཆོག། ཨོ་འདི་འདྲའི་ཅིག་སྐོར་ལ། ཁྲག་ཤེད་ཀྱི་སྐོར་ལ་ཡིན། Cholesterol, Tibetan medicine and Suri herbal best for cholesterol ར། ཨོ་འདིའི་སྐོར་ལ་བཤད་ཡ་ཡིན། འདི་འདྲ་སོང་ཙང་རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། གང་ཐུབ་ཐུབ་ཞིག་ཕར་ཚུར་ཤེར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གིས་འདི་དྲི་བ་དང་ག་རེ་བཏང་གནང་ཡ་ཡོད་པ་ཡིན་ནའི། ཨ་ནི་འདི་རབ་ལ་བྱུང་བ་ཡིན་ན་བོད་ཡིག་སྒང་ལ་བྲིས་རོགས་གནང་། དེ་མ་བྱུང་ན་ཨ་ནི་ཨིན་ཇི་སྒང་ལ་བྲིས་རོགས་གནང་། ཨ་ནི་རྣམ་པ་ཚོ་གིས་སོ་སོ་ས་གནས་ག་པ་དང་ལོ་ག་ཚོད་ཡིན་མིན་ཞིག་བྲིས་ཐུབ་ན། ཨ་ནི་རྟེན་ག་རེ་ཡིན་མིན། བུ་དང་བུ་མོ་ག་རེ་ཡིན། ལོ་ག་ཚོད་ཡིན། འདི་འདྲས་ཅིག་བྲིས་ཐུབ་པ་ཡིན་ན། ཨ་ནི་ངས་ཁྱེད་རང་ཚོ་གི་ན་ཚ་འདི་ལ་ངོས་འཛིན་བྱེད་ཡ་དེ་ཁྱད་པར་འགྲོ་གི་རེད། ངོས་འཛིན་བྱེད་བདེ་བ་ཡོད་རེད། ཐོག་མར་ནི་རྣམ་པ་ཚང་མ་ལ་འཚམས་འདྲི་དང་སྐུ་ཁམས་བཟང་། ཨ་ནི་ད་ལྟ་དེ་དྲ་གྲོགས་གཉིས་ཕེབས་ཤག། རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་རང་ཚོ་མི་ཚང་མ་གིས་ཨ་ནི་གཞན་ལ་ཕན་ཐོགས་རེད། བྱམས་སྙིང་རྗེ་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལབ་བསྡད་ཀྱི་ཡོད་རེད་བ། དེ་སོང་ཙང་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་གྱི་ཡོད་ནའི་མེད་ནའི། ཨ་ལ། སོ་སོ་གི་མདུན་ལ་མཐོང་ཡག་དེ་གྱད་དང་སོ་སོ་གི་བསྙབས་པ་དེ་གྱད་ལ་ཕན་ཐོགས་དགོས་ཡ་དེ་གལ་ཆེན་པོ་གཅིག་རེད། དེ་ནས་ད་སོ་སོ་གི་ལག་ཐོག་ཁ་པར་ནང་ལ་ཡོད་པའི་གྲོགས་པོ་གྲོགས་མོ་ཕ་མ་སྤུན་མཆེད་དེ་གྱད་ལ་ཕར་ཨ་ནི་ཕན་པའི་བྱ་བ་ཅིག་བསྐྲུན་པ་ཡིན་ན། ད་འདི་དངོས་གནས་ཀྱི་ཆོས་ཀྱི་ཨ་ནི་ཅིག་གི་བྱ་བ་ངོ་མ་དེ་འདི་རེད། དེ་འདྲ་སོང་ཙང་ཨ་ནི་དེ་རིང་ངས་ཨ་ནི་ང་རང་ཚོ་སྤྱི་ཚོགས་བོད་པ་ཙམ་མ་ཡིན་པ་ཨ་ནི་ཧི་མ་ལ་ཡ་གི་གཙོས་པའི་གང་ལྟར་བོད་པའི་ཡུལ་སྲོལ་གོམས་གཤིས་གཅིག་པ། ཨ་ནི་ལྷག་པར་དུ་ཨ་ནི་མི་ཚང་མ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན། ཨ་ནི་ཅིག་གི་དེའི་ནང་ནས་ནད་མི་འདོད་མཁན་ཤ་སྟག་ཡིན་དུས་ཙང་ནས་ཨ་ནི་འདི་དག་ལ་ཕན་ཡག་ཆེད་དུ་ཨ་ནི་ངས་ད་དེ་རིང་ཨ་ནི་ཁྲག་ཤེད་ཀྱི་སྐོར་ལ་སྐད་ཆ་བཤད་ཡག་རེད། ཨ་ནི་ད་ལྟའི་དུས་ཚོད་ལ་ཨ་ནི་ཁྲག་ཤེད་ཟེར་ཡག་འདི་འཛམ་བུ་གླིང་སྒང་ལ་ཁོ་ལེ་སི་ཊོལ་ཨིན་ཇིའི་སྐད་བརྒྱབ་པ་ཡིན་ན་དཔེ་མི་སྲིད་པའི་ན་ཚ་མང་པོ་རེད། ཧང་སང་ཡག་གི་ན་ཚ་མང་པོ་རེད། འདི་འདྲ་སོང་ཙང་ཨ་ནི་ཁོ་རང་ཚོ་ལ་ཕན་ཡག་ཆེད་དུ་རྣམ་པ་ཚོ་འདི་དང་པོ་གང་ཐུབ་ཐུབ་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ད་རྩ་བའི་ངས་ཁྲག་ཤེད་ཀྱི་སྐོར་ལ་མང་པོ་བཤད་ཚར་ཡོད་རེད། དེའི་གོང་ལ་མང་པོ་བཤད་ཚར་ཡོད་རེད། ཡིན་ནའི་ད་ཅིག་ཟུར་དུ་དྲ་གྲོགས་མང་པོ་ཅིག་གིས་ཡང་ཁྲག་ཤེད་ཀྱི་སྐོར་ལ་བཤད་རོགས་ཅེས་གསུངས་བསྡད་མཁན་མང་པོ་ཞིག་འདུག། འོ་འདི་དག་ལ་ཕན་ཡག་ཆེད་དུ་ཞུ་གི་ཡོད། ཨ་ནི་ད་དང་པོ་འདི་ལ་ཨ་ནི་ཁ་སྔོན་ཨ་ནི་ད་ཅིག་གུས་པས་ཐད་གཏོང་དང་དེ་འདྲའི་སྟོན་པའི་བརྒྱུད་རིམ་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་གིས་གཟིགས་ཤག། ཨ་ནི་ཁག་ཅིག་10000། 2000། ཁག་ཅིག་7000། 8000་འདི་འདྲའི་གཟིགས་ཤག། ཨ་ནི་གཟིགས་མཁན་ཚང་མ་ལ་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ལྷག་པར་དུ་བརྒྱུད་སྐུལ་གནང་མཁན་ཚང་མ་དང་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཅིག་གཞན་སྡུག་བསྔལ་གྱིས་གཟིར་བའི་མི་ཅིག་ལ་ཕན་ཡག་གི་ཀུན་སློང་བཏང་མཁན་ཅིག་ལ་དེ་དག་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཞར་བྱུང་དུ་རྣམ་པ་ཚོས་ང་ལ་རྒྱབ་སྐྱོར་གནང་བ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་འདྲ་སོང་ཙང་རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་ད་དུས་ཚོད་མང་པོ་བཏང་མི་དགོས་པའི་ཐོག་ནས་ཨ་ནི་དང་པོ་དང་རྐྱང་འདི་ལ་ངས་ད་ཅིག་ད་ལྟའི་དུས་ཚོད་ལ་ད་ཅིག་གནས་ཚུལ་གལ་ཆེན་པོ་ཅིག་བཤད་ཡ་ཡིན། གནས་ཚུལ་འདི་རྣམ་པ་ཚང་མས་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་རེད་བ། ཨ་ནི་དོན་གྲུབ་ཚེ་རིང་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ད་ད་ལྟ་ཁ་སང་དང་དེ་རིང་བར་དུ་ལ་རྒྱ་གར་གྱི་རྒྱལ་ས། རྒྱལ་ས་ཟེར་གྱི་འགྲིག་མ་སོང་། རྒྱ་གར་གྱི་ཨ་ནི་ཅིག་མངའ་སྡེ། མངའ་སྡེ་མ་ཧཱ་རཱ་སི་ཏྲ་ནང་ལོགས་ལ་དངོས་གནས་ཀྱི་ཨ་ནི་གནས་ཚུལ་ཐབས་སྡུག་པོ་ཞེ་པོ་ཅིག་བྱུང་ཤག་རེད་བ། འདི་ང་རང་ཚོ་བོད་པ་ཚང་མས་ཤེས་དགོས་ཀྱི་འདུག། བོད་པ་ཙམ་མ་རེད་ད། ད་ད་ལྟ་ང་རང་ང་གི་འདི་ནང་ལ་ལྟ་མཁན་ཡོད་དོ་ཅོག་གིས་ཤེས་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་ཁྱེད་རང་ཚོ་རྒྱ་གར་གྱི་གསར་འགྱུར་ནང་ལ་བལྟས་པ་ཡིན་ན་ཕལ་ཆེར་དེ་ད་ལྟའི་དུས་ཚོད་ལ་འདི་ཨ་ནི་ཅིག་གསར་འགྱུར་ང་རང་ཚོ་བོད་སྐད་དམངས་ཁྲོད་ཀྱི་སྐད་ཆ་བཤད་པ་ཡིན་ན་ཚ་པོ་ཚ་པོ་རེད། རེད་བ། གསར་འགྱུར་ནང་ནས་ད་ལྟ་ཁྱབ་ཆེ་ཤོས་དེ་འདི་ཆགས་ཡོད་རེད། ཝའི་རལ་ཆགས་བསྡད་ཡོད་རེད། ག་རེ་ཆགས་ཡོད་རེད་ལབ་ཡིན་ན། ཨ་ནི་མི་གཅིག་གིས་ཨ་ནི་ཙི་ཙི་བསད་ཡག་གི་སྨན་ཉོས། ཨ་ནི་འདི་ང་རང་ཚོ་དེང་སང་ཡིན་ན་ཀེབ་སུལ་ལབ་ཞིག་འདུག། ཀེབ་སུལ་འདི་འདྲས་ཉོས། ཨ་ནི་འདི་ནང་ལ་བླུགས། ཨ་ནི་འདི་མི་ལ་འདི་ཟུག་འཇག་གི་སྨན་ཡིན་ཟེར་ད། ཨ་ནི་སྤྲད་ནས་ཨ་ནི་མི་གཅིག་ཤི་འདུག་ཨ། ད་ད་ལྟ་མི་མང་པོ་ཞིག་སྨན་ཁང་ལ་ལྷག་ནས་ཨ་ནི་འདི་ལམ་སང་རྒྱ་གར་བོམ་བེ་གི་དམག་མི་གིས་ཧ་གོ་ནས། དམག་མི་ཟེར་ནས་ད་ས་གནས་ཀྱི་ཉེན་རྟོག་པས་ཧ་གོ་ནས། བདེ་སྲུང་ལས་ཁུངས་ཀྱིས་ཧ་གོ་ནས་ཨ་ནི་ མི་དེ་ཟིན་ཤག་རེད་བ། ཁོ་གིས་སྨན་དེ་ཁྲི་ལྔ་ཙམ་ཅིག་བཙོང་ཡ། མི་ཁྲི་ལྔ་ཙམ་ཅིག་བསད་ཡ་གི་འཆར་གཞི་བྱས་ནས་འཁྱེར་འདུག་ཨ། ད་ལྟ་སྨན་ཁྲི་ལྔ་མི་ལ་སྤྲད་ཀྱོག་འདིའི་ནང་ལོགས་ནས་སྨན་ཁྲི་གཅིག་དང་4000་ལྷག་ཙམ་ཅིག་ཚུར་ད་བསྡུ་ཐུབ་ཤག་ད་ད་ལྟ་གི་ཁྲི་གསུམ་ལྷག་འོ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། དེ་འདྲ་སོང་ཙང་ཨ་ནི་སྨན་གང་བྱུང་མང་བྱུང་ཅིག་མི་ངོ་ཤེས་ལ་མ་ཤེས་དང་ཨ་ནི་ཅིག་སྨན་པ་མཚན་ལྡན་ཡིན་མིན། འོ་འདི་འདྲའི་རྩ་ནས་སྨན་གང་བྱུང་མང་བྱུང་ཟས་པ་ཡིན་ན་སོ་སོའི་ཚེ་སྲོག་དེ་སྐྱེལ་ཡག་གི་ཉེན་ཁ་ཡོད་རེད། ཁོ་གིས་ཨ་ནི་སྨན་དེ་ཟུག་འཇག་གི་སྨན་རེད་ལབ་ནས་ཨ་ནི་མི་མང་པོ་ལ་སྤྲད། ཨ་ནི་འདིའི་ནང་ལོགས་ནས་མི་གཅིག་གཉིས་ཅིག་གྲོངས་ང་བྱུང་ཤག་གྲོངས་ཤག་འོ་འདིའི་སྐོར་ལ་སྤྱིར་བཏང་གི་ངས་བརྙན་ཐུང་ཅིག་བཟོ་ཡ་ཡིན་རེད་བ། དེ་དེ་རིང་ཡ་ལ་དང་པོ་ཐད་གཏོང་སྟོན་དགོས་དུས་ཙ་ནས་ཨ་ནི་ཐད་གཏོང་ནང་ལོགས་ལ་ཁྱེད་རང་ཚོ་ལ་ཕར་ཅིག་བཤད་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གི་འདུག་དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེང་སང་ད་མིའི་ཨ་ནི་ཅིག་ན་ཚ་འདི་ལ་ཨ་ནི་མི་ཚང་མས་སོ་སོ་གི་དཀའ་ངལ་དེ་སེལ་ཡག་གི་ཆེད་དུ་ད་ཅིག་ཐབས་ཤེས་སྣ་མིན་སྣ་ཚོགས་བཏང་ཡོང་དུས་ཙ་ནས་སྐབས་རེ་སྐབས་རེ་ཨ་ནི་མི་སྡུག་ཅག་གི་ལག་པ་ལ་ཤོར་ཡིན་ན་ཁྱེད་རང་ཚོ་ཉེན་ཁ་ཡོད་རེད། ད་ལྟ་ཨ་ནི་ང་རང་ཚོ་ལྡི་ལི་དང་ཨ་ནི་ཡང་ད་ཨུ་ཏར་ཁན་དང་བདེ་སྐྱིད་གླིང་དང་ཀི་ལེ་མེན་ཊའུན་དང་དེ་ཚོའི་གཡས་གཡོན་ལ་བསྡད་མཁན་ང་རང་ཚོ་བོད་པ་མང་པོ་གཅིག་གིས་ཨ་ནི་ཨ་ཡུར་ཝེ་དིག་གི་སྨན་རེད་ལབ་ནས་ཨ་ནི་སྨན་སེར་པོ་ཟིང་སྐྱ་དཀར་པོ་ནག་པོ་དེ་འདྲའི་གི་རིགས་གཅིག་ཟ་མཁན་ཞིག་འདུག་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། ཁྱེད་རང་ཚོ་སྨན་འདི་ལ་ཁ་བྱང་འདོན་མི་འདུག་ད་ལྟ། རེད་བ། ང་རང་ཚོ་འཛམ་བུ་གླིང་གི་མི་གཅིག་ལ་ཨ་ནི་ཁ་བྱང་འདོན་མི་འདུག་ལྟ་གི་འདུག་ཨ། འོ་ཁ་བྱང་ཡོད་མེད་ལྟ་གི་འདུག་ཨ། འོ་འདི་ནང་བཞིན་སྨན་ལ་ཡིན་ནའི་ཁ་བྱང་འདོན་མི་འདུག་ལྟ་དགོས་གོ། དཔེར་ན་ང་ཚོ་བོད་སྨན་ཅིག་བཏང་གི་ཡོད་པ་ཡིན་ན། ཨ་ནི་སྨན་ཁང་ཅིག་ནས་བཏང་གི་ཡོད་རེད། ཡང་མིན་ན་ཏཱ་ར་སུ་རི་སྨན་ཁང་། ཡང་མིན་ན་སྨན་རྩིས་ཁང་ཟེར། འོ་འདི་འདྲས་སུ་ཡོད་རེད། ད་ག་ནང་བཞིན་གྱི་སྨན་པ་གི་མིང་དེ་ཡང་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། འོ་འདི་མ་བྱས་པ་ཡིན་ན། དེང་སང་ཨ་ནི་ཡང་ད་ཨུ་ཏར་ཁན་དང་ཀི་ལི་མེན་ཊའུན་དང་བདེ་སྐྱིད་གླིང་འདིའི་གཡས་གཡོན་ནས་ཨ་ནི་སྨན་ཁྱད་མཚར་པོ་ཞེ་པོ་ཅིག་ཟ་གི་འདུག་ཨ་ཡུར་ཝེ་དིག་སྨན་རེད་ལབ་གི་འདུག་ཁ་ཅིག་ཁ་ཆེའི་སྨན་ལབ་གི་འདུག་འོ་ད་གང་ལྟར་ཡང་ཁྱེད་རང་ཚོ་སྨན་འདི་འདྲའི་རིགས་རྩ་བ་རང་ནས་མ་ཟ་མ་གཏོགས་ཨ་ནི་ཁྱེད་རང་ཚོ་སྐྱེལ་ས་ལ་སྐྱེལ་གི་རེད། འདི་འདྲའི་གི་ཟས་བསྡད་མཁན་ང་ཚོ་ལ་ནད་པ་མང་པོ་ཞིག་སླེབས་སོང་། ཀོ་བིད་ཀྱི་མ་ཡོང་གོང་ལ་ཨ་ནི་འཛམ་བུ་གླིང་ལ་ཀོ་བིད་མ་སླེབས་གོང་ལ་ཨ་ནི་བོད་ནང་ལོགས་ལ་སྨན་དེ་ཤུགས་ཆེན་པོ་ཞེ་པོ་ཅིག་དར་ཤག་སྨན་དེ་ཚང་མ་རྫུན་མ་རེད། ཁྱེད་རང་ཚོ་ཕན་གྱི་རེད་ད། ཕན་གྱི་རེད། ཡིན་ནའི་འདི་ཅིག་ལས་ཀ་ཅིག་བྱས་ཚར་སོང་ན་ཁྱེད་རང་ཚོ་ལ་གནོད་ཡག་མ་གཏོགས་ཕན་ཡག་ཁྱོན་ནས་ཡོད་མ་རེད། འོ་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་འདི་ལ་གནས་ཚུལ་འདི་བོད་རང་ནང་ལོགས་ནས་ང་ལ་ནད་པ་གཅིག་གཉིས་ཅིག་གིས་བཤད་སོང་། ཨ་ནི་ང་རང་གི་འཁྲིས་ལ་ཡིན་ནའི་ཨ་ནི་ཁ་སང་ཡ་ནི་མ་བདེ་སྐྱིད་གླིང་དང་ཀི་ལི་མེན་ཊའུན་འདིའི་གཡས་གཡོན་ནས་ནད་པ་གཅིག་གཉིས་ཅིག་སླེབས་སོང་། སྨན་འདི་ཟས་སོང་ན་ཡག་པོ་ཞེ་པོ་ཕན་གྱི་འདུག་ད་རྗེས་མ་སྨན་འདི་མཚམས་བཞག་ག་རེ་འདུག་ཁྱོན་ནས་བཞག་གི་མི་འདུག་སྨན་གཞན་དག་གི་ལས་ཀ་བྱེད་ཐུབ་ཀྱི་མི་འདུག་ཟེར་གྱི་འདུག་འོ་འདི་ཉེན་ཁ་ཡོད་རེད། འདི་གཅིག་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་སྨན་གང་བྱུང་མང་བྱུང་མི་འདྲ་མི་འདྲ་ལག་ནས་མ་ཟ་མ་གཏོགས་སོ་སོ་གི་བློས་འཁེལ་བ། སོ་སོ་གི་ཧ་གོ་བ། སོ་སོ་གི་ཡིད་ཆེས་ས་གི་རྩ་ནས་ཟ་དགོས་རེད་མ་གཏོགས་ཨ་ནི་མི་མགོ་ཚོས་ལ་མ་ཚོས་ཧ་གོ་ལ་མ་གོ་རྒྱབ་ལྗོངས་གནས་ཚུལ་མ་ཤེས་མཁན་དེ་འདྲའི་རྩ་ནས་སྨན་འདྲ་མི་འདྲ་ལེན་ནས་ཟས་པ་ཡིན་ན་ཆག་སྒོ་བསླངས་ཡོང་། འོ་དེ་གཅིག་ཞུ་འདོད་བྱུང་སོང་། དང་པོ་འདི་ལ་རེད་བ། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་འདི་གཅིག་ཡིན་གཅིག་མིན་གཅིག་ཐུགས་ལ་བཞག་ཡག་ཅིག་དང་འདི་རྣམ་པ་ཚོ་གི་ཕར་ཚུར་བརྒྱུད་སྐུལ་གང་ཐུབ་ཐུབ་ཅིག་གནང་རོགས་གནང་། འོ་འདི་གཅིག་ད་ངས་སྤྱི་ཚོགས་ལ་ཨ་ནི་གཅིག་རྨོངས་གཉིད་ཟེར་ཡག་ཟེར་ནའི་རེད། གོ་བརྡ་སྤེལ་ཡག་ཟེར་ནའི་རེད། ཨིན་ཇི་སྐད་ནི be alert, alert འོ་འདི་ཡོང་ཡག་ཆེད་དུ་ཞུས་བསྡད་ཀྱི་ཡོད། ད་ལྟ་བོམ་བེ་ལ་ཁ་སང་དང་དེ་རིང་བར་དུ་ལ་ཨ་ནི་མི་ལ་ཙི་ཙིའི་སྨན་སྤྲད་ནས་ཨ་ནི་མི་གཅིག་གཉིས་ཤི་བ་དང་ད་དེ་མི་ཁོ་རང་ད་རྒྱ་གར་གྱི་བོམ་བེ་གི་ཉེན་རྟོག་པས་ཟིན་ནས་ད་ལྟ་ཁོ་ལ་དྲི་རྩད་བྱས་དང་བྱེད་བཞིན་པ་རེད། ད་འདི་ཁོ་གི་འཆར་གཞི་ཁོ་རང་ལ་བོམ་བེ་གི་ས་ཆ་གཅིག་མིང་ལབ་སོང་། འོ་འདིའི་ནང་གི་མི་ཁྲི་ལྔ་དྲུག་ཅིག་བསད་ཡག་གི་ཁོས་འཆར་གཞི་འདི་འདྲའི་བཏིང་འདུག་དང་པོ་རང་ནས་འོ་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཤེས་དགོས་ཀྱི་རེད། ད་སྨན་ཟེར་མཁན་དེ་ཟ་དུས་ཙ་ནས་སྨན་ཁང་མཚན་ལྡན། སྨན་ཁང་མིང་ཡོད་པ། འོ་སྨན་པ་གི་མཚན་གནས་ཡོད་པ། སྨན་པ་སློབ་གྲྭ་ག་ནས་ཐོན་མ་ཐོན་ལྟ་དགོས་ཡ། དེ་ཚོ་ག་པར་སྨན་པ་ཡིན་པ་ཡིན་ནའི་ད་བོད་སྨན་ཡིན་ནའི་རེད། རྒྱ་སྨན་ཡིན་ནའི་རེད། ཨ་ཡུར་ཝེ་དིག་སྨན་པ་ཡིན་ནའི་རེད། སྨན་ཁང་ལ་སྒོ་བྱང་མེད་པ། སྨན་པ་ལ་མིང་མེད་པ། འོ་དེ་འདྲའི་ནས་སྨན་ཟས་པ་ཡིན་ན་ཁྱེད་རང་ཚོ་སྐྱེལ་ས་ལ་སྐྱེལ་གྱི་རེད། འོ་དེ་གཅིག་དང་པོ་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་དེ་རིང་གི་བརྗོད་གཞི་འདི་ཁྲག་ཤེད་ཀྱི་སྐོར་ལ་རེད། རྣམ་པ་ཚོ་དེ་གཟིགས་ཀྱི་ཡོད་རེད། ཁྲག་ཤེད་ནད་ལ་བོད་སྨན་མཆོག Tibetan medicine and Psoric herbal best for cholesterol འོ་འདིའི་སྐོར་ལ་བཤད་ཡ་ཡིན། ད་དང་པོ་ཁྲག་ཤེད་ཟེར་ཡ་འདིའི་སྐོར་ལ་ཕར་ཕྲན་ཙམ་ཅིག་ཞུས་པ་ཡིན་ན། ཁྲག་ཤེད་ཟེར་ཡ་འདི་ཨིན་ཇི་ཡིན་ན་ཁོ་ལེ་སི་ཊོལ་ཟེར་ཡ་འདི་རེད། ད་ང་རང་ཚོ་སྨན་པ་རེ་ཟུང་ཅིག་གིས་ལྟ་བ་མཁྲེགས་བཟུང་བྱས་ནས་ཨ་ནི་ཁྲག་ཤེད་འདི་ལ་ད་དུང་གི་ཁྲག་ཚིལ་ཁྲག་ཚིལ་ཟེར་གྱི་འདུག་ད་འདིའི་རིགས་འདི་གིས་ཨ་ནི་ཅིག་ང་རང་ཚོ་མི་རིགས་ཀྱི་ཐ་སྙད་ལ་དོ་སྣང་བྱེད་ཀྱི་མེད་པ་ཅིག་དང་། ཨ་ནི་ལྷག་པར་དུ་གསོ་བ་རིག་པའི་གཞུང་ལུགས་ལ་ཨ་ནི་ཅིག་ འགན་མ་འཁྱེར་བ་ཅིག་དང་ཨ་ནི་ཅིག་སྤྱི་ཚོགས་ལ་འགན་མ་འཁྱེར་བའི་གནད་དོན་ཅིག་རེད། དེ་དངོས་གནས་ཁོ་རང་གིས་ད་ང་རང་ཚོ་མ་སོང་ནས་མི་སི་ཊར་ཨའི་ཟེར་གི་རེད་པ། སོ་སོ་གི་ཨ་ནི་ཅིག་ང་རྒྱལ་དེ་རང་རྒྱལ་དེ་ཆེ་དྲགས་ནས་འདི་འདྲའི་མི་བྱེད་མཁན་གྱི་རིགས་གཅིག་འདུག་འོ་དེ་ཚོ་སྨན་པ་ཁག་གཅིག་འདུག་འོ་དེ་ཚོ་རྩ་བ་རང་འདི་འདྲའི་གནང་རྒྱུ་ཡོད་མ་རེད་རེད་པ། ཨ་ནི་ཞག་རྩི་ལ་ཨིན་ཇི་གི་ཁོ་ལེ་སི་ཊོལ་ལབ་ཀྱི་འདུག་ཨ་ནི་ཚིལ་ལུ་ལ་ཨིན་ཇི་གི་ཕེཊ་ལབ་ཀྱི་འདུག་ང་ཚོ་གི་ཨ་ནི་ཞག་རྩི་ལ་ཁྲག་ཤེད་ལབ་པ་ཡིན་ན་ཨ་ནི་ཁོ་ལེ་སི་ཊོལ་རེད། ཨ་ནི་ཕེཊ་ལབ་པ་ཡིན་ན་ཨིན་ཇི་འདི་ལ་ང་ཚོས་ཚིལ་ལུ་ལབ་དགོས་རེད། འོ་འདི་ཡིན་གཅིག་མིན་གཅིག་ཤེས་དགོས། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཡ་དེ་རེད། རེད་པ། ད་འོ་ན་ཁྲག་ཤེད་ཟེར་ཡ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད། རེད་པ། ད་ཁྲག་ཤེད། ད་ཁ་ཅིག་འདི་ལ་ཡང་ཁྲག་འཁྱག་ཟེར་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ད་ཁྲག་འཁྱག་དང་ཁྲག་ཤེད་གཉིས་ལ་གཞི་མཐུན་ཡོད་རེད་ཟེར་ན་གཞི་མཐུན་ཡོད་རེད། ཡིན་ནའི་ཁྲག་ཤེད་ཡིན་ན། ཁྲག་ཤེད་ཡིན་པ་ཡིན་ན་ཁྲག་འཁྱག་ཡིན་པས་ཁྱབ་ཀྱི་མ་རེད། ཁྲག་འཁྱག་ཡིན་ན་ཁྲག་ཤེད་ཡིན་པས་ཁྱབ་ཀྱི་རེད། འོ་དེ་འདྲའི་གི་ཡང་གཞི་མཐུན་ཡོད་མཁན་གཅིག་ཡོད་རེད། དེ་འདྲ་སོང་ཙང་འདི་ཡང་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ད་ཁྲག་ཤེད་ཟེར་ཡ་འདི་ག་འདྲས་བྱུང་བ་རེད་ཟེར་ན། ཁྱེད་རང་གི་ཁ་ལག་འདི་ཨ་ནི་ཅིག་ཕོ་བ་གི་འཇུ་བྱེད། ཕོ་བ་གི་འཇུ་བྱེད་ཟེར་གི་རེད་པ། ཨིན་ཇི་ཡིན་ན་ང་ཚོ་ཡིན་ན་འཇུ་བྱེད། བད་ཀན་མྱགས་བྱེད་ཟེར་ཨ་ལས་ཕར་ཚུར་དེ་བཞག་ཤོག་ད་བད་ཀན་མྱགས་བྱེད། ཨ་ནི་མེ་མཉམ་རླུང་། ཨ་ནི་དང་མཁྲིས་པ་འཇུ་བྱེད། འོ་འདི་གྱད་ཀྱི་ནུས་པ་ཉམས་ཡག་གི་ཟས་རིགས་ཤུགས་ཟ་ཡག་ཤུགས་ཆེ་དྲགས་ནས། ད་འོ་ན་ག་རེ་རེད། དེང་སང་དུས་ཚོད་ལ་ཡིན་ན་ཞོགས་ཀས་ནས་ཨ་ནི་ཤིང་ཏོག་དང་གྲང་ཚལ་དང་ཨ་ནི་ཅིག་ཚོད་ལ་མ་ཚོད་རིགས་ཟ་ཡག་འདི་ཚོའི་རིགས་འདི་ཚོ་ཨ་ནི་ཁྲག་ཤེད་ལ་ཉེན་ཁ་ཆེ་ཤོས་རེད། ཨ་ནི་དགོང་དག་ཉལ་ཁ་ལ་ཁ་ལ་ཡང་ཁ་ལག་རྒྱགས་ཚད་ཟ་ཡག་དང་ཨ་ནི་ཤིང་ཏོག་དང་ཚོད་ལ་མ་ཚོད་ཟ་ཡག་འདི་ཚོ་ཁྲག་ཤེད་ལ་གནོད་ཤོས་རེད། ཁྲག་ཤེད་ཟེར་ཡག་འདི་ག་རེ། ན་ཚ་གི་ཚ་གྲང་གཉིས་ཀྱི་ནང་ལོགས་ལས་ང་ཚོ་གི་ནད་རིགས་84000འདི། ནད་རིགས་84000དང་བགེགས་རིགས་80000ཟེར་ར། འོ་འདི་ཚ་གྲང་གཉིས་ལ་ཕར་དབྱེ་ཡོང་དུས་ད་ནས་ཨ་ནི་ཁྲག་ཤེད་ཟེར་ཡག་འདི་ཨ་ནི་གྲང་བའི་ཁོངས་ལ་བསྡུ་དགོས་ཀྱི་ཡོད་རེད། ཁྲག་ཤེད་ཟེར་ཡག་འདི་གྲང་བའི་ཁོངས་ལ་རེད་པ། ཨ་ནི་གྲང་བའི་ཁོངས་ལ་བསྡུས་ཡོང་དུས་ཙ་ནས་ཨ་ནི་ཁོ་ལ་ས་དང་ཆུ་གི་ནུས་པ་ཤུགས་ཆེ་ཡོད་རེད། འོ་འདི་སོང་ཙང་ཁྱེད་རང་ཚོ་གི་གྲང་བའི་ཁོངས་ལ་བསྡུས་ཡོང་དུས་ཙ་ནས་ཁྱེད་རང་གི་ཟས་རིགས་དེ་ཡང་ཨ་ནི་ས་དང་ཆུ་གི་ནུས་པ་ཤུགས་ཆེ་ཡོད་མཁན། ཁ་ལག་འཇུ་ཁག་པོ་ཕོ་བ་ལ་ལམ་སང་འཇུ་མ་ཐུབ་མཁན་གྱི་ཟས་རིགས་འདི་མང་ཟས་མང་ང་ཟ་དྲགས་པའི་དབང་གིས་ཨ་ནི་ཁྲག་ཤེད་ཟེར་ཡག་གི་ན་ཚ་འདི་ཡོང་ཡག་གི་ཨ་ནི་ཅིག་གཞི་འདི་ཆགས་ཀྱི་ཡོད་རེད། རྐྱེན་འདི་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཁ་ལག་འཇུ་བདེ་པོ་ཟ་དགོས་རེད་ཟེར་ཡག་འདི་གནད་དོན་གཅིག་འདི་རེད། ཨ་ནི་ཁྲག་ཤེད་ཟེར་དེ་ད་ག་འདྲས་བྱུང་གི་རེད། དང་པོ་ཨ་ནི་ཕོ་བའི་ཌའི་ཇེ་ཤན་འདི་སྐྱོ་པོ་ཆགས། ཕོ་བའི་ཨ་ནི་ཅིག་ཁ་ལག་འཇུ་ཡག་གི་ནུས་པ་འདི་སྐྱོ་པོ་ཆགས། ད་ང་ཚོ་མི་གཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་ཞོགས་པའི་ཆུ་ཚོད་7པ་ལ་ཁ་ལག་ཟས་པ་ཡིན་ན་རེད་པ། 7པ་ནས 8པ་9པ་10པ 11 ཨ་ནི་12། 12 ད་ཆུ་ཚོད་ག་ཚོད། ཆུ་ཚོད་4འམ 5། ཆུ་ཚོད་4འམ་5ཅིག་ནང་ལོགས་ལ་ཨ་ནི་ཕོ་བ་གི་ཁ་ལག་དེ་གའི་འཇུས་ཚར་བ་ཅིག་དགོས་ཀྱི་ཡོད་རེད། འོ་4འམ་5ནང་ལོགས་ལ་སྔོན་ལ་འཇུ་གི་འདུག་ན་ཆུ་ཚོད་2-3ནང་ལོགས་ལ་ཁ་ལག་ཁྱེད་རང་གི་ཕོ་བ་དེ་གི་ཁ་ལག་འཇུས་ནས་ཁ་ལག་དེ་ཨ་ནི་ཡང་བསྐྱར་ཁ་ལག་ཟ་དགོས་བྱུང་ན་ཁྱེད་རང་གི་མེ་དྲོད་ཀྱི་མཁྲིས་པ་དེ་འཕེལ་བའི་རྟགས་རེད། ཡང་ཆུ་ཚོད་4དང་5གི་བར་དུ་མ་ཡིན་པ་ཆུ་ཚོད་6-7དེ་འདྲའི་བར་དུ་ལ་ཞུ་མ་ཐུབ་པ་ཨ་ནི་ཁ་ལག་ཟ་མ་ཐུབ་པ་ཡིན་ན་ཡང་འདི་ཁྱེད་རང་གི་ཕོ་དྲོད་དེ་ཉམས་པའི་རྟགས་རེད། མེ་དྲོད་ཀྱི་མཁྲིས་པ་ཉམས་པ་རེད། འོ་དེ་འདྲ་བའི་མེ་དྲོད་ཀྱི་མཁྲིས་པ་དེ་ཉམས་སོང་ན་ཨ་ནི་དེ་གིས་ཨ་ནི་ད་ཁྲག་ཤེད་ལྟ་བུའི་ཨ་ནི་འཇུ་བྱེད་དྭངས་མ་དང་འབྲེལ་བ་ཡོད་པའི་ང་ཚོ་གི་སྨན་གཞུང་ནང་ལོགས་ལ་ཨ་ནི་དྭངས་མ་མ་ཞུ་བ་དང་སྙིགས་མ་མ་ཞུ་བ་ཟེར་ཡོང་གི་ར། འོ་འདི་གཉིས་དང་འབྲེལ་བ་ཡོད་པའི་ན་ཚ་ཁྲག་དང་འབྲེལ་བའི་ན་ཚ་ཆ་ཚང་ཡོང་གི་ཡོད་རེད། འོ་འདི་དང་པོ་ཤེས་དགོས་ཀྱི་ཡོད་རེད་རེད་པ། འོ་འདི་ཤེས་པ་ཡིན་ན་ཨ་ནི་ལས་སླ་པོ་ཆགས་ཀྱི་ཡོད་རེད། འདི་རེད། དེ་འདྲ་སོང་ཙང་ད་འདི་གཅིག་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་ཨ་ནི་ང་རང་ཚོ་དུས་སང་ཁ་ལག་རྒྱགས་ཚད་ཟས། ཨ་ནི་ཁ་ལག་ཟས་ནི་ཨ་ནི་ལུས་རྩལ་མ་རྩེ་ཉལ་ཡ་ཙི་མ་ཚོ་འགྲོ་ཡ་དེ་ཚོ་གོམ་པ་མ་རྒྱག་མོ་ཊ་བཏང་ཨ་ནི་སྦག་སྦག་བཏང་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཁྲག་ཤེད་ན་ཚ་ཡོང་ཡག་གི་རྐྱེན་གཅིག་ཆགས་ཀྱི་ཡོད་རེད། འོ་འདི་ཡང་གནད་འགག་ཆེན་པོ་རེད། དེ་འདྲ་སོང་ཙང་ཨ་ནི་ད་དེང་སང་ཡིན་ན་ནི་ཤིང་ཏོག་དང་ཁ་ལག་དེ་ཚོ་ལ་ནི་མང་ཆེ་དེང་སང་མགྱོགས་པོ་འཕྲོ་བརླག་མ་འགྲོ་ཡག་དང་མི་སྙིང་རྗེ་པོ་མཐོང་ཡག་དང་མཛེས་པོ་མཐོང་ཡག་གི་ཆེད་དུ་ཁབ་འདྲ་མི་འདྲ་ཀེ་མི་ཀལ་རེད་པ། རྫས་འདྲ་མི་འདྲ་བེད་སྤྱོད་བྱས་ནས་དེ་ཚོ་ལ་ཁ་ལག་བླུག་དུས་ཙ་ནི་འདི་ཡང་རྐྱེན་གཅིག་བྱེད་ཀྱི་ཡོད་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། རེད་པ། དེ་འདྲ་སོང་ཙང་ཁྲག་ཤེད་ཟེར་མཁན་དེ་ཕོ་བའི་ན་ཚ་ཡོད་པ་ལ། ཕོ་བའི་ན་ཚ་སོ་སོ་ལ་ཡོད་ན་ཁྲག་ཤེད་ཡོད་པའི་ཁྱབ་པ་ཡོད་མ་རེད། མེད་ན་མེད་པའི་ཁྱབ་པ་ཡོད་མ་རེད། འདི་ཡང་ཤེས་དགོས་ཡ་དེ་གལ་ཆེན་པོ་རེད། གང་ལྟར་ཡང་ཨ་ནི་ཕོ་བའི་འཇུ་བྱེད་དང་མཆིན་པའི་ཨ་ནི་བྱེད་ལས། མཆེར་པ་གི་བྱེད་ལས་འོ་འདི་གྱད་དང་འབྲེལ་བ་གཙོ་བོ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། འདི་ལ་ཁོ་ལེ་སི་ཊོལ་ཟེར་གྱི་ཡོད་རེད་ཨིན་ཇི་གི། ད་འོ་ན་འདི་ཨ་ནི་བརྟག་དཔྱད་བྱས་ནས་འདི་ཐོན་པ་ཡིན་ན། ད་ཁྲག་ཤེད་འདི་ལ་ཨ་ནི་རྣམ་པ་ཚོ་གིས་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་ཁྲག་ཤེད་འདི་ལ་ཨ་ནི་ཅིག་ཕྱི་རྒྱལ་ཁོ་རང་ཚོ་གི་བཤད་སྟངས་ཨ་ནི་རིགས་མི་འདྲ་མང་པོ་ཞེ་པོ་ཅིག good cholesterol, bad cholesterol ཅིག་མང་པོ་ཞེ་པོ་ཅིག་བཤད་བསྡད་ཀྱི་ཡོད་རེད། གང་ལྟར་ཡང་གུཌ་ཡིན་ནའི་རེད། བེཌ་ཡིན་ནའི་རེད། གཟུགས་པོའི་ནང་ལོགས་ལ་ཡོད་པའི་གཞུག་གུ་ལ་འདི་ཁྱེད་རང་གི་གཟུགས་པོ་ལ་ཨ་ནི་ཅིག་ཕན་ཐོགས་ཡག་གི་ལས་ཀ་ཤ་སྟག་བྱེད་ཀྱི་རེད་མ་གཏོགས་གནོད་སྐྱེལ་ཡག་གུཌ་ཡིན་ན་ཨ་ནི་ཡག་ག་ཅིག་དང་བེཌ་ཡིན་ན་སྡུག་ག་དེ་འདྲ་གང་མ་རེད། འདི་ཁོ་རང་ཚོ་གི་ཕ་གིའི་གི་ཨ་ནི་ཅིག་ཚན་རིག་པའི་གི་ཐ་སྙད་བཏགས་སྟངས་ཅིག་གི་ཁྱད་པར་འགྲོ་གི་ཡོད་རེད་མ་གཏོགས་གཞན་དག་གང་མ་རེད། ང་རང་ཚོ་བཤད་པ་ཡིན་ན་ཨ་ནི་འདི་ཨ་ནི་ཅིག་རང་བཞིན་བདུན་ཨ་ནི་ཁྲག་ཤེད་ཀྱི་འདིའི་ནང་ལོགས་ལ་ཨ་ནི་རླུང་དང་རླུང་འགྱུར་གྱི་ཁྲག་ཤེད་ཤུགས་ཆེན་པོ། བད་འགྱུར་གྱི་ཁྲག་ཤེད་ཤུགས་ཆེན་པོ། ཨ་ནི་མཁྲིས་འགྱུར་གྱི་ཁྲག་ཤེད་ཤུགས། བད་མཁྲིས་གཉིས་དང་ལྡན་པའི་ཁྲག་ཤེད། བད་རླུང་གཉིས་དང་ལྡན་པའི་ཁྲག་ཤེད་སོགས་འོ་དེ་འདྲའི་གི་དབྱེ་བ་ཡོད་རེད། ག་རེ་ཟེར་ན་ཨ་ནི་གུཌ་ཁོ་ལེ་སི་ཊོལ་ཟེར་ཡ་དེ་ཨ་ནི་གང་ཟེར་ན་རླུང་དང་མཁྲིས་པ་གཉིས། རླུང་དང་ཞག་རྩི་གཉིས་ལྡན་པ་ཅིག་ཆགས་ཀྱི་ཡོད་རེད། མ་རེད། མཁྲིས་པ་དང་ཞག་རྩི་ལྡན་པ་ཆགས་ཀྱི་ཡོད་རེད། ཨ་ནི་བེཌ་ཁོ་ལེ་སི་ཊོལ་ཡིན་ན་ཨ་ནི་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཞག་རྩི་དང་ཚིལ་ལུ་གི་བད་ཀན་གྱི་ངོ་བོར་གྱུར་པའི་འདི་ཆགས་ཀྱི་ཡོད་རེད། འོ་འདི་འདྲའི་དང་འབྲེལ་བ་ཡོད་པ་རེད་ཞུ་འདོད་བྱུང་སོང་བ། དེ་འདྲ་སོང་ཙང་གང་ལྟར་ཡང་ཨ་ནི་ཁག་ཅིག་ཁོང་ཚོ་གི་བེཌ་ཡིན་ན་དེ་བེཌ་ཁོ་ལེ་སི་ཊོལ་ཟེར་ཡ་དེ་ཕལ་ཆེར་གཟུགས་པོའི་ནང་ནས་དཔེ་དེ་སྟོང་པ་སྟོང་རྐྱང་བཟོ་དགོས་ཡ་ལྟ་བུ་ཅིག་བཤད་བསྡད་མཁན་འདྲ་ཡོང་བསྡད་ཀྱི་འདུག་དེ་འདྲའི་མ་རེད། བེཌ་ཁོ་ལེ་སི་ཊོལ་ཁོ་རང་ལ་ཨ་ནི་ཚད་ཅིག་ཡོད་རེད། ཚད་འདི་ནས་འདི་བར་དུ་ཏག་ཏག་ཡོད་པ་ཡིན་ན་ཁོ་གི་ལས་ཀ་བྱེད་ཀྱི་ཡོད་རེད། འོ་ཁོ་ལས་ཚད་འདི་ལས་མང་ང་འགྲོ་ན་ཏོག་ཙམ་ཅིག་ད་ན་ཚ་གི་ངོ་བོ་དེ་ཤུགས་ཆེ་ཅིག་ག་རེ་ཡིན་ནའི་ཁོང་ཚོས་མང་དྲགས་ན་སྡུག་ག་བརྩི་གི་ཡོད་རེད། ཉུང་དྲགས་ཚོ་དེ་ཙམ་གྱི་སྐྱོན་ཡོད་མ་རེད། འོ་འདི་ཅིག་གལ་ཆེན་པོ་རེད། རེད་པ། དེ་འདྲ་སོང་ཙང་འདི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་འོ་ན་ནི་ཁྲག་གི་ཞག་རྩི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ནི་ཁྲག་གི་ཞག་རྩི་ལ་ད་ཐོག་མ་རང་ནས་ཨ་ནི་ཅིག་སོ་སོར་ཁྱེད་རང་ཚོ་སུ་འདྲ་ཅིག་སླེབས་པ་ཡིན་ན་ཁྲག་གི་ཞག་རྩི་སླེབས་པ་ཡིན་ན་ལམ་སང་ཁོ་རང་ནས་དང་པོ་ཁོ་རང་ནས་སྨན་ཟ་དགོས་རེད་པས་ཟེར་ན་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། རེད་པ། འོ། ཁྱེད་རང་གི་ཁྲག་གི་ཞག་རྩི་དེ་ཞེ་པོ་ཅིག་ཡང་ཚད་མཐོ་པོ་མེད་པ་ཡིན་ན་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། ཁྱེད་རང་ལ་ཁྲག་གི་ཞག་རྩི་ཡོད་པ་ཡིན་ན་དེ་རིང་སྨན་ཁང་ལ་འགྲོ་ནས་བརྟག་དཔྱད་བྱས་ནས་ཁྲག་གི་ཞག་རྩི་འདུག་ལབ་པ་ཡིན་ན་ཁྱེད་རང་དེ་རིང་དགོང་དག་དེ་ཁ་ལག་མ་ཟ། རེད་པ། དེ་རིང་དགོང་དག་དེ་ཁ་ལག་མ་ཟ། སང་ཉིན་དེ་ཨ་ནི་ཞོགས་ཀས་དེ་སྤགས་དང་ཨ་ནི་འབྲས་ཐུག་དང་བག་ལེབ་དང་དེ་འདྲས་ཟས། ཉིན་གུང་དེ་ཞག་རྩི་ཞེ་དྲག་མ་ཟས་པ་བྱས་ཨ་ནི་འབྲས་དང་འོ་ད་དེ་འདྲས་ཀྱི་ཚལ་དེ་འདྲས་ཟ། ཨ་ནི་ཡང་བསྐྱར་ཉི་མ་གཉིས་པ་དེ་ལས་ཨ་ནི་ཞེ་པོ་ཅིག་ཁ་ལག་མང་པོ་མ་ཟ། འོ་དེ་འདྲས་བྱས་ད་ཁྱེད་རང་གི་ཁྲག་ཞག་རྩི་དེ་མར་བུང་སེ་མར་ཆག་འགྲོ་གི་རེད། རེད་པ། འོ་འདི་ཁྲག་གི་ལ་ཞག་རྩི་ཡོད་པ་ཡིན་ན་ཐོག་མ་གི་སྨན་བཅོས་ཀྱི་ནང་ནས་མཆོག་དེ་རེད། སྨན་རྒྱ་སྨན་དང་བོད་སྨན་དང་གང་ཡང་རིགས་སྟོན་མ་དགོས་པའི་ཐབས་ལམ་ཡག་ཤོས་དེ་ཁྱེད་རང་ཚོ་ཐབས་ལམ་འདི་བྱེད་དགོས་རེད། རེད་པ། ཨ་ནི་ཉི་མ་བདུན་ཙམ་ཅིག་ཨ་ནི་བདུན་ཕྲག་གཅིག་ནང་ལོགས་ལ་དགོང་དག་གཉིས་ཁ་ལག་མ་ཟ། འོ་འདི་བྱས་ཨ་ནི་ཆུ་ཁོལ་མ་མང་ཙམ་བཏུང་། སྐྱུར་ཏོག་མང་ཙམ་ཟས། ཨ་ནི་ལུས་རྩལ་མང་ཙམ་རྩེ་ཞིག་དང་ཁྱེད་རང་ཚོ་བདུན་ཕྲག་གཅིག་གཞུག་ལ་ཁྱེད་རང་ཚོ་ཁྲག་གི་ཞག་རྩི་བརྟག་དཔྱད་བྱེད་ག་རྒྱུ་དང་ཁྱེད་རང་གི་ཁྲག་ཞག་རྩི་འདི་བརྒྱ་ཆ་100་ནས་100་སྙོམས་ཡོང་གི་རེད། སྙོམས་པ་ཟེར་གི་རེད་ང་ཚོ་ཡིན་ན། རེད་པ། འོ་ཨིན་ཇི་ཡིན་ན་བེ་ལེན་སི་ཆགས་རེད། ནོར་མལ་ཆགས་འགྲོ་གི་རེད། ནད་མེད་ཆགས་འགྲོ་ནད་མེད། འོ་འདི་འདྲ་སོང་ཙང་འདི་ཐབས་ལམ་གྱི་མཆོག་དེ་རེད། སྨན་འདྲ་མི་འདྲ་ཟ་དགོས་ཡ་ཡོད་མ་རེད། འདི་ནི་ཞེད་སྣང་བྱེད་དགོས་ཡ་ཡོད་མ་རེད། འོ་འདི་གཅིག་རེད། ད་ཁྱེད་རང་ཚོ་ཁྲག་གི་ཞག་རྩི་བརྟག་དཔྱད་བྱེད་མཁན་ཚོ་གིས་ག་རེ་ཟེར་གི་རེད། བརྟག་དཔྱད་བྱས་སོང་ན་ཞེ་དྲག་མེད་པ་ཡིན་ན་འོ་ད་ལྟ་ཁྱེད་རང་ཚོ་ཉེན་ཁ་མི་འདུག་ཟེར་གི་རེད། ད་འདི་ཁྱེད་རང་ལ་ཉེན་ཁ་གི་ཆག་སྒོ་བཟོ་ཡག་གི་ཨེ་ནི་ཅིག་བར་ཆད་བཏང་མཁན་གྱི་ཨེ་ནི་ཅིག་ག་ལོག་ད། ཀུན་སློང་སྡུག་ཤོས་དེ་འདི་རེད་ད། ཁྱེད་རང་ཚོ་སྨན་ཁང་ཅིག་ལ་འགྲོ་ནས་ཁྱེད་རང་ལ་ཁྲག་ཞག་རྩི་ཏོག་ཙམ་ཡོད་པ་ཡིན་ན་འོ་ད་ལྟ་ཁྱེད་རང་ཉེན་ཁ་མི་འདུག་ཟེར། ཁྱེད་རང་ཚང་མ་ལབ་གི་འདུག་ཨ། དེ་ཕྱི་ལུགས་སྨན་པ་ཚོ་ཉེན་ཁ་མི་འདུག་ཟེར་གི་འདུག་འོ་ཉེན་ཁ་མེད་པའི་སྐབས་ལ་དོ་སྣང་བྱེད་དགོས། ང་རང་ཚོ་མ་སོང་ནས་ལྕང་མ་གསར་དུས་འདྲོངས་ཟེར་གི་རེད་པ། ཨེ་ནི་མེ་ཆུང་དུས་བསད་ཟེར་གི་རེད་པ། སྤུ་གུ་ཆུང་དུས་ཨེ་ནི་བཀོད་པ་བཤད་ཟེར་གི་རེད་པ། འོ་འདིར་ང་རང་ཆུང་དུས་སྤུ་གུ་གི་ཁབ་རྐུ་མ་རྒྱག་གི་འདུག་ན་ཁབ་རྐུ་མ་རྒྱག་པའི་སྐབས་དེ་ནས་རང་སྤུ་གུ་དེ་མནན་དགོས་རེད། མ་བཅུམ་པ་ཡིན་ན་རྗེས་ལ་ཨེ་ནི་རྐུ་མ་ཆེན་པོ་ཆགས་ཀྱི་རེད་ཤེས་དགོས་རེད། འོ་འདི་ནང་བཞིན་ཨེ་ནི་ན་ཚ་ལ་སྨན་པ་སུ་འདྲ་ཅིག་གིས་ཁྱེད་རང་ཚོ་ལ་ན་ཚ་ད་ལྟ་ཉེན་ཁ་མི་འདུག་ཟེར་དུས་ཙ་ནས་དེ་དུས་སྨན་བཅོས་བྱེད་དགོས་རེད་མ་གཏོགས་ཁྱེད་རང་ཉེན་ཁ་སླེབས་སླེབས་བར་དུ་སྒུག་བསྡད་པ་ཡིན་ན་ཁྱེད་རང་ཚོ་ཉེན་ཁ་སླེབས་མཁན་ནང་ནས་མང་ཆེ་ཅིག་ན་ཚ་འདི་གིས་ཁྱེད་རང་ལ་དཀའ་ངལ་འཕྲད་ཡོང་གི་རེད། འོ་འདི་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད། འདི་གཅིག་རེད། ད་དེ་ནས་ཟས་སྤྱོད་ཀྱི་ལམ་སྟོན་འདི་འདྲས་བྱས་ནས་བདུན་ཕྲག་གཅིག་ནང་ལོགས་ལ་ཁྱེད་རང་ཁྲག་ཞག་རྩི་ད་དུང་མ་ཕྱིན་པའི་དབང་དུ་བཏང་བ་ཡིན་ན། ཨེ་ནི་དང་པོ་དེ་བོད་སྨན་ཟ་བ་རེད། རྒྱ་སྨན་རྩ་བ་རང་ནས་མ་ཟ། རྒྱ་སྨན་རྩ་བ་རང་ནས་མ་ཟ། བོད་སྨན་ཟ་བ། འོ་བོད་སྨན་ཟླ་བ་གཅིག་ཟས། ཟླ་བ་གཅིག་ཟས། ཟས་སྤྱོད་དེ་ཚོ་ཡག་པོ་བསྟེན། ཨེ་ནི་ཡག་པོ་བྱེད་དང་། ཁྱེད་རང་ན་ཚ་དེ་རང་བཞིན་གྱིས་དྲག་འགྲོ། བརྒྱ་ཆ་100་ནས་100་དྲག་གི་རེད། རེད་པ། ད་འདིའི་བརྒྱུད་རིམ་འདིའི་ནང་ལོགས་ལ་ཟས་སྤྱོད་དང་བོད་སྨན་ཟ་བའི་བརྒྱུད་རིམ་འདིའི་ནང་ལོགས་ལ་ཁྱེད་རང་གིས་འཛེམ་དགོས་ཡ་ག་རེ་ཡོད་རེད། ཕག་ཤ་ཟ་རྒྱུ་ཡོད་མ་རེད། ཆང་རག་བཏུང་རྒྱུ་ཡོད་མ་རེད། ཨ་ནི་སྒོ་ང་གི་སིལ་ཕྲན་ཟ་རྒྱུ་ཡོད་མ་རེད། ཨ་ནི་མར་ཤིང་ཏོག་ཟེར་གྱི་འདུག་བ་ཊར་ཕུ་རུ་ཊི། བ་ཊར་ཕུ་རུ་ཊི་ཟེར་རྒྱུ་ཡོད་མ། ཤིང་ཏོག་སྐམ་པོ་ཁམ་བུ་དང་ལ་མ་རེད། ང་ཚོ་ཡིན་ན་འདི་ཙི་གུ་གི་རིགས་འདི་ཚོ་དང་ཨ་ནི་ཀ་ཇུ་དང་བ་དམ་དང་དེ་ཚོའི་རིགས་འདི་ཚོ་ཟ་རྒྱུ་ཡོད་མ་རེད། འོ་འདི་མ་ཟས་པ་བྱས། ཨ་ནི་ཁྱེད་རང་གི་རྒྱུན་ལྡན་གྱི་འཚོ་བ་ནང་བཞིན་སྐྱེལ། དགོང་དག་ཨ་ནི་ཅིག་བདུན་ཕྲག་གཅིག་ལ་ཚར་གཉིས་ཁ་ལག་མ་ཟས་པ་བྱས། རྒྱུན་ལྡན་ཁ་ལག་ནང་བཞིན་ཟས། ཨ་ནི་དགོང་དག་ལུས་རྩལ་ཏོག་ཙམ་ཏོག་ཙམ་རྩེད། ཆུ་སྐོལ་ཏོག་ཙམ་ཏོག་ཙམ་བཏུང་བྱས་དང་100%་100་དྲག་གི་རེད་ཁྱེད་རང་། འོ་འདི་ད་སྨན་པ་སྟག་རག་གི་ད་ལྟ་བར་དུ་གི་ཉམས་མྱོང་དང་མིའི་གཟུགས་པོའི་ཨ་ནི་ཅིག་གནས་ལུགས་དང་ཕྱི་ཨ་ནི་ཅིག་ང་རང་ཚོ་མིའི་གཟུགས་པོ་ལ་ཕན་ཡག་གི་དངོས་པོ་ཟེར་ནའི་རེད། སྨན་རྒྱུ་ཟེར་ནའི་རེད། འདི་ཚོའི་གནས་ལུགས་གཉིས་མཐུན་ནས་ཅིག་བཤད་ཡོང་དུས་ད་ནས་འོ་དེ་འདྲའི་རང་ཅིག་ཆགས་ཀྱི་འདུག་འོ་དེ་ཅིག་ཞུ་འདོད་བྱུང་སོང་། རེད་བ། ཨ་ནི་དྲ་གྲོགས་མང་པོ་ཅིག་གིས་དེ་ནས་མར་འཚམས་འདྲི་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ། རྣམ་པ་ཚོ་ཡང་འཚམས་འདྲི་རེ་རེ་བྱེད་དུས་ད་ནི་ངས་འཚམས་འདྲི་རེ་རེ་ཕར་བཞེས་བསྡད་པ་ཡིན་ན་འདི་ལ་ཨ་ནི་ད་ལྟ་འགྲོ་བཞིན་པའི་སྐབས་འདི་ལ་བར་ཆད་ཡོང་གི་འདུག་འོ་དེ་སོང་ཙང་རྣམ་པ་ཚང་མ་ལ་སྡེབ་གཅིག་ལ་འཚམས་འདྲི་ཞུ་གི་ཡོད། ཐུགས་རྗེ་གནང་། ཨ་ནི་རྣམ་པ་ཚོ་གི་ཁྲག་གི་ཞག་རྩི་དང་འབྲེལ་བའི་དོགས་འདྲི་ཡིན་ནའི་རེད། དེ་དེ་བཞིན་དུ་ཨ་ནི་ཅིག་དཀའ་ངལ་ག་རེ་ཡོད་པ་ཡིན་ན་འདི་ནང་ལོགས་ལ་བོད་ཡིག་ཐོག་ནས་བྲིས་ཤོག་བོད་ཡིག་བྲིས་མ་ཤེས་ན་ཨིན་ཇི་བྲིས་ཤོག་ཨ་ནི་རྣམ་པ་ཚོ་བོད་ཡིག་དང་ཨིན་ཇི་བྲིས་ཤེས་མཁན་ཚོ་གིས་ཁྱེད་རང་ཚོ་ན་ཚ་ན་གི་མེད་པ་ཡིན་ནའི་ཨ་ནི་ཅིག་དེ་འདྲའི་གི་སྐོར་ན་ཚ་སྐོར་དྲི་བ་དྲིས་པ་ཡིན་ན་འདི་ནང་ལ་ཡང་ཡི་གེ་བྲིས་མི་ཤེས་མཁན་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཡོང་གི་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་། དེ་ཡང་ཨ་ནི་དགེ་བ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་དྲི་བ་དྲིས་དུས་ད་ནི་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ལོ་དེ་བྲིས་ཐུབ་ན་ཡག་པོ་འདུག་ཨ་ནི་རྟེན་བྲིས་ཐུབ་ན་ཡག་པོ་འདུག་བུ་ཡིན་བུ་མོ་ཡིན་རེད་བ། འདི་གནད་འགག་ཆེན་པོ་རེད་ཞུ་ཡ་ཡིན། བློ་གྲོས་རྒྱ་མཚོ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཨ་ནི་དྲ་གྲོགས་གཅིག་གིས་དེ་གང་དེ་དྲི་བ་ཞིག་འདུག་ད་ལྟ་ད། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཤེར་གནང་རོགས་གནང་རོགས། ཤེར་བྱས་པ་ཡིན་ན་ཨ་ནི་མི་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད། འོ་འདི་སོང་ཙང་ངས་ཤེར་བྱེད་རོགས་བྱེད་ཞུ་གི་ཡོད། རྣམ་པ་ཚོས་ཤེར་གནང་ཡ་ཡིན་རེད། པད་མ་རྣམ་རྒྱལ་གྱིས་ཁྲག་ཤ་ should write proper spelling། ག་བ་ཞ་ག་ཞག་བྲིས་ཏེ། ག་བ་ཞ་ག་ཞག་བྲིས་ཡོད་ད་ངས་འདི་ལ། ཞག་གི་ཞག་འདི་ག་བ་ཞ་ཞག་ཡིན་བྲིས་སོང་། ད་ངས་ནོར་ཡིན་ན་དགོངས་དག་རེད་བ། འོ་འདི་ཞ་ག་ཞག་འོ་ངས་ག་བ་ཞ་ག་ཞག་བྲིས་ཤག་འདི་ནོར་ཡོད་ས་རེད། དགོངས་འགལ་མེད་པ་བྱེད། ད་སྐབས་རེ་སྐབས་རེ་འདི་འདྲའི་ནོར་གྱི་འདུག་དགོངས་འགལ་མེད་པ་བྱེད་ཞུ་ཡ་ཡིན་རེད་བ། ཨ་ནི་ད་ནོར་བ་ཡོང་གི་རེད། ད་ནོར་བ་དེ་ངོས་ལེན་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ངོས་ལེན་མ་བྱས་ན་འགྲིག་པ་མ་རེད་བ། ག་རེ་ཟེར་ན་སྐབས་རེ་སྐབས་རེ་སོ་སོ་ཅིག་སེམས་འདི་གཡེང་ཨ་ནི་ཁོ་ཡི་གེ་ཡིན་བསམ་བཞིན་བྲིས་བཞག་གི་འདུག་འོ་འདི་གི་རེད། དེ་འདྲ་སོང་ཙང་ཕལ་ཆེར་ཞ་ག་ཞག་ཡིན་ས་རེད། དེ་ཞ་ག་ཞག་ད་བ་བོ་ཞ་ག་ཞག་གང་རུང་ཅིག་རེད་ཤག་འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་སྣ་ནང་ལ་སྐམ་པོ་ཆགས་པ་དང་སྣ་ལ་ཁྲག་ཏོག་ཐོན། ཁྲག་རྡོག་རྡོག་ཞིག་ཡོད་ས་རེད། ཁྲག་རྡོག་རྡོག་གི་ཆགས་ཀྱི་འདུག་དེ་ལ་ཐབས་ལམ་གང་ཡོད། འོ། ལྷ་མོ་ཆོས་སྒྲོན་ལྷ་མོ་ལགས་སོ། ལྷ་མོ་ཆོས་སྒྲོན་ལྷ་མོ་ལགས་འཚམས་འདྲི་ཡོད། ཨ་ནི་ད་ཁྲག་རྡོག་རྡོག་སྣ་ཁུང་སྐམ་པོ་ཆགས་ཡ་འདི་ཁྱེད་རང་ལ་ཁོག་ཚད་ཡོད་རེད། ཁོག་ཚད། འོ་ཁོག་ཚད་ཡོད་རེད། ཡང་མིན་ན་གློ་ཚད་ཡོད་རེད། གློ་ལ་ཚ་བ་ཞུགས་ཡོད་རེད། དེ་གཉིས་གང་རུང་ཅིག་རེད། དེ་འདྲ་སོང་ཙང་སྣ་ཁུང་འདི་ནི་གློ་བའི་མེ་ཏོག་རེད། ཨ་ནི་ཁོག་ཚད་ཡོད་པ་ཡིན་ན་སྐབས་རེ་ཁོག་པའི་ནང་ལ་ཚ་བ་ཤུགས་ཆེན་པོ་ཡོད་པ་ཡིན་ན་སྣ་ཁུང་སྐམ་པོ་ཆགས་ཀྱི་རེད། འོ་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། དེ་འདྲ་སོང་ཙང་ཨ་ནི་གཟུགས་པོ་གི་དུ་བ་སྙོམས་ཡག་ཆེད་དུ་ནོར་བུ་བདུན་ཐང་ཁྲུས་ཐང་ཨ་ནི་འབྲས་བུ་གསུམ་ཐང་འདི་འདྲའི་ཨ་ནི་ཟླ་བ་གཅིག་ལ་ཐེངས་མ་གཉིས་གསུམ་བཏུང་ཐུབ་ན་ཡག་པོ་ཡོད་རེད། བསྐོལ་ནས་རེད་བ། དེ་ཡང་གྲང་མོ་བཏུང་དགོས་རེད། འདི་གནད་འགག་གཅིག་རེད། ཨ་ནི་སྣ་ཁུང་ལ་སྐབས་སྐབས་ལ་ད་ལྟ་སྨན་རྩིས་ཁང་གིས་བཟོས་བཞག་པའི་ཨ་རུ་བམ་འདི་དཔེ་ཡག་པོ་འདུག་ཨ་རུ་བམ་འདི་དང་ཡང་མིན་ན་མཁྲིས་ཆུ། ཡང་མིན་ན་ཤ་གསོས་པད་དཀར། འོ་འདི་གསུམ་ཀ་དཔེ་མི་སྲིད་ཡག་པོ་འདུག་སྐབས་སྐབས་ལ་ཉེ་དུས་བྱུག་དང་སྣ་ཁུང་འདི་རློན་ཤུར་ཤུར་ཆགས་ཀྱི། སྣ་ཁུང་འདི་སྐམ་སོང་ན་བདེ་པོ་ཁྱོན་ནས་ཡོད་མ་རེད། འདི་རེད། སྣ་ཁུང་འདི་སྐམ་ཡོང་ཡིན་ན་ཨ་ནི་སྣ་ཁུང་གི་ཟུར་ལ་ཡོད་པའི་ཨ་ནི་ང་རང་ཚོ་ནམ་རྒྱུན་ཡིན་ན་པགས་པ་པགས་པ་ཀྲབ་ཀྲབ་བྱུང་རེད་བ། འོ་འདིའི་པགས་པ་འདི་ཨ་ནི་བརླན་གཤེར་འདི་སྐམ་སོང་ན་ཨ་ནི་སྣ་ཁུང་གི་རྩ་ཁྲག་རྩ་ཆུང་ཆུང་འདི་འདྲ་ཡོད་རེད། ཁྲག་རྩ་ཕག་པོ་ཞུ་འདི་འདྲ་ཡོད་རེད། འོ་འདི་ཚོ་ལ་དཀའ་ངལ་འཕྲད་ནས་ཨ་ནི་འདིའི་ནང་ལོགས་ལ་ཁྲག་འདི་ཐོན། ཁྲག་འདི་ཡ་གི་རང་ལ་སྐམ། ཨ་ནི་ཁྲག་རྡོག་རྡོག་ཆགས་ཀྱི་ཡོད་རེད། འོ་འདིར་འདི་འདྲ་སོང་ཙང་སྣ་ཁུང་ནང་ལོགས་ལ་ཨ་ནི་ཞག་རྩིའི་རིགས་བྱུག་ཞག་རྩི། འོ་འདི་གནད་འགག་ཆེན་པོ་རེད། རེད་བ། འོ་ཅིག་འདི་འདྲ་སྨན་རྩིས་ཁང་གི་ཤ་གསོས་པད་དཀར། མཁྲིས་ཆུ། ཨ་རུ་ཟླ་ཤུན། ཨ་རུ་བམ་འདི་ཚོ་མེད་པ་ཡིན་ན་ཨ་ནི་སོ་སོ་གི་ནང་ལ་མར་བྱུག་ནས་འགྲིག་གི་རེད། མར་བྱུག་ནས་འགྲིག་གི་རེད། ཡང་སྐབས་རེ་སྐབས་རེ་ཕག་པ་དང་ར་གི་ཚི་ལུ་བྱུག་ནས་འགྲིག་གི་རེད། ཨ་ནི་འདི་འདྲའི་མེད་པ་ཡིན་ན་ཨ་ནི་ང་རང་ཚོ་ཡིན་ན་འདི་བྱུག་ནས་འགྲིག་གི་རེད། གང་ཟག་སྣུམ་བྱུག་ནས་འགྲིག་གི་རེད། ཨ་ནི་ཝེ་སི་ལིན་ཟེར་དོ། འོ་ཝེ་སི་ལིན། འོ་འདི་ཚོ་བྱུག་ནས་འགྲིག་གི་རེད། འོ་འདི་བྱེད་དགོས་རེད་ཞུ་ཡ་ཡིན། ཨ་ནི་སི་པན་མང་པོ་ཟ་རྒྱུ་ཡོད་མ་རེད་རེད་བ། འོ་འདི་གཅིག་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་འདི་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་། དྲི་བ་གང་མང་མང་བཏང་རོགས་གནང་། དཔལ་མོ་དཔལ་མོ་ཨེམ་ཆི་ལགས། What I eat thyroid རིལ་བུ་ཟ། ད་ཐའི་རོ་ལ་རིལ་བུ་ག་རེ་ཟ་བ་ཟེར་གྱི་འདུག་ད་རིན་ཆེན་རིལ་བུ་དེ་ཚོའི་ཐའི་རོ་ལ་ལས་ཀ་བྱེད་ཡ་དེ་དཀའ་ལས་ཁག་པོ་ཡོད་རེད། དྲང་པོ་བཤད་འགྲོ་བ། ད་གལ་ཆེ་ཤོས་དེ་ཁྱེད་རང་ཀོ་ཧྥི་མང་པོ་བཏུང་རྒྱུ་ཡོད་མ་རེད། སི་པན་མང་པོ་ཟ་རྒྱུ་ཡོད་མ་རེད། ཨ་ནི་ཀེ་ལ་དང་ཅིག་ཁ་ལག་བསྙལ་བཞག་རྒྱུ་དང་རྙིང་པ་དེ་ཚོ་མང་པོ་ཟ་རྒྱུ་ཡོད་མ་རེད། དཔལ་མོ་ལགས། འོ་འདི་གཅིག་རེད་རེད་བ། འོ་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་རེད། རེད་བ། ཐའི་རོ་ཟེར་ཡ་འདི་ཨོལ་མིན་ཟེར། ཨོལ་མིན། ཨོལ་མིན་གྱི་ཨོལ་མིན་ཟེར་ནའི་རེད། མགྲིན་པ་ལོངས་སྤྱོད་འཁོར་ལོ་ཟེར་ནའི་རེད། གང་ལྟར་འདི་གི་ཨ་ནི་འདིའི་ཨེ་ནར་ཇི་ཨིན་ཇི་ཡིན་ན་ཨེ་ནར་ཇི་རེད། ང་རང་ཚོ་ཡིན་ན་འདིའི་རླུང་འདི་འཁྲུགས་བསྡད་ཡོད་རེད། རླུང་འདི་འཁྲུགས་པ་སོང་ཙང་ཨ་ནི་ཁོང་ཚོ་གི་ཡ་གི་ལ་བརྟག་དཔྱད་བྱེད་དུས་ད་ནི་ཨ་ནི་ཁོ་ཡར་མང་དྲགས་ཤག་མར་ཉུང་དྲགས་ཤག་ཟེར་ཡ་དེ་འདི་སླེབས་ཀྱི་རེད། འོ་འདི་རེད། གཞན་དག་གང་དགོས་མ་རེད། འོ་འདི་ལ་རིན་ཆེན་རིལ་བུ་གི་ཕན་པ་དེ་ད་དཀའ་ལས་ཁག་པོ་འདུག་རེད་བ། འོ་འདི་རེད། རིན་ཆེན་རིལ་བུ་ཟས་པ་ཡིན་ད་ཡག་ཤོས་དེ་ཕལ་ཆེར་རིན་ཆེན་ཆུ་མར་25་དང་ར་ན་སམ་བྷའི་གྲང་སྦྱོར་འདི་གསུམ་ཡིན་གྱི་རེད་བསམ་གྱི་འདུག་འོ་འདི་ཡང་ཨ་ནི་མུར་ནས་ཟ་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། འོ་འདི་འདྲ་རེད། འདི་མ་ཡིན་པ་ཁྱེད་ཐའི་རོ་ཡོད་པ་ཡིན་ན་ཁྱེད་རང་ཚོ་བོད་སྨན་དཀྱུས་མ་རྒྱུན་ལྡན་གྱི་ཟ་ཡག་གི་བོད་སྨན་དེ་ཚོ་ཟ་དགོས་རེད། འོ་འདི་གནད་འགག་ཆེན་པོ་རེད། དཔེར་ན་ད་ང་ཚོ་མང་པོ་ཞེ་པོ་ཅིག་གིས་ན་ཚ་ཞིག་ཐོན་སོང་ན་ཕོ་བ་ན་ཚ་སླེབས་སོང་ན་ལམ་སང་རིན་ཆེན་རིལ་བུ། ཡ་མ་སླེབས་སོང་ན་ལམ་སང་རིན་ཆེན་རིལ་བུ། མགོ་བོ་ན་ན་རིན་ཆེན་རིལ་བུ། ད་ལྟ་ཐའི་རོ་ན་ན་ཡ་རིན་ཆེན་རིལ་བུ། གྲང་གཞི་ན་ཚ་ལ་རིན་ཆེན་རིལ་བུ་ཟེར། ལམ་སང་འོ་རང་རིན་ཆེན་རིལ་བུ་ཟ་ཡ་མ་གཏོགས་སྨན་དཀྱུས་མ་དང་སོ་སོའི་ངོས་ནས་སྤྱོད་ལམ་སྲུང་ཡ་ལ་ཅིག་བསམ་བློ་ཟེར་ཡ་སྐོར་རྩ་བ་རང་བཏང་གི་མི་འདུག་འདི་བོད་པའི་ང་རང་ཚོའི་སྤྱི་ཚོགས་ནང་ནོར་འཁྲུལ་ཆེ་ཤོས་དེ་འདི་རེད། རིན་ཆེན་རིལ་བུ་ཟེར་ཡ་དེ་དཔེར་ན་འདི་འདྲ་བོ་རེད། ད་ཕྱི་ལུགས་ཀྱི་ཨ་ནི་ཅིག་སི་ཊི་རོའི་ཌི་རེད་དོ། སི་ཊི་རོའི་ཌི། ད་ཅིག་བེད་སྤྱོད་བྱེད་སྟངས་དེ་ཟེར་གྱི་ད། ཁོ་གཉིས་ཀྱི་ངོ་བོ་ཁ་ཁ་རེད་ད། སི་ཊི་རོའི་ཌི་ཟེར་ཡ་དེ་ཨ་ནི་ཁོང་ཚོ་གི་ན་ཚ་གི་ཟུག་བཅག་གི་ན་ཚ་ཡོད་དོ་ཅོག་ལ་ཁོང་ཚོ་བཏང་གི་རེད། བཏང་དགོས་མ་དགོས་དུས་ཚོད་ཞིག་བལྟ་གི་རེད་མ་གཏོགས། འདི་རེད། ང་ཚོ་གི་རིན་ཆེན་རིལ་བུ་འདི་ཨ་ནི་ཅིག་སྨན་ཆུང་ང་གི་ལས་ཀ་བྱེད་མ་ཐུབ། སྨན་རྒྱུན་ལྡན་གྱི་སྨན་གྱི་ལས་ཀ་བྱེད་མ་ཐུབ་པ་གཅིག་ལ་ཨ་ནི་སྐབས་རེ་སྐབས་རེ་རིན་ཆེན་རིལ་བུ་བཏང་སོང་ན་ནུས་པ་མཆོག་ཏུ་བབས་པ་ཐོན་གྱི་ཡོད་རེད། འོ་འདི་འདྲའི་གི་རིག་པ་འདི་རེད་མ་གཏོགས་ཨ་ནི་རིན་ཆེན་རིལ་བུ་གཅིག་པུ་གིས་ཨ་ནི་ན་ཚ་ཡ་མ་སེལ་ཐུབ་ཡ་ཟེར་ཡ་དང་ཨ་ནི་གྲང་གཞི་ན་ཚ་སེལ་ཐུབ་ཡ་ཟེར་ཡ་དང་ཐའི་རོ་སེལ་ཐུབ་ཡ་ཟེར་འདི་འདྲ་རྩ་བ་རང་ནས་ཡོད་མ་རེད། རེད་པ། འོ་འདི་སོང་ཙང་ང་རང་ཚོ་ཆོས་ཉན་དུས་ཙ་ནས་སྤྱི་བཏང་གི་རྒྱུན་ལྡན་གྱི་ཆོས་དེ་བྱས་པའི་གཞུག་གུ་ལ་ཨ་ནི་སྐབས་རེ་སྐབས་རེ་བླ་མ་རྩ་ནས་དབང་ཞུ་ཡ་དང་ཁྲིད་ཞུ་ཡ་འདི་ནང་བཞིན་དེ་རིན་ཆེན་རིལ་བུ་རེད། རྒྱུན་དུ་སྨན་དང་སྤྱོད་ལམ་ཟ་དགོས་སྐོར། སྨན་དང་སྤྱོད་ལམ་བསྟེན། སྤྱོད་ལམ་ཡག་པོ་བྱས། ཟས་སྤྱོད་སྤང་བླང་དེ་ཡག་པོ་བྱས། ཨ་ནི་རྒྱུན་ལྡན་གྱི་སྨན་དེ་ཟས། ད་འདི་ག་རེ་བྱས། རྒྱུན་ལྡན་གྱི་ང་རང་ཚོ་གི་ཨ་ནི་ཅིག་སེམས་པ་བཟང་པོ་བྱེད་ཡ་དང་གཞན་ལ་གནོད་མ་སྐྱེལ་ཟེར་ཡ་གི་འཆར་གཞི་ལུགས་སྲོལ་འདི་ལྟ་བུ་རེད། ཨ་ནི་སྐབས་སྐབས་ལ་བླ་མ་ད་སོ་སོ་ཡང་རྟོགས་པ་མཐོ་རུ་འགྲོ་ཡ་དང་ཨ་ནི་ཅིག་བྱང་ཆུབ་སེམས་དཔའི་ཨ་ནི་སེམས་བསྐྱེད་ཡ་དང་འདི་འདྲའི་སྟོང་ཉིད་རྟོགས་ཡ་དང་དེ་ས་རིམ་པ་ཡར་ཐོབ་ཡ་གི་ཆེད་དུ་ཨ་ནི་ང་ཚོས་བླ་མ་སྐྱེས་ཆེན་དམ་པའི་རྩ་ནས་ཨ་ནི་ཅིག་བཀའ་ཆོས་ཞུ་ཡ་དང་ཚེ་དབང་ཚེ་སྒྲུབ་ཞུ་ཡ་དབང་ཞུ་ཡ་དང་དེ་ཚོ་ཚང་མ་ཨ་ནི་སོ་སོ་གི་བྱས་པའི་འབྲས་བུ་དེ་ཡར་འཕེལ་རྒྱས་འགྲོ་ཡ་ཆེད་དུ་རེད་པ། འོ་འདི་ནང་བཞིན་ཨ་ནི་རྒྱུན་དུ་སྨན་དང་སྤྱོད་ལམ་ཡག་པོ་བསྟེན། རྒྱུན་ལྡན་སྨན་དེ་ཨ་ནི་འདི་སྐབས་སྐབས་ལ་རིན་ཆེན་རིལ་བུ་ཟས་པ་ཡིན་ན་ཨ་ནི་ང་ཚོས་བླ་མ་རྩ་ནས་ཚེ་དབང་ཚེ་སྒྲུབ་ཞུས་པ་ནང་བཞིན་གྱི་ནུས་པ་དེ་སྐྱེད་ཡོང་གི་རེད། འོ་འདི་མ་གཏོགས་སོ་སོའི་ངོས་ནས་རྒྱུན་དུ་ཨ་ནི་བྱ་བ་བཟང་པོ་ཆོས་ཀྱི་བྱ་བ་ཁྱོན་ནས་མ་བྱེད་བྱས་བླ་མ་རྩ་ནས་ཚེ་དབང་ཚེ་སྒྲུབ་རྐྱང་རྐྱང་ཞུས་པ་ཡིན་ན་ཕན་ཡ་ཐིགས་པ་གཅིག་ཡོད་མ་རེད། སྡིག་པ་རྐྱང་རྐྱང་བསགས་ཀྱི་རེད། འོ་འདི་དང་གཅིག་པ་རེད་ཞུ་ཡ་ཡིན་རེད་པ། དེ་འདྲ་སོང་ཙང་རིན་ཆེན་རིལ་བུ་གིས་ཨ་ནི་སྐབས་རེ་སྐབས་རེ་ཐའི་རོ་དེ་འདྲ་ཟས་ནས་ཆུ་སྲིན་ཞེ་པོ་དེ་འདྲ་འཁྲུངས་པ་ཡིན་ན་ནི་གནས་ཚུལ་ཁག་ཁག་རེད་མ་ཤེས་ཁག་པོ་རེད་ཞུ་ཡ་ཡིན། བློ་བཟང་བསྟན་པ་ལགས། ཨ་ནི་རྣམ་པ་ཚོ་འོ་དེ་བོད་ཡིག་དེ་འདྲས་བྲིས་སོང་ད་དངོས་གནས་དཔེ་དགའ་གི་འདུག་ད། དག་ཆ་ནོར་བ་ཁྱེད་རང་ཚོ་གང་ཡོད་མ་རེད། དག་ཆ་ནོར་ཆོག་གི་རེད། མི་ལ་ནོར་འཁྲུལ་ཡོད་རེད། ཤིང་ལ་འཛེར་པ་ཡོད་རེད། ནོར་འཁྲུལ་དེ་ནོར་འཁྲུལ་དུ་ཤེས་པ་བྱས་ནས་ཁས་ལེན་ང་ཞིག་དགོས་ཀྱི་རེད་ཡང་། འོ་འདི་མ་གཏོགས་གཞན་ཁྱེད་རང་ཚོ་སེམས་ཁྲལ་ཁོ་རང་བྱེད་དགོས་མ་རེད་རེད་བ། བོད་ཡིག་ག་ཚོད་མང་ང་བེད་སྤྱོད་བྱས་པ་ཡིན་ནའི་འདི་ཙམ་གྱིས་ང་ཚོའི་བོད་ཡིག་འདི་ལ་ང་ཚོ་གི་ཤ་ཚ་དང་སེམས་ཉེ་རུ་འགྲོ་གི་རེད། འོ་འདི་ང་ཚོ་ཤེས་དགོས་ཀྱི་ཡོད་རེད་རེད་བ། སྨན་པ་ལགས་དགོང་དྲོ་མར་ཁུ་འཐུང་ན་ཁྲག་ནང་གི། ཁྲག་ནང་གི་ཞག་རྩི་ལ་གནོད་ཀྱི་ཡོད་མེད་གསུང་རོགས། ལོ་54་ཡིན་ཙང་། བློ་བཟང་བསྟན་པ་ལགས་འཚམས་འདྲི་ཞུ་གི་ཡོད། ད་དྲི་བ་འདི་དཔེ་ཡག་པོ་བཏང་ཤག་ར། དྲི་བ་འདི་འདྲའི་བཏང་སོང་ན་ཡག་པོ་འདུག་ད་དགོང་དག་མར་ཁུ་བཏུང་བ་ཡིན་ན་ཨ་ནི་ཁྲག་ནང་གི་ཞག་རྩི་ལ་གནོད་ཀྱི་རེད་པས་མ་རེད་པས་ཟེར་ལབ་འདུག་ད་འདི་རེད། ད་དང་པོ་འདི་ཁྱེད་རང་གི་ཕོ་བ་འདི་ག་འདྲས་ཡོད་མེད་པ། ད་ཕོ་བ་འདི་ནད་ཅན་ཡིན་དང་ནད་མེད་ཡིན། དེ་གཅིག་རེད། གཉིས་པ་དེ་ཨ་ནི་ཁྱེད་རང་གི་མར་ཁུ་བཏུང་ཡག་གི་ཚད་དེ་བཏུང་ཤེས་མ་ཤེས་ཟེར་ཡ་ཅིག་ཡོད་རེད། ད་དེ་གཉིས་རེད་གཙོ་བོ། རྒྱུན་དུ་ཟས་ཐམས་ཅད་ཕན་པའི་ཆོས་རེད་དེ། ཡིན་ནའི་ང་ཚོས་ཟས་དེ་ཚུལ་བཞིན་དུ་སྤྱོད་མ་ཤེས་པའི་དབང་གིས་ཨ་ནི་ང་ཚོ་ལ་ན་ཚ་ཡོང་གི་ཡོད་རེད། ཆོས་ཐམས་ཅད་ཨ་ནི་ཅིག་གཞན་ལ་ཕན་ཐོགས་ཡག་གི་ཆོས་རེད་དེ། ང་ཚོས་ཆོས་པ་རྗེས་འབྲང་པ་གི་ཆོས་པ་སྡུག་ཅག་དེ་འདྲས་ཀྱི་རྗེས་སུ་འབྲངས་པ་དང་། ཆོས་དེ་སོ་སོས་ཚུལ་བཞིན་དུ་ཉམས་ལེན་བྱེད་མ་ཐུབ་པའི་དབང་གིས་ཨ་ནི་ཆོས་དེ་གིས་རང་ཉིད་ལ་སྐབས་རེ་ཨ་ནི་ཅིག་ན་ཚ་བཟོས་ཡོང་གི་ཡོད་རེད། མ་སྐྱིད་པ་ཡོང་གི་ཡོད་རེད། འོ་དེ་དེ་བཞིན་དུ་རེད། དེ་འདྲ་སོང་ཙང་མར་ཁུ་དེ་ཨ་ནི་དཔེར་ན་ཁྱེད་རང་གིས་བདུན་ཕྲག་གཅིག་ལ་ཚར་གཅིག་བཏུང་ཡག་བདུན་ཕྲག་གཉིས་ལ་ཚར་གཅིག་བཏུང་ཡག་བྱས་པ་ཡིན་ན་ཁྱེད་རང་གི་ཁྲག་གི་ཞག་རྩི་ལ་གནོད་ཀྱི་མ་རེད། གལ་སྲིད་ཁྱེད་རང་ལ་ད་ལྟ་ན་ཚ་མེད་པ་ཅིག་ཡིན་ན་ལབ་ཀྱི་ཡོད་ད། ན་ཚ་མེད་པ་ཅིག་ཡིན་ན། གལ་སྲིད་ན་ཚ་ཡོད་པ་ཅིག་ཡིན་པ་ཡིན་ན་ཨ་ནི་མར་ཁུ་དེ་གནས་སྐབས་མ་བཏུང་ན་ཡག་པ་ཡོད་རེད། འདི་གཅིག་རེད། ད་ག་ནང་བཞིན་མར་ཁུ་གི་ཚད་དེ་ག་ཚོད་བཏུང་གི་ཡོད། ཨ་ནི་མར་དེ་ག་རེ་རེད་པས། མར་དེ་མར་ཁུ་བཏུང་ཡག་ཡིན་ན་མར་ཡག་ཤོས་དེ་ང་རང་ཚོ་བ་གི་མར་ཡག་ཤོས་རེད། ཞུན་མར་ཟེར་ཡག་དེ་རེད་པ། བ་ཕྱུགས་རང་ནས་བཟོས་པའི་བ་ཕྱུགས་མ་ཧེ་ད་དེ་ཚོ་ནས་བཟོས་པའི་མར་དེ་ལས་ཡག་ག་ཞིག་ཡོད་མ་རེད། འོ་འདི་གཅིག་ཞུ་འདོད་བྱུང་སོང་། རེད་པ། ཨ་ནི་ན་ཚ་མེད། ད་ལྟ་ཁྱེད་རང་ལ་ཁྲག་ལ་ཞག་རྩི་མེད་པ་ཡིན་ན་ཁྱེད་རང་གིས་ཨ་ནི་སྐབས་རེ་བདུན་ཕྲག་གཅིག་ལ་ཚར་གཅིག་བཏུང་བཞག་པ་ཡིན་ན་འགྲིག་གི་ཡོད་རེད། ཡིན་ན་ཡང་ཨ་ནི་བདུན་ཕྲག་གཅིག་ལ་མར་ཁུ་ཚར་གཅིག་བཏུང་བ་ཡིན་ན། ཨ་ནི་བདུན་ཕྲག་དེའི་ནང་ལོགས་ལ་ཁྱེད་རང་གིས་ཞག་རྩི་གི་ཁ་ལག་མང་པོ་ཟ་རྒྱུ་ཡོད་མ་རེད། རེད་པ། འདི་ཞག་རྩི་དང་ས་དང་ཆུ་གི་ནུས་པ་ཤུགས་ཆེན་པོ་ཡོད་མཁན། འོ་འདི་རེད། ཨ་ནི་བདུན་ཕྲག་འདིའི་ནང་ལོགས་ལ་ཁྱེད་རང་གིས་ཨ་ནི་ཅིག་ཟས་རྗེན་པ་གི་རིགས་དང་ཟས་ཅིག་ས་དང་ཆུ་གི་ནུས་པ་ཤུགས་ཆེན་པོ་ཡོད་མཁན། ཨ་ནི་གསར་བཏོག་ས་ནས་དེ་རིང་ཤིང་ཏོག་དེ་འདྲ་ཡིན་པ་ནི་དེ་རིང་ལམ་སང་བཀོག་ནས་ཤིང་ནས་ཚུར་བཀོག་ནས་ལམ་སང་ཟ་ཡག་འོ་འདི་འདྲའི་རིགས་བྱེད་ཆོག་གི་མ་རེད། བདུན་ཕྲག་དེའི་རིང་ལ་ཉུང་ཙམ་བྱེད་དགོས་རེད། ཨ་ནི་སོ་སོ་ལུས་རྩལ་རྩེད་ཆུ་ཁོལ་མང་ཙམ་བཏུང་བྱས་པ་ཡིན་ན་ཨ་ནི་གནོད་ཀྱི་མ་རེད། ད་ཁྱེད་རང་ལ་ན་ཚ་ཡོད་པ་བྱས་ཨ་ནི་འདིའི་སྒང་ལ་བཏུང་ཡག་དེ་མང་པོ་བཏུང་། ཨ་ནི་ཡང་འདིའི་བདུན་ཕྲག་འདིའི་ནང་ལ་ཁྱེད་རང་གིས་ཅིག་ཟས་འདི་ཚོ་ཚང་མ་ཕོ་བ་གི་འཇུ་བྱེད་ལ་གནོད་ཡག་གི་ཟས་རྐྱང་རྐྱང་ཟས་པ་ཡིན་ན་ཨ་ནི་བརྒྱ་ཆ་100་ནས་100་གནོད་ཀྱི་རེད་ཟེར། འོ་འདི་ཞུ་འདོད་བྱུང་སོང་། དྲི་བ་དཔེ་ཡག་པོ་བཏང་ཤག་ཐུགས་རྗེ་ཆེ། ད་མར་ཁུ་འདི་ཚོ་གིས་ག་རེ་ཕན་གྱི་རེད་པས། ད་ངས་འདིའི་འགྲེལ་བཤད་རྒྱག་དགོས་རེད་པ། ད་མར་ཁུ་འདི་ང་རང་ཚོ་བུ་མོ་ཚོ་ཡིན་པ་ཡིན་ན་བུ་མོ་སྤུ་གུ་སྐྱེས་ཚར་ཚར་ལ་མར་ཁུ་བཏུང་དགོས་རེད། དཔེ་མི་སྲིད་པའི་ཕན་པོ་ཡོད། གཟུགས་པོ་ལ་བུ་མོ་སྤུ་གུ་སྐྱེ་བའི་སྐབས་ལ་གཟུགས་པོའི་ནང་ལ་རླུང་འདི་ཞེ་པོ་ཅིག་འཁྲུག་གི་རེད། དེ་འདྲ་སོང་ཙང་རླུང་དང་ཤ་དང་རྩ་དང་ཚིགས་དེ་ཚོ་ཞེ་པོ་ཅིག་འཁྲུག་གི་རེད། དེ་སོང་ཙང་མར་ཁུ་འདི་བཏུང་སོང་ན་རླུང་གི་ཁ་གནོན་རེད། རླུང་གི་ཁ་གནོན་མཆོག་འདི་མར་ཁུ་རེད། ཧང་སང་ཡག་པོ་ཡོད་རེད། འོ་དེ་གཅིག་རེད། ད་ག་ནང་བཞིན་གྱི་ནམ་རྒྱུན་དུ་ང་ཚོ་རླུང་ཤས་ཆེན་པོ་ཡོད་མཁན་ཚོ་གི་གཉིད་ཁུག་གི་མི་འདུག་གཟུགས་པོ་སྐྱོ་པོ་འདུག་གཟུགས་པོ་ལ་ཌྲའི་ཡོང་གི་འདུག་པགས་པ་ཌྲའི་ཟེར་བ་པགས་པ་སྐམ་པོ་ཡོང་གི་འདུག་ཟེར་མཁན་དེ་ཚོའི་གྲས་ཀྱིས་སྐབས་རེ་སྐབས་རེ་མར་ཁུ་བཏུང་ཡིན་ན་དངོས་གནས་ཁོ་རང་ཧང་སང་ཡག་གི་གཟུགས་པོ་ལ་ཕན་པོ་ཡོད་རེད་ཞུ་ཡ། བཅུད་ཡང་རླུང་གི་ཁ་གནོན་རེད་ལ་གཟུགས་པོ་ལ་བཅུད་ཡང་སྟེར་གི་རེད་འདི་གི། འོ་དེ་རེད། ད་མར་ཁུ་ཟེར་རྡོག་རྡོག་བཤད་པ་ཡིན་ན་མར་གྱི་ཉིང་ཁུ་རེད། མར་གྱི་ཉིང་ཁུ། འོ་དེ་འདྲ་རེད་ཞུ་ཡ་ཡིན། ཧའི་པོ་ཐའི་རོ། འོ་ད། པད་མོ་པད་མོ་ལགས་ཁྱེད་རང་གི་ད་ཧའི་པོ་ཐའི་རོ་ཡིན་ཟེར་དུས་ཧའི་པོ་དེ་ཕལ་ཆེར་དེ་TSH དེ། TSH T4 T3 TSH དེ་མཐོ་དྲགས་ཀྱོག་ཡིན་གྱི་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་དེ་ཅིག་ད་ཅི་གོང་ལ་ངས་ཞུས་ཚར་རེད། འོ་དེ་རང་ཅིག་ཐུགས་ལ་བཞག་ཡ་བྱས་རེད་བ། ཨ་ནི་བི་ཚི་བུ། ཕོར་ཛན་ཤོ་ཊར་ལ་གཉེན་པོ་གང་བསྟེན་དགོས་རེད་སྨན་པ་ལགས་ཟེར། འོ་ད་ཚིག་དེ་ཚོ་དཔེ་བེད་སྤྱོད་ཡག་པོ་བྱེད་ཤེས་འདུག་ཟེར་ན། ད་ན་ཚ་གི་མིང་དེ་ཁྱེད་རང་ཚོ་གི་ཨ་ནི་བོད་ཡིག་བྲིས་མ་ཤེས་པ་ཡིན་ན་ཨིན་ཇི་བྲིས། ཨ་ནི་འདིའི་འོག་གི་ཚིག་བེད་སྤྱོད་བྱེད་ཡ་དེ་གྱད་ཨ་ནི་བོད་ཡིག་བྲིས་པ་ཡིན་ན་ཨ་ནི་མི་མང་པོ་ལ་ཕན་གྱི་རེད། ང་རང་ཚོ་བོད་ཡིག་འདི་ལས་ཨ་ནི་སེམས་ཐག་ཉེ་རུ་འགྲོ་གི་རེད། འདི་ནང་ལ་བོད་ཡིག་མི་ཤེས་མཁན་དེ་ཚོ་ལ་ཕན་ཐོགས་ཡོང་གི་རེད། ཨ་ནི་ཤེས་མཁན་དེ་ཚོ་ལ་ཕན་ཐོགས་ཡོང་གི་རེད། ཨ་ནི་ལྷག་པར་དུ་རང་ཉིད་ལ་ཡིན་ནས་གཅིག་བོད་ཡིག་བྲིས་ཡ་ལ་དབྱིངས་ཞེ་པོ་སླེབས་ཀྱི་རེད། འོ་འདི་ཡིན་གཅིག་མིན་གཅིག་བྱེད་དགོས་རེད་རེད་བ། ད་ཨིན་ཇི་གི་ཕོར་ཛན་ཤོལ་ཌར་ལབ་ཡ་ཞིག་འདུག་ཕོར་ཛན་ཤོལ་ཌར་དེ་ནི་ང་ཚོ་བོད་པ་གི་ཨ་ནི་གཅིག་དཔུང་ཇ་ཟེར་གྱི་རེད། དཔུང་པ། དཔུང་པ་ཇ་བ། དོ་པ་ཞབས་ཀྱུ་དཔུང་ང་དཔུང་འ་བ་ཇ་ཇ་དཔུང་ཇ། ཡང་མིན་ན་དཔུང་པ་ཞར་བ་ཟེར་ཡང་འགྲིག་གི་རེད། དོ་པ་དཔུང་ང་དཔུང་ཞ་ར་ཞར་བ། དཔུང་པ་ཞར་བ་ཟེར་འགྲིག་གི་རེད། ཚིག་གཉིས་ཀ་བེད་སྤྱོད་བྱེད་ཆོག་གི་རེད། སྨན་གཞུང་རང་ནང་ལ་དཔུང་ཇ་ཟེར་རེད་རེད་བ། འོ་འདི་རེད། ད་འདི་ལ་ཨ་ནི་གཉེན་པོ་ག་རེ་སྟོན་དགོས་ལབ་ན་དགོང་དག་ཉལ་དུས་ཁ་པར་རྩ་བ་རང་ནས་ལྟ་རྒྱུ་ཡོད་མ་རེད། དང་པོ། རེད་བ། འདི་གཅིག་གཉེན་པོ་འདི་གཅིག་སྟོན་དགོས་རེད། དེ་ནས་ཨ་ནི་ཉལ་ས་གི་འཁྲིས་ལ་སྒེའུ་ཁུང་སོ་སོའི་འཁྲིས་ལ་སྟོད་ཀྱི་ཕྱོགས་ལ་སྒེའུ་ཁུང་དང་གློག་སྒོ། སྒེའུ་ཁུང་ཕྱེ་རྒྱུ་ཡོད་མ་རེད། གློག་སྒོ་སྤར་ནས་ཉལ་རྒྱུ་ཡོད་མ་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཉལ་དུས་ཙ་ནས་ དཔུང་པ་འདི་ཕོ་རོ་ཛན་ཡིན་པ་ཡིན་ན་དཀའ་ངལ་ཡོད་པ་ཡིན་ན་དཔུང་པ་འདི་མར་གཏུག་སེ་ད་མནེམ་ནས་རྩ་བ་རང་ནས་ཉན་རྒྱུ་ཡོད་མ་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་འདི་ལ་གཉེན་པོ་ཡག་ཤོས་དེ་ག་རེ་ཟེར་ན་དཔུང་པ་གི་ཚིགས་དེ་ཏོག་ཙམ་འཁྲུགས་ཡོད་རེད། འོ་འདི་ཚིགས་དེ་ཡ་ཨ་ནི་འདི་འཁྲུགས་པའི་རྒྱུ་མཚན་འདི་ནི་རྩ་ནང་ལོགས་ལ་རླུང་འདི་ཡག་པོ་རྒྱུག་གི་ཡོད་མ་རེད། རླུང་འདི་སྙོམས་ཐུབ་ཀྱི་ཡོད་མ་རེད། འོ་རྩ་ལམ་འདི་འཁྲུགས་བསྡད་ཡོད་རེད། དེ་འདྲ་སོང་ཙང་རྩ་འདི་བསྲང་དགོས་ཀྱི་ཡོད་རེད། རླུང་འདི་སྙོམས་འགྲོ་གི་རེད། ཡང་མིན་ན་འདི་ལ་ཁྱེད་རང་གིས་ད་རྩ་བསྲང་རླུང་སྙོམས་ཀྱི་སྨན་བཅོས་འདི་འདྲ་ཤེས་མཁན་མེད་པ་ཡིན་ན། ཕྱག་དཔྱད་འདི་འདྲ་ཤེས་མཁན་མེད་པ་ཡིན་ན་ཁྱེད་རང་འདི་ལ་ཚ་པོ་ཡང་སེ་སྦྱར་རོགས། ཚ་པོ། ཚ་པོ་སྦྱར་རོགས། ད་སྨན་པ་འདི་འདྲའི་ལ་རྒྱུས་མངའ་ཡོད་མཁན་འདི་འདྲ་ཡོད་ན་དེ་ཚོ་ལ་ཟངས་བུམ་བརྒྱབ་ན་མགྱོགས་པོ་དྲག་ཡ་ཅིག་ཡོད་རེད། ད་ང་ཁྲི་རྫ་ལ་དེ་སླེབས་པ་ཡིན་ན་ནི་ཁོ་རྩ་བསྲང་རླུང་སྙོམས་ཀྱི་ལག་ལེན་དེ་ག་རང་གིས་ནི་དྲག་འགྲོ་གི་རེད། འོ་དེ་འདྲས་རེད། ར་ཁ་སང་རྡ་རམ་ས་ལ་ད་ང་གི་ནད་པ་མང་ང་ནི་པུས་མོ་ན་མཁན་རེད། སྐེད་པ་ན་མཁན་རེད། དཔུང་པ་ན་མཁན་རེད། ནི་མཇིང་པ་ན་གི་འདུག་ཟེར་མཁན་འོ་དེ་འདྲས་རྐྱང་རྐྱང་རེད། འོ་ད་ཁོ་རང་ཚོ་ལ་ཧང་སང་ཡ་ཕན་ཐོགས་བྱུང་སོང་། འོ་དེ་འདྲས་རེད། ནི་ཁ་སང་རྡ་རམ་ས་ལ་ང་ཚོ་ཡ་གི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ནི་བྱམས་བརྩེའི་ལོ་སྲུང་བརྩིའི་སྐབས་ལ་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་སྨན་བཅོས་རིན་མེད་སྐབས་ལ་རྣམ་པ་ཚོ་ཕེབས་རྒྱུ་དེ་འདྲ་ཡོད་པ་ཡིན་ན་འདི་ནང་ལ་ཡང་ཅིག་རྣམ་པ་ཚོ་གི་མཆན་དེ་འདྲ་བཏབ་ཡིན་ན་ཕན་གྱི་ག་རེ་བྱུང་སོང་ཡང་ཏན་ཏན་མི་མང་པོ་ལ་ཕན་གྱི་རེད། མ་འོངས་པ་ལ་ཡིན་ནའི་ཡང་འདི་འདྲའི་གི་ལས་དོན་ལ་མི་ཚོ་དོ་དབྱིངས་ཡོང་གི་རེད། དབྱིངས་ཡོང་གི་རེད། འོ་འདི་ཞུ་འདོད་བྱུང་སོང་བ། འོ་འདི་རེད། ཨ་ནི་དྲ་གྲོགས་སིལ་བུ་ལགས། མོན་མཁར་མགོན་པོ་ལགས། སྨན་པ་ལགས་ང་ལ་རྣ་མཆོག་ན་བ་ཏིག་ཏིག་ཐོན་གྱི་འདུག་ས། འཛོམས་རེ་སྣ་ཁུག་ཡང་གཏོང་གི་འདུག་ན་ཟུག་ཡང་གཏོང་གི་འདུག་སྨན་པ་ལགས། རྣ་མཆོག་རྣ་ཕག་ཏིག་ཏིག་ད་རྣ་བ་ཏིག་ཏིག་ཐོན་གྱི་སོང་། སྣ་ཏིག་ཏིག་ཐོན་སྣ། རང་ད་སྣ་ག་སྣ་ཡིན་གྱི་རེད། སྣ་དེ་སྣ་དེ་སྣ་ཁ། ད་སྣ་ཐོན་གྱི་འདུག་ན་ཁྱེད་རང་རྔ་མོ་དང་ཨམ་ཅོག་ལ་ཆུ་ཁྱོན་འཛུལ་རྒྱུ་ཡོད་མ་རེད། རྔ་མོ་ཟ་རྒྱུ་ཡོད་མ་རེད། ཨམ་ཅོག་ལ་ཆུ་འཛུལ་རྒྱུ་ཡོད་མ་རེད། ཨ་ནི་སྐེ་ལ་དེ་ཚོ་གནོད་ཀྱི་རེད། འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། རེད་པ། འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། ཨ་ནི་ཟུག་རྒྱག་དུས་ཙ་ནས་ཡ་གི་ལ་གཉན་ཁ་སླེབས་དགོས་རེད། གཉན་ཁ། རེད་པ། འོ་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། ཨ་ནི། ཀོ་ཧྥི་དང་དེ་ཚོས་གནོད་ཀྱི་རེད། ཨམ་ཅོག་ནང་ལ་གཟུགས་པོ་བཀྲུ་དུས་ཆུ་འཛུལ་བ་ཡིན་ན་གནོད་ཀྱི་རེད། ཨ་ནི། ང་ཚོ་ཡིན་ན་ངང་ལག་ཟེར་གྱི་རེད་པ། ངང་ལག་གིས་གནོད་ཀྱི་རེད། ཨ་ནི། རྔ་མོ་གི་རིགས་སུ་གྱུར་པས་གནོད་ཀྱི་རེད། དེ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་རེད། རེད་པ། ཨ་ནི་ཡིན་གཅིག་མིན་གཅིག་ད་ལྟ་ནས་དེ་འདྲའི་ཆུང་དུས་ནས་རང་དཀའ་ངལ་འཕྲད་དུས་ད་ནི་བོད་སྨན་ཡིན་གཅིག་མིན་གཅིག་དོན་དག་དེ་ཚོ་ལ་བོད་སྨན་དཔེ་ཡག་པོ་རེད། འདི་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་རེད་ཞུ་ཡ་ཡིན། འོ་ལགས་སོ་དཔལ་མོ་ལགས། ཚི་ལུ་ཞུ་བའི་ཆེད་ཐབས་ལམ་གང་ཡོད། ལྷ་མོ་ཆོས་སྒྲོན་ལྷ་མོ་ཚི་ལུ་ཞུ་བའི་ཆེད་ཐབས་ལམ་གང་ཡོད་ཟེར་འདུག་ད་ཚི་ལུ་དེ་ཞུ་བའི་ཆེད་དུ་ཐབས་ལམ་ག་རེ་ཡོད་རེད། ད་འདི་ང་རང་ཚོ་གི་རྒྱུན་ཤེས་ཟེར་བ། ང་ཚོ་ཡིན་ན་རྒྱུན་ཤེས། ད་ཨིན་ཇི་ཡིན་ན་common sense ཟེར་བ། རྒྱུན་ཤེས་ཀྱི་ནང་ལོགས་ང་རང་ཚོ་ག་རེ་བྱེད་ཀྱི་རེད་འདི། ང་རང་ཚོ་གི་སྤྱི་ཚོགས་ཀྱི་རྒྱུན་ཤེས་ཀྱི་ནང་ལོགས་ལ་ཚི་ལུ་ཞུ་ཡ་ལ་ཐབས་ཤེས་ག་རེ་བྱེད་ཀྱི་རེད། ཡང་མིན་ན་མེ་བཏང་ནས་ཚ་པོ་བཟོས་ནས། ཡང་མིན་ན་མེ་བཏང་ནས་ཨ་ནི་ཚི་ལུ་ཞུ་གི་རེད། ཡང་མིན་ན་ཆུ་ཚ་པོ་ནང་ལོགས་ནས་ཚི་ལུ་ཞུ་གི་རེད། ཡང་མིན་ན་སོ་སོའི་ཉི་མ་འོག་ལ་བཞག་ནས་ཚི་ལུ་ཞུ་གི་རེད། ཡང་མིན་ན་ཚི་ལུ་དེ་ལ་སོ་སོས་ཕུར་བུ་བཏང་ནས་ཚི་ལུ་ཞུ་གི་རེད། ད་ལས་དོན་འདི་འགས་བྱེད་རུང་ར། དེ་འདྲ་སོང་ཙང་ད་ང་ཚོའི་གཟུགས་པོ་འདི་ནང་ལོགས་ལ་ཚི་ལུ་ཐིགས་པ་སྐྱེས་ཡོད་པ་ཡིན་ན། fatty liver ལ་སོགས་པ་དེ་འདྲའི་གི་ཚི་ལུ་ཐིགས་པ་སྐྱེས་ཡོད་པ་ཡིན་ན། པགས་པའི་སྒང་ལ་ཚི་ལུ་ཐིགས་པ་སྐྱེས་པ་ཡིན་ན། obesity རྒྱགས་པ་རྫུན་མ་ལ་སོགས་པ་དེ་འདྲའི་གི་དཀའ་ངལ་ཡོད་པ་ཡིན་ན། ད་འོ་ན་ནི་ཉི་མ་ལ་སྤྲོད་ནས་ཞུ་གི་རེད་པས། ཞུ་ཐུབ་ཀྱི་མ་རེད། མེ་བཏང་ནས་ཞུ་གི་རེད་པས། ཞུ་ཐུབ་ཀྱི་མ་རེད། ད་ག་རེ་ཡོད་རེད། ཆུ་ཚན་ལ་འཛུལ་ཡག་རེད་པ། ཆུ་ཚ་པོ་ནང་ལ་འཛུལ་ཡག་ཆུ་ཚན། ཆུ་ཚན་ནང་ལ་འཛུལ་ནས་ཚི་ལུ་ཞུ་ཡག་གི་ཐབས་ཤེས་གཅིག་བྱེད་དགོས། ད་འདི་ནི་རྒྱུན་རིང་པོ་ཞེ་པོ་བྱེད་དགོས་རེད་པ། ཟླ་བ་གཅིག་གཉིས་བྱེད་དགོས་བྱེད་ཀྱི་རེད། འོ་འདི་དུས་ཚོད་ད་ང་ཚོ་ལ་འདི་ཡོད་མ་རེད་པ། འགྲོ་སོང་ཤུགས་ཆེན་པོ་རེད་པ། དཀའ་ལས་ཁག་པོ་ཞེ་པོ་རེད་པ། འོ་འདི་ཅིག་རེད། ད་འོ་ན་སོ་སོ་རང་གིས་འགྲོ་སོང་མ་བཏང་བའི་ཐོག་ནས་ཚི་ལུ་ཞུ་ཡག་གི་ཐབས་ལམ་ག་རེ་ཡོད་རེད། ད་ང་ཚོ་གིས་ཚི་ལུ་ཞུ་ཡག་འདི་ལ་ཕུར་བུ་བཏང་དགོས་འདུག་འོ་འདི་སོང་ཙང་ང་ཚོའི་གཟུགས་པོ་འདི་ལ་སོ་སོས་ལུས་རྩལ་རྩེ་དགོས་རེད། ལུས་རྩལ་རྩེ། ཞོགས་ཀའི་ལུས་རྩལ་རྩེ། དགོང་དག་ལུས་རྩལ་རྩེ། དེའི་ནང་ནས་གལ་ཆེ་ཤོས་དེ་དགོང་དག་ལུས་རྩལ་རྩེ་དགོས་རེད། ཉལ་ཁ་ལ་ཁ་ལག་ཟས་སྐྱིད་པོ་བྱས་ནས་བསྡད། ག་རེ་བྱས་ནས་བརྙན་འཕྲིན་ལྟ། ཁ་པར་ལྟ། ད་ཉལ་ཁ་དུས་ཚོད་སླེབས་དུས་ནི་ཆུ་ཚོད་ཕྱེད་ཀ་དགོང་དག་འཆར་ཅན་ཟླ་བ་གཉིས་ལུས་རྩལ་རྩེ་ལ། ཨེ་ནི། དང་པོ་ལུས་རྩལ་དེ་སེམས་བཞག་གཉིས་པ། ཟླ་བ་གཉིས་ནང་ལོགས་ནས་ཞོགས་ཀའི་ཁ་ལག་ཡག་པོ་ཟ། ཉིན་གུང་ཁ་ལག་ཡག་པོ་ཟ། དགོང་དག་ཁ་ལག་བདུན་ཕྲག་རེ་ལ་དགོང་དག་ཁ་ལག་ཐེངས་མ་གཉིས་གཉིས་མ་ཟ། འོ་འདི་བྱས་ལུས་རྩལ་རྩེ་དང་། ཁྱེད་རང་གི་ཚི་ལུ་ཡག་འགྲོ་གི། ཚི་ལུ་མར་ཞུ་འགྲོ་གི་རེད། ཁྱེད་རང་གཟུགས་པོ་སྐམ་འགྲོ་གི་རེད། ཁྱེད་རང་གི་གཟུགས་པོའི་ནང་ལོགས་ལ་གཅིན་སྙི་དང་ཅིག་འདི་འདྲའི་ཁྲག་ཤེད་དང་ཅིག་ལ་སོགས་པ་ཕོ་བ་གི་དཀའ་ངལ་ཡོད་པ་དང་དེ་ཚོ་ཚང་མ་རང་བཞིན་གྱིས་ཆག་འགྲོ་གི་རེད། དེ་ཚོ་ལ་ཨ་ནི་ཨིན་ཇི་ཡིན་ན་ག་ལབ་ཟེར་ན་ཧོ་ལི་སི་ཊིག་ཊི་རིཊ་མེན་ཊི་ལབ་དགོས། ཧོ་ལི་སི་ཊིག་རེད་པ། ང་རང་ཚོ་གི་ཨ་ནི་ཅིག་བོད་པའི་སྐད་སྒང་ནས་བཤད་པ་ཡིན་ན་ཨ་ནི་ཅིག་ཀུན་སྤྱོད། ཀུན་འཇོམས་སྨན། ཀུན་འཇོམས་ཀྱི་ཀུན། གཟུགས་པོའི་ནང་ལ་ཡོད་པའི་ནད་ཀྱི་འཁྲུག་པ་ཀུན་མ་རང་བཞིན་གྱིས་བཅོམ་པའི་ཀུན་འཇོམས་རང་བཞིན་གྱི་ཨ་ནི་འཕྲོད་བསྟེན་ཅིག་ལ་བཞག་བཞག་འགྲིག་གོ། འོ་འདི་ཚོ་གནད་འགག་ཆེན་པོ་རེད། འོ་འདི་འདྲའི་ཅིག་ད་ཁྱེད་རང་ཨ་ནི་སྨན་ཟ་དགོས་མ་རེད། རང་བཞིན་གྱིས་མར་འཇགས་ཡོང་གི་རེད། འདི་ལ་དུས་ཚོད་སྟོན་དགོས། ད་ཨིན་ཇི་ཡིན་ན་པེ་ཤན་ཟེར་བ། ང་ཚོའི་མི་ལ་ཨ་ནི་སྡུག་རུས་ཁྱོན་ནས་མི་འདུག་སྡུག་རུས་ཟེར་ཡ་དེ་དང་ཨ་ནི་ཅིག་ངང་རྒྱུད་རིང་པོ་དགོས་ཡ་དེ་དགོས་ཀྱི་ཡོད་རེད། པེ་ཤན། ངང་རྒྱུད་མེད་ན་ཡོང་ཡ་ཡོད་མ་རེད། ཉི་མ་བདུན་ལྔ་ཙམ་ཅིག་ནང་ལོགས་ལ་ཨ་ནི་ཅིག་ཚིལ་ལུ་མར་བཞུ་གི་ཡིན་ཟེར་ན་དེ་དུས་ཙ་ནས་ང་ཚོ་གི་རྒན་ལགས་ཁོང་ཚོས་གསུང་གི་རེད། ག་རེ་གསུང་གི་རེད། མོང་རྟགས་སྟོན་དགོས་རེད་ཟེར། མོང་རྟགས། མོང་རྟགས་ཟེར་དུས་ཙ་ནས་ག་རེ་ཁྱེད་རང་གུཌ་སའིན་མ་རེད་ལོ། བེཌ་སའིན་རེད་ལོ། འདི་ལས་བསམ་བཏང་སྟངས་འདི། འོ་འདི་ང་ཚོ་ལས་ཀ་ག་རེ་ཡིན་པ་ཡིན་ནའི་ཁོ་ལ་ལས་ཀ་ཁག་ཅིག་ལ་ལམ་སང་འགྲུབ་ཡག་ཅིག་ཡོད། ལས་ཀ་ཁག་ཅིག་ལ་ཕར་རྒྱུན་རིང་པོ་ནར་བསྲིངས་ནས། དེ་ནས་སྡུག་རུས་བརྒྱབ་ནས་རྒྱུན་འཁྱོངས་བྱས་ནས་འབད་བརྩོན་བྱས་ནས་ན་ཚ་འདི་ལས་ཀ་འདི་མེད་པ་བཟོ། ལས་ཀ་འདི་འགྲུབ་ཡག་ན་ཚ་འདི་མེད་པ་བཟོ་ཡག་གི་བསམ་བློ་བཏང་མ་ཡག་དང་ལམ་སང་བྱས་པ་དང་སང་ཉིན་གནངས་ཉིན་ཨེ་ནི་ན་ཚ་དྲག་ཡོང་ཟེར་ན་དེ་དུས་ཙ་ནས་it is not good for you. འོ་དེ་འདྲ་རེད་ཞུ་ཡ་ཡིན། བརྩོན་འགྲུས་མཐར་ཕྱིན་ལགས། ལི་ཝར་ཀེན་སར་ལ་རིན་ཆེན་རིལ་བུ་མང་ན་གང་ཡོད་རེད་ས། ད་ལྟ་བརྩོན་འགྲུས་མཐར་ཕྱིན་ལགས། ད་ལྟ་ངས་ལི་ཝར་ཀེན་སར་སླེབས་དུས་ཙ་ནས་ད་ལྟ་ངས་ཁྱེད་རང་ཚོར་གཅིག་བཤད་དགོས་རེད་བ། ད་ལྟ་ཨ་རུ་ན་ཅལ་ནང་ལོགས་ལ། ཨ་རུ་ན་ཅལ་ནང་ལོགས་ལ། ད་ལྟ་ཨ་རུ་ན་ཅལ་གྱི་མི་སེར་གྱི་ཁུངས་ཡིན་པ། རྒྱ་གར་གྱི་མི་སེར་ཡིན་པ། ད་ལྟ་རྨོ་ལགས་ཅིག་འདུག་ད་ཁྱེད་རང་ཚོ་ངོ་དེབ་ནང་མཐོང་ཡོད་ན། ཁོང་རང་གི་ཀེན་སར་དེ་ཚོ་ཞེ་པོ་ཅིག་ཡག་པོ་དྲག་གི་ཡོད་གསུངས་བསྡད་ཀྱི་འདུག་ད་རྨོ་ལགས་མོ་རང་གི་སྨན་བཅོས་བརྒྱུད་རིམ་འདི་ང་ཚོ་སྔོ་སྨན་རེད་ད། ང་ཚོ་བོད་པའི་སྨན་དང་གཅིག་པ་གཅིག་རྐྱང་རེད། ཧར་བལ་རེད། རེད་པ། ཧར་བལ་རེད། ད་ཡིན་ནའི་འདི་རྨོ་གི་འདི་ཨ་ཡུར་ཝེ་དིག་གི་བརྒྱུད་ནས་ཡིན། བོད་སྨན་གྱི་གཞུང་ལུགས་ཡིན། འདི་ད་ལྟ་ཧ་གོ་གི་ཡོད་མ་རེད། རེད་པ། རྨོ་མོ་རང་གི་པཱ་ལགས་འདི་སྔོ་སྨན་གྱི་སྒང་ལ་སྨན་རྩྭ་སྒང་ལ་མཁས་པ་རེད་དོ། འདི་ཨ་ནི་བུ་མོ་འདི་ལ་བསླབ་ནི་བུ་མོ་འདི་ད་ལྟ་རྨོ་ཆགས་ལོ་70་ཆགས་རེད། འོ་འདི་འདྲའི་ལ་མཆོག་ཏུ་གྱུར་བ་ཞིག་རེད་ད། ཁོང་ཚོ་གི་སྨན་འདི་ག་རེ་བཏང་གི་ཡོད་རེད། ང་ཚོ་བོད་སྨན་ནང་བཞིན་རིལ་བུ་བཟོས་ནས་བཏང་གི་ཡོད་རེད་ཟེར་ན་བཏང་གི་ཡོད་མ་རེད། ང་ཚོ་སྨན་གཞུང་ནང་ལོགས་ལ་དཔལ་ལྡན་རྒྱུད་བཞིའི་ནང་ལོགས་ལ་སྨན་བཟོ་སྟངས་སྨན་བཅོས་ཀྱི་བརྒྱུད་རིམ་ཁ་ཤས་བྱས་ཡོད། ཐང་ཕྱེ་མ་རིལ་བུ་ལྡེ་གུ་སྨན་མར། སྨན་རིམ་པ་ལྔ་བཤད་ཡོད་རེད། འདི་ནང་ནས་རྨོ་གིས་ག་རེ་བཏང་གི་ཡོད་རེད་ཟེར་ན་ཐང་བཏང་གི་ཡོད་རེད། ཨ་ནི་ལྡེ་གུ། ད་ཕལ་ཆེར་མང་ཆེ་རྨོ་གི་ཐང་རེད། ང་ཚོ་བོད་པའི་སྨན་ནང་ལོགས་ལ་ད་ལྟ་བརྒྱ་ཆ་དངོས་གནས་བྱས་ན་དེང་སང་དུས་ཚོད་ལ་ང་ཚོ་སྨན་ཁང་ཆེ་དེ་ཚོ་གི་དཔལ་འབྱོར་ཡོད་མཁན་དེ་ཚོ་གི་ཨ་ནི་ཐང་བཏང་ཐུབ་ན་ཡག་པོ་ཡོད་རེད་དེ། སྨན་གྱི་ངོ་དེ་ཐང་ལ་ཕར་བཏང་ནས་རིལ་བུའི་ངོ་ཐང་དང་། རིལ་བུ་དང་ཕྱེ་མ་གི་ངོ་དེ་ཐང་ལ་བཏང་སོང་ན་ནུས་པ་མྱུར་རུ་ཡོད་རེད། ང་ཚོ་གི་ནུས་པ་དེ་ཐང་ལས་ནུས་པ་མྱུར་རུ་ཡོད་མ་རེད། དེ་འདྲ་སོང་ཙང་རྨོ་གི་ཐང་བཏང་དགོས་རེད། རྨོ་གི་ག་རེ་བྱེད་དགོས་རེད། སྨན་རྩྭ་སྔོན་པོ་དེ་བཀོག་ཨ་ནི་འདི་མི་མང་སོ་སོར་སྤྲད། ཨ་ནི་འདི་སྐམ་ལ་བཅུག་ཨ་ནི་འདི་ནས་ཚད་འདི་ག་འདི་ག་གཏུབ་ནས་ཨ་ནི་ཐང་བསྐོལ་ཐང་བཏུང་ཟེར་བ་རེད། འོ་འདི་གི་ཕན་གི་འདུག་ཟེར་ཡ་རྒྱུ་མཚན་འདི་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་ད་ལྟ་བརྩོན་འགྲུས་མཐར་ཕྱིན་ལགས་ཡིན་ནའི་རེད། ཁྱེད་རང་ཚོ་འདི་ནང་ལ་བཞུགས་མཁན་ཚང་མས་ད་ལྟ་ཨ་རུ་ན་ཅལ་གྱི་དངོས་ཀྱི་རྨོ་ལགས་འདི་རྩ་ལ་གཅིག་འགྲོ་ཐུབ་ན་ད་ལྟ་ཡག་པོ་ཡོད་ས་རེད། ད་ལྟ་ང་གི་ངོ་ཤེས་པ་ང་རང་ཚོ་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་མཁན། བོད་མིའི་སྒྲིག་འཛུགས་ཀྱི་ཞབས་ཕྱི་ཞུ་མཁན་ཨ་ནི་ཅིག་མེ་ཆེན་འདི་འདྲ་གིས་ང་ལ་ཚུར་འདི་འདྲ་གནང་གི་འདུག་འདི་འདྲ་འདི་འདྲ་ཞིག་འདུག་ཨ་ནི་ངས་ཁོ་རང་ཚོའི་དགོངས་གཞི་དེ་ག་རེ་ཟེར་ན་ནད་པ་ལ་ཕན་ན་བསམ་གྱི་ཡོད་རེད། ཨ་ནི་འདི་ངས་ཁྱེད་རང་ཚོ་ལ་བཤད་པ་ཡིན་ན་ཏན་ཏན་ཕན་ཐོགས་ཡོད་རེད། རེད་པ། འོ་དེ་འདྲ་རྒྱ་གར་གྱི་གསར་འགྱུར་ནང་ལོགས་ལ་ནིའུ་སི་ནང་ལོགས་ལ་དེ་འདྲ་འདི་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད། ག་རེ་ཟེར་ན་རྨོ་ལགས་ལ་ཡ་གིར་ལས་ཀ་ཡག་པོ་བྱེད་ཀྱི་ཡོད་རེད་པ། ནད་པ་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད། ཨ་ནི་ད་ཅིག་སའེན་སི་ལབ་རོགས་དེང་དུས་ཀྱི་སྨན་པ་ཁ་ཤས་ཀྱིས་ཨ་ནི་རྨོ་ལགས་ལ་ད་ཀེ་ར་ལ་ཕྱོགས་ནས་སྨན་པ་ཅིག་གིས་ཨ་ནི་རྨོ་གི་འདི་ཏག་ཏག་མ་རེད། སི་ཀེམ་རེད་བཤད་བསྡད་ཀྱི་འདུག་ཨ་ནི་རྨོ་གིས་ལབ་ཀྱི་འདུག་ངས་on the spot ང་ཚོ་ཅེ་ལེན་ཇི་བྱེད་ཀྱི་ལབ་ཀྱི་འདུག་འོ་འདི་འདྲའི་གི་ནུས་པ་ཐོན་མཁན་ཞིག་དགོས་ཀྱི་རེད། ང་ཚོ་སྨན་པའི་ནང་ལ་འདི་འདྲའི་ཡོད་ཀྱི་མ་རེད། ང་ཚོ་སྨན་པའི་ནང་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་ནང་ལོགས་ལ་སྨན་པ་ཕལ་ཆེར་300་400་འབྱོར་ཏེ་ཨ་ནི་མོ་ཌརན་སའེན་སི་གི་ཌོག་ཊར་ལ་ཅེ་ལེན་ཇི་བྱེད་ཀྱི་ཡིན་ཟེར་མཁན་སྨན་པ་སྐད་གྲགས་ཆེན་པོ་མིང་ཡོད་མཁན་དེ་ཚོས་བྱེད་ཐུབ་ཀྱི་མ་རེད། ད་སྨན་པ་སྟག་རག་གིས་བྱེད་དགོས་པ་ད། འོ་ད་ལྟ་གྲུམ་བུ་རེད་ཟེར་ཡ་དང་དེ་ཚོའི་རིགས་ལ་ངས་ཅེ་ལེན་ཇི་བྱེད་དགོས་ཟེར་གྱི་ཡོད། ཟ་ཁུ་གཅིན་སྙི་ན་ཚ་དང་ཁྲག་གི་ཞག་རྩི་དང་དེ་ཚོའི་རིགས་ལ་ངས་ཅེ་ལེན་ཇི་བྱེད་ཀྱི་ཡིན་ལབ་ཀྱི་ཡོད། འོ་དེ་འདྲ་རེད་ཞུ་ཡ་ཡིན། ཨ་ནི་འདི་གཅིག་སེམས་ལ་བཞག་དགོས་ཀྱི་འདུག་རེད་པ། ཨ་ནི་རིན་ཆེན་རིལ་བུ། རིལ་བུ་ཟས་པ་ཡིན་ན་བོད་སྨན་ཟས་པ་ཡིན་ན་རིན་ཆེན་གཡུ་རྙིལ་ཟ་ཡ་ཡོད་རེད། ཨ་ནི་གྲང་སྦྱོར་ཟ་ཡ་ཡོད་རེད། ར་ན་བསམ་འཕེལ་ཟ་ཡ་ཡོད་རེད། ད་འདི་ལ་ཁྱེད་རང་གི་གལ་ཆེ་ཤོས་དེ་སི་པན་དང་རྙིང་པ་ སྐྱུར་མོ་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། ད་དེང་སང་གི་ཡང་ཀེན་སར་ན་གི་རོ་འབྲས་ནད་ཀྱི་ནད་པ་ཁག་ཅིག་ལ་ཨ་ནི་ང་རང་ཚོ་སྨན་པ་དེ་འདྲས་ཀྱི་ཕྱི་ལུགས་སྨན་པ་དེ་འདྲས་ཀྱི་ཨ་ནི་འདི་བཏུང་ཟེར་གི་འདུག་ལེ་མོན་བཏུང་ཟེར་གི་འདུག་རྩ་བ་རང་ནས་མ་བཏུང་ཨ། ཞོ་ནུས་གི་ད། འོང་འདི་རེད། ལྷ་མོ་ཆོས་སྒྲོན་24ལོ། ལོ་24ཡིན་ས། ད་དེ་འདྲ་ངས་ཁྱེད་རང་ལ་འདིའི་སྐོར་ཚང་མ་བཤད་ཚར་ཡིན་ཞུ་ཡ་ཡིན་ར། པ་སངས་འཛོམས་མ། སྨན་པ་ལགས་ཁམས་བཟང་། གོས་མོའི་མགོ་བོའི་པགས་པ་ཚ་བའམ་ན་བ་ད་དུང་སྐྲའི་རྩ་བ་ལ་ཤུགས་དེ་མཚམས་མེད་པར་སྐྲ་མང་པོ་བུད་འགྲོ་བ་སོགས་ཡོང་གི་འདུག་པས་དེར་བཀའ་སློབ་ཞིག་གནང་རོགས་གནང་ས། འདི་པ་སངས་མཛེས་མ་མཛེས་མ་ལགས་རེད་ཟེར། ད་རང་གི་ད་ལྟ་ཨ་ནི་གོས་མོའི་མགོ་བོའི་པགས་པ་ཚ་བའམ་ཡང་ན་ཚ་བའམ་ན་བ་ད་དུང་སྐྲའི་རྩ་བ་ལ་ཤུགས་དེ་ཙམ་ནས་བརྟན་པོ་ལ་བར་སྐྲའི་རྩ་བ་བརྟན་པོ་མེད་པ་ཟེར་ལ་ཤུགས་ལ་རྒྱུ་མ་རེད་རོ། ད་འདི་ཁྱེད་རང་གི་ཨ་ནི་གང་ལྟར་མགོ་བོ་ལ་དཀའ་ངལ་ཞིག་འདུག་ཨ་ནི་སྐབས་རེ་ཚ་བ་སླེབས་ཀྱི་ཡོད་པ། སྐབས་རེ་ན་བ། ཨ་ནི་སྐྲ་གི་རྩ་བ་འདི་བརྟན་པོ་མེད་པ་ཡོང་གི་འདུག་འདི་འདྲ་སོང་ཙང་སྐྲ་མང་པོ་བུད་ཀྱི་འདུག་ཟེར་གྱི་འདུག་ད་འདི་ཁྱེད་རང་སི་པན་ཟ་དྲགས་ཀྱི་ཡོད་རེད། 100%་གཅིག་དང་པོ་སི་པན་རེད། ཁྱེད་རང་ལོ་ག་ཚོད་ཡིན་རང་པོ་ར། ཁྱེད་རང་གི་བུ་མོ་གི་ན་ཚ་དང་འབྲེལ་བ་ཡོད་རེད། ཡིན་ན་ཁྲག་ཚབ་ཟེར་གྱི་རེད། ང་ཚོ་ཁྲག་ཚབ་སྟོད་ལ་ཆེ་བ། འོ་ཡིན་འདི་ཚོ་དང་འབྲེལ་བ་ཡོད་རེད། འདི་སོང་ཙང་འདི་ཡིན་གཅིག་མིན་གཅིག་ཤེས་དགོས། དེ་འདྲའི་སྐབས་སུ། ལྷག་པར་དུ་ཨ་ནི་ཁྱེད་རང་ཚོ་དྲི་བ་བཏང་དུས་ལོ་བྲིས་པ་ཡིན་ན་དཔེ་ཕན་ཐོགས་ཡོད་རེད། ད་འདི་ཁྱེད་རང་གི་མགོ་བོ་ཚ་པོ་ཆུ་ཚ་པོ་ལ་བཀྲུ་ཡག་དང་གཅིག་སི་པན་དང་སྐྱུར་མོ་ཟ་ཡག་དང་གཉིས། ཀོ་ཧྥི་བཏུང་ཡག་དང་གསུམ། ཁྱེད་རང་ཟླ་མཚན་ཡག་པོ་བབས་མ་བབས་ལ་ཟུག་གཅོག་གི་སྨན་འདྲ་མི་འདྲ་ཟ་ཡག་དང་གསུམ། འོ་དེ་ཚོ་གནད་འགག་ཆེ་ཤོས་རེད། ཨ་ནི་གཉིད་དུས་ཐོག་མ་ཉལ་བ་དང་བཞི། འོ་འདི་གས་རེད། ཨ་ནི་གཅིག་དེང་སང་གི་མགོ་ལ་བྱུག་ཡག་ཨ་ནི་ཤམ་པུ་དང་གཅིག་སྐྲ་ཚོན་ཁྲ་བཟོ་ཡག་ལ་འདྲ་མི་འདྲ་བྱུག་ཡག་ཏོ། འོ་འདི་ཚོ་དང་ལྔ། འོ་འདི་གས་གནད་འགག་ཆེན་པོ་རེད། རེད་པ། འོ་འདི་རེད། འདི་འདྲ་སོང་ཙང་འདི་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། རེད་པ། འདི་ངས་འདུག་ཟེར་ནས་ཁྱེད་རང་ལ་བུ་མོ་གི་ན་ཚ་འདུག་བུ་མོ་གི། ཨིན་ཇི་ཡིན་ན་ཧོར་མོན་ལབ་ཀྱི་རེད། ཧོར་མོན། ཧོར་མོན་ལབ་ཀྱི་རེད། མེ་ནོ་པོ་སི་ཡང་ལབ་སྲིད་ཀྱི་རེད་ཁོང་ཚོས། རེད་པ། འོ་འདི་ཚོ་དང་འབྲེལ་བ་འདུག་ཞུ་ཡ་ཡིན། ད་དྲི་བ་ཚང་མ་མ་བཏང་རེད་པ། ཨ་ནི་ང་ཁག་པོ་འདུག་ཨ་ནི་འདི་འདྲ་སོང་ཙང་ཁྱེད་རང་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་འདུག་འདི་གཅིག་ལབ་འདོད་བྱུང་ཟེར་བ། ཨང་ས། ལྗགས་ལན་གནང་བ་ལ་ཐུགས་རྗེ་ཆེ། རང་ཅག་བོད་ཀྱི་སྐད་ཡིག་ལ་ཤ་ཚ་དང་དོ་སྣང་གནང་བ་དངོས་གནས་སེམས་པ་དགའ་པོ་དང་། རང་ཉིད་སླད་མར་མུ་མཐུད་བོད་ཡིག་ནང་གང་ཐུབ་བྲིས་ཐུབ་པའི་འབད་བརྩོན་ཞུ་ས། འོ་ནི། བེ་ཚབ་བུ། བེ་ཚབ་བུ་ལ་ཐུགས་རྗེ་ཆེ། ད་ང་རང་ཚོ་གི་རིག་གཞུང་འདི་ལ་ང་རང་ཚོ་གི་ཤ་མ་ཚ་བ་ཅིག་དང་ང་རང་ཚོ་གི་ལ་རྒྱ་མ་ཆགས་ཤིག་དང་ང་རང་ཚོ་གི་སེམས་ཐག་ཉེ་པོ་ཅིག་མ་བྱས་པ་ཡིན་ན། ཨ་ནི་སུས་བྱེད་ཀྱི་རེད་པས། ང་ཚོའི་དགྲ་གིས་བྱེད་ཀྱི་རེད་པས། རེད་པ། དེ་འདྲ་སོང་ཙང་འཛམ་བུ་གླིང་འདིའི་སྒང་ལ་ཨ་ནི་མི་གི་བསམ་བཏང་སྟངས་ཅིག་གསུམ་ཡོད་རེད། ཨ་ནི། ང་རང་ཚོ་གི་མི་རིགས་འདི་ལ་ང་རང་ཚོ་གི་དང་པོ་དགའ་ཞེན་བྱེད་དགོས་རེད། ང་ཚོ་ལ་དགའ་ཞེན་བྱེད་མཁན་གྱི་མི་རིགས་གཅིག་གིས་ང་ཚོའི་མི་རིགས་ཀྱི་རིག་གཞུང་འདི་ལ་རྒྱབ་སྐྱོར་བྱེད་ཀྱི་རེད། གཅིག་དེ་རེད། གཅིག་ང་ཚོ་གི་དགྲ་དེ་གིས་ང་ཚོའི་རིག་གཞུང་འདི་བསྣུབ་ཀྱི་རེད། ང་ཚོའི་སྐད་ཡིག་འདི་བསྣུབ་ཀྱི་རེད། འདི་ལ་རྒྱབ་སྐྱོར་བྱེད་མཁན་འདི་གིས་ཨ་ནི་ང་ཚོའི་སྐད་རིགས་འདི་བསྣུབ་རོགས་བྱེད་ཀྱི་རེད། གཉིས་པ་དེ་འདི་རེད། གསུམ་པ་དེ་ཨ་ནི་དགྲ་དང་ང་ཚོའི་གཉེན་སུ་གཅིག་གི་ཕྱོགས་ལ་མེད་པ་ཨ་ནི་བར་སྣང་སྟོང་ལ་ལྷག་བསྡད་མཁན་དཀྱིལ་མ་ལ་བསྡད་བསྡད་མཁན་དེ་ཚོ་ནི་ཁོ་རང་ཚོ་དོ་སྣང་ཁོ་རང་ཡོད་མ་རེད། འོ་འདི་རེད། དེ་འདྲ་སོང་ཙང་ད་ང་ཚོ་གི་ང་རང་ཚོ་གི་རིག་གཞུང་འདི་ང་ཚོ་གི་བེད་སྤྱོད་མ་བྱས་པ་ཡིན་ན་རྩ་བ་རང་ནས་ཡོང་གི་ཡོད་མ་རེད། ཨ་ནི་ཅིག་ད་དེང་སང་དུས་ཚོད་ལ་དཀའ་ངལ་ཆེ་ཤོས་ཅིག་གང་ཟེར་ན་ཨ་ནི་ཅིག་གཞས་འདྲ་པོ་ཅིག་འཁྲབ་སོང་ན་རིག་གཞུང་ཞེ་པོ་ཅིག་སྲུང་སྐྱོབ་བྱས་པ་ལྟ་བུ་ཅིག་བརྩི་གི་འདུག་རིག་གཞུང་གི་ཆ་ཤས་གཅིག་ཙམ་ཅིག་རེད། ཆ་ཤས་ཆེ་ཤོས་དེ་སྐད་དང་ཡི་གེ་དེ་རེད། རེད་པ། དུག་ལོག་གྱོན་ཡག་དེ་ང་ཚོའི་རིག་གཞུང་གི་ཞེ་པོ་ཞེ་པོ་ཅིག་གལ་ཆེན་པོ་མ་རེད། གྱོན་ན་ད་ཨང་དང་པོ་རེད། དེའི་ནང་ནས་གལ་ཆེ་ཤོས་དེ་ཡི་གེ་དེ་རེད། དེ་ནས་སྐད་དེ་རེད། འོ་འདི་གཉིས་ང་ཚོ་གི་བདག་པོ་རྒྱག་དགོས། འདི་གཉིས་བདག་པོ་རྒྱག་པ་ཡིན་ན་དུག་ལོག་ག་རེ་གོན་རུང་མ་གོན་རུང་ཁྱད་པར་སྤུ་ཙམ་ཡོད་མ་རེད། རེད་པ། ཨིན་ཇི་མགོ་སེར་རྒྱ་མི། རྒྱ་མི་ལ་ང་ཚོའི་དགྲ་ཡིན་ཟེར་གི་རེད་པ། རྒྱ་མི་དེ་ཚོ་གིས་ང་ཚོ་གི་དུག་ལོག་གོན་གི་འདུག་བོད་སྐད་ག་ཚོད་ཡག་པོ་རྒྱག་གི་འདུག་བོད་ཡིག་ག་འདྲའི་ཡག་པོ་བྲིས་ཀྱི་འདུག་ཨིན་ཇི་མགོ་སེར་ཁག་ཅིག་ང་ཚོའི་དུག་ལོག་གོན་གི་འདུག་གོན་གི་མི་འདུག་ཡིན་ནའི་བོད་སྐད་ག་ཚོད་ཡག་པོ་རྒྱག་གི་འདུག་བོད་ཡིག་ག་འདྲའི་ཡག་པོ་བྲིས་ཀྱི་འདུག་ང་ཚོ་བོད་པ་དུག་ལོག་ཅིག་གོན་ཁ་བྱེད་ཁ་བྱེད་ཨ་ནི་གཟིག་པགས་གཡོགས་པའི་བོང་གུ་རང་རེད། གཟིག་པགས་གཡོགས་པའི་བོང་གུ། བོད་པ་ཡིན་ཞེ་པོ་ཅིག་བཤད་ང་ཅིག་སྡིངས་ཆ་སྒང་ལ་བསྡད་ནས་ང་བོད་པ་ཡིན་ཞེ་པོ་བཤད་ཡ་ཅིག་ནམ་རྒྱུན་དུ་བེད་སྤྱོད་བྱེད་ཡ་དེ་ཨིན་ཇི་བྱེད་ཀྱི་རེད། རྒྱ་གར་བྱེད་ཀྱི་རེད། ནེ་པ་ལི་བྱེད་ཀྱི་རེད། ཨ་ནི་རྒྱ་མི་ཡི་གེ་བྱེད་ཀྱི་རེད། སོ་སོའི་མི་རིགས་ཀྱི་སྐད་དེ་བྱེད་ཀྱི་མ་རེད། སོ་སོའི་མི་རིགས་ཀྱི་ཡི་གེ་དེ་བྱེད་ཀྱི་མ་རེད། འདི་ང་ཚོའི་དགྲ་ངོ་མ་དེ་རེད། འོ་འདི་འདི་རེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཡང་བསྐྱར་ཞུ་ཡ་ལ། ལག་པ་ལ་རྔུལ་ནག་ཡང་སེ་ཡང་སེ་འདོན་གྱི་འདུག་དེ་ལ་འོ་འདི་ལ་ཐབས་ལམ་ཡོད་རེད། ད་འདིའི་སྐོར་ཅིག་ངས་བཤད་པ་ཡིན་ན་ཁ་སང་རང་བདུན་ཕྲག་གཉིས་ཀྱི་གོང་ལ་ང་གི་འདི་ལ་ང་གི་ནམ་རྒྱུན་ནད་པ་གཅིག་གིས་ཁོ་རང་ཚོ་རྒྱ་གར་གྱི་སྤུན་ཀྱག་བུ་མོ་གཅིག་སྦེང་ལོར་བསྡད་ཀྱི་འདུག་བུ་མོ་རྒྱགས་པ་ལོ་25རེད་འདུག་བལྟས་པ་ཡིན་ན་དཀོན་མཆོག་ལོ་35ཙམ་སླེབས་མི་འདུག་བསམ་བསམ་ད་ང་མི་འདི་ལ། དགོད་བྲོ་པོ་འདི་འདྲ་རེད་བ། ཁ་སང་པོ་རེད་བ། ངས་ལབ་ཡོད། ཁྱེད་རང་ལོ་ག་ཚོད་ལས། ལོ་25ངས་ལབ་ཡོད། ཁྱེད་རང་ད་ལོ་60འདྲ་པོ་མཐོང་གི་འདུག་ལས། ཁྱེད་རང་སྐམ་པོ་བཟོ་ལ། ངས་མོ་ལ་60འདྲ་པོ་མཐོང་གི་འདུག་ཟེར་ཏེ་ངས་མོ་ལ་ཕབ་ཡག་བྱེད་དུ་མ་རེད། མོ་ལ་སེམས་ཤུགས་འཕར་ཡག་བྱེད་དུ། ངས་མོ་རང་ལས་ངས་ཁྱེད་རང་ལ་འདི་ལབ་ཡག་དེ་ཁྱེད་རང་གཟུགས་པོ་འདི་སྐམ་པོ་བཟོས་ན་བསམ་ནས་ངས་ལབ་གི་ཡོད་ལས། གཟུགས་པོ་རྒྱགས་ག་ལ་ཡ་ཡུལ་རྒྱགས་པ་རེད། རེད་མ། ཨེ་ནི་མོ་རང་ལ་ག་རེ་ཟེར་ན་ང་ཚོ་གི་རྐང་པའི་བོལ་གོང་གི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་འདུག་ཁ་སང་ཉི་མ་བདུན་སྨན་སྤྲད་ནས་ཡང་བསྐྱར་ཤོག་ལས། ཉི་མ་བདུན་མ་ཉི་མ་གསུམ་སྨན་སྤྲད་ཤོག་ལས། ཁ་སང་ཁྱེད་ཉིན་མོ་སླེབས་སོང་། མོ་རང་གི་རྐང་པའི་དེ་70%དྲག་སོང་། ཨེ་ནི་མོ་ལ་ལག་པ་ག་པར་འཆང་ན་མོའི་རྐང་པ་ལག་པ་འཆང་ནས་རེད། ལག་པ་ལག་པ་འཆང་ན་ཚང་མ་རྔུལ་ནག་རེད། རྔུལ་ཆུ། ངས་མོ་ལ་ཁྱེད་རང་འདི་ག་དུས་ནས་ཆུང་ཆུང་སྐབས་ནས་ཡོད་ས། རྒྱ་གར་ནང་ལ་འདི་དཔེ་མང་པོ་རེད། ད་ང་ཚོ་བོད་པའི་རིགས་ཁ་ཅིག་ལ་འདུག་རེད་པ། འདི་ག་རེ་ཁོག་ཚད་ལས་ཁོག་ཚད། ངས་མོ་ལ་ཁྱེད་རང་ངས་ཉི་མ་གསུམ་གྱི་སྨན་ཅིག་སྤྲད་འོང་། ཁྱེད་རང་འདི་ཟས་ནས་ཁྱེད་རང་ལ་གི་རྔུལ་ནག་འདི་ལ་ཁྱད་པར་འགྲོ་གི་འདུག་ལྟ་ཨ་ལས། ངས་མོ་ལ་སྨན་ཞོགས་ཀས་སྨན་འདི་རྔུལ་ནག་མར་ཆག་ཡག་གི་སྨན་སྤྲད་ཡིན། དགོང་དག་སྨན་འདི་རྐང་པའི་བོལ་གོང་གི་རྩ་གི་དཀའ་ངལ་དེ་སྤྲད། ཉི་མ་གསུམ་གྱི་ངས་སླེབས་དུས་མོ་ལ་ངས་ལས་ཁྱད་པར་ག་རེ་འགྲོ་སོང་ལས། ཏོག་ཙམ་སྐམ་པོ་ཆགས་ཤག་ད་ངས་མོ་རང་ཉལ་ཁྲི་སྒང་ལ་བསྙལ་ནས་རྐང་པ་གཅིག་ལག་པ་འཆང་དུས་ཁ་སང་སྔོན་མ་རྐང་པ་ལག་པ་འཆང་དུས་ད་ནི་ཆུ་ལ་ལག་པ་ང་ཚོ་རྐང་པ་ལ་ལག་པ་ལ་ཆུ་ཡོང་གཅིག་ཡོད་ཚོར་སྣང་ཞིག་འོ་འདི་ཡོང་གི་འདུག་ཁ་སང་ལག་པ་འཆང་དུས་ལག་པ་སྐམ་ཐག་ཐག་རེད། ངས་ལབ་ཡིན། ཁྱེད་རང་གི་འདི་10%སྐམ་འགྲོ་འདུག་ལ། ཉི་མ་གསུམ་ནང་ལ་ཁྱེད་རང་10%ཁྱད་པར་འགྲོ་འདུག་ལ། ཁྱེད་རང་འདི་ཏོག་ཙམ་ཟ་དང་གཙང་མ་ཆགས་ཀྱི་རེད། འོ་འདི་རེད། འདི་འདྲ་སོང་ཙང་འདི་ལ་ང་ཚོ་གི་ཁོག་ཚད་ཡོད་པ་ཟེར། ཁོག་ཚད། ཁོག་ཚད་འགྲམས་པ། ཁོག་ཚད་ཡན་ལག་ལ་འགྲམས་པ་རེད། འོ་འདི་རེད། འདི་ལ་ཁོག་ཚད་ཀྱི་རྐྱེན་པས་གཟུགས་པོ་ལ་རྔུལ་ནག་ཐོན་ཡོང་གི་རེད། འདི་ཕྱི་ལུགས་ཀྱི་སྨན་བཅོས་ཡོད་མ་རེད་འདི་ཚོར། འོ་འདི་ཚོའི་རིགས་ལ་བོད་པའི་སྨན་གྱི་ཧང་སང་ཕན་འདུག་སྔས་མ་ང་ནག་པུར་ལ་བསྡད་དུས་ཡང་རྒྱ་གར་ཅིག་ཡོད་རེད། ང་ཚོའི་འཁྲིས་དེར་ལས་བྱེད་ཅིག་མི་ནི་རལ་གྱི་ཀམ་པ་ནི་ཅིག་ཡོད་རེད། ཁོང་ཚོའི་གི་ལས་བྱེད་ཅིག་རྐང་སྨན་དེ་ཡང་ངས་སྨན་ཁོ་ལ་ཉི་མ་15སྤྲད་ནས་ཁོ་ཧང་སང་དགའ་པོ་བྱུང་ཤག་འོ་འདི་འདྲའི་བོད་སྨན་ཡོད་རེད། དེ་ཚོ་ཚང་མ་ཁོག་ཚད་ཀྱི་སྨན་བཏང་བ། ད་ངས་འདི་ལ་ཁོག་ཚད་ལབ་ཡིན་ན་སྨན་པ་སྦྱིན་པ་ཡིན་ན་དེ་ལམ་སང་ཧ་གོ་གི་རེད། རེད་པ། འོ་དེ་འདྲ་རེད། པད་མ་པད་མ་ལགས། Did you have any number in Arunachal madam? ཨོ་ཨ་རུ་ན་ཅལ་གྱི་མེ་ཌམ་དེ་ཨང་གྲངས་དེ་ང་ལ་བསྡད་ཡོད། ངས་འདི་བཞག་དགོས་རེད་པ། ཁྱེད་རང་ཚོ་ངོ་དེབ་ནང་ལ་ལྟ་དང་། གང་ཟག་ཅོང་ཅོང་ལ་མོ་སང་ཅིག་བྲིས་ཤག་མིང་ཁྱད་མཚར་ཞིག་བྲིས་ཤག་རེད་པ། འོ་འདི་རེད། ནི་ད་ལྟ་ང་བསྡད་མེད། ངའི་ཝ་ཙབ་ནང་ལ་ཡོད་རེད་པ། འོ་འདི་འདྲ་རེད། བརྩོན་འགྲུས་བརྩོན་འགྲུས། རྨོ་མོ་ལ་འབྲེལ་བ་བྱེད་ས་དེ་གང་གནང་རོགས་ས། འོ་དེ་རྨོ་མོ་ལ་འབྲེལ་བ་བྱེད་ས་དེ་ཁྱེད་རང་ཚོར་ངས་སྤྲད་དགོས་རེད་པ། ང་ལ་ཚུར་ཝ་ཙབ་ནས་འབྲེལ་བ་བྱེད་ཤོག་ཨ། ཁྱེད་རང་ཚོ་ང་ལ་འབྲེལ་བ་བྱེད་ཤོག་ཨ། ཡིན་ད་ཡིན། ལགས་སོ། སྨན་པ་ལགས་བཀའ་དྲིན་ཆེ། པ་སངས་རྫུན་མ་ལགས་ལགས་སོ། འདི་འདྲའི་བྱས། Well said, thank you. མི་ཇི་ཏཱ་ར་ལགས། སངས་རྒྱས་རྡོ་རྗེ་ལགས་ལགས་སོ། རྡོ་རྗེ་ཆེ། སྐུ་ཁམས་བཟང་། ཨིན་ཇི་ཨ་ནི་བོད་ཡིག་བྲིས་མ་ཤེས་མིན་ཡང་ཨ་འདྲས་བྲིས་འོར། ཨིན་ཇི་རང་། Well said, thank you. ཨེམ་ཇི་ཏཱ་ར་ལགས་སོ། ཚང་མ་ཨིན་ཇི་རང་བྲིས། ཡང་ང་ཚོ་ཁ་ཅིག་བོད་ཡིག་དེ་ཨིན་ཇི་ག་བ་གཉིས་ཀ་ལ་མི་སྐྱོ་ཞིག་བྲིས་འདུག་འོ་འདི་རྩ་བ་ནས་བྲིས་ཡོད་མ། ཡང་ན་བོད་ཡིག་གཙང་མ་གཙང་རྐྱང་། ཡང་ན་ཨིན་ཇི་གཙང་མ་གཙང་རྐྱང་། འོ་འདི་དབྱིངས་ཡོད་རེད་རོ། འོ་འདི་འདྲ་རེད། རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན་རེད་པ། བརྒྱུད་སྐུལ་གནང་རོགས་གནང་། དེ་རིང་གི་བརྗོད་གཞི་འདི་ངས་ཁྲག་གི་ཞག་རྩི་སྐོར་ལ་བཤད་རེད། ཁྲག་གི་ཞག་རྩི་འདི་ལ་ཨེ་ནི་ཅིག་སོ་སོའི་ངོས་ནས་ད་ཁྱེད་རང་ཚོ་ཁྲག་གི་ཞག་རྩི་ཡོད་པ་ཡིན་ན་ལམ་སང་ཁོ་རང་རྒྱ་སྨན་དང་བོད་སྨན་རྩ་བ་རང་ནས་མ་ཟ། བདུན་ཕྲག་གཅིག་གི་ནང་ལ་ཁྱེད་རང་ཚོ་ཁྲག་གི་ཞག་རྩི་འདི་གཙང་མ་བཟོ་ཐུབ་ཀྱི་རེད་པ། ག་རེ་བྱེད་དགོས་རེད། ཨེ་ནི་བདུན་ཕྲག་གཅིག་རིང་ལ་ཤ་ཚི་ལུ་ཡོད་ཀྱོག་ཕག་ཤ། ཉ་ཤ། ཨེ་ནི་མར་ཤིང་ཏོག་ཨ་ནི་པི་ནཊ་བ་ཊར། ཨ་ནི་དེ་འདྲའི་རིགས་ཟ་རྒྱུ་ཡོད་མ་རེད། ཨ་ནི་ཞོགས་ཀས་དང་དགོང་དག་ཤིང་ཏོག་དང་ཚལ་ཚོད་ལ་མ་ཚོད་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། ཕྱི་རྒྱལ་གྱི་ནི་ནུ་ཊི་ཤིན་ལབ་དོ། འོ་དེ་ཚོ་ཟ་རྒྱུ་ཡོད་མ་རེད། ཨ་ནི་ང་རང་ཚོ་ནམ་རྒྱུན་བོད་པའི་ཁ་ལག་སྤགས་དང་རྩམ་པ་དང་ཐུག་པ་དང་དེ་འདྲའི་བཏུང་། འདི་གཅིག་རེད། ཨ་ནི་ག་རེ་བྱེད་དགོས་རེད། བདུན་ཕྲག་གཉིས་ཀྱི་ནང་ལོགས་ལ། བདུན་ཕྲག་གཅིག་གི་ནང་ལོགས་ལ་དགོང་དག་གཉིས་ཁ་ལག་མ་ཟ། དེ་རིང་ཁ་ལག་མ་ཟས་ན་ཉི་མ་སང་ཉིན། དེ་རིང་སང་ཉིན་ཟས། གནངས་ཉིན་ཉི་མ་གཅིག་གཉིས་ཤུགས་ཡང་བསྐྱར་ཁ་ལག་མ་ཟ། འདི་བྱེད་དང་། ཁྱེད་རང་གི་ཁྲག་གི་ཞག་རྩི་འདི་གཙང་མ་གཙང་རྐྱང་ཆགས་ཀྱི་རེད། འོ་འདི་ཁྱེད་རང་ཚོད་ལྟ་བྱེད་དང་། ཁྱེད་རང་ཚོ་ལ་མ་ཕན་ན་གང་ཡིན་པ་བྱེད། རོ། འོ་འདི་འདྲ་རེད། ལམ་སང་རྒྱ་སྨན་མ་ཟ། བོད་སྨན་མ་ཟ། འོ་འདི་ཐབས་ལམ་མཆོག་རེད། གཅིག་གཙང་མ་ཆགས་སོང་ན་ཁྱེད་རང་ལོ་བདུན་བརྒྱད་ལོ་10་15་མི་རླུང་རྟ་རྒྱུགས་སོང་ན་མི་ཚེ་ཁོ་རང་གཙང་མ་ཆགས་རེད། འོ་ད་རྒྱ་སྨན་ཟས་སོང་ན་ཁྱེད་རང་མི་ཚེ་ཁོ་རང་སྨན་ཟ་དགོས་རེད། འོ་འདི་སྨན་དེ་ཅིག་སྨན་གྱི་ན་ཚ་དེ་དྲག་ཡ་མེད་པའི་སྒང་ལ་ན་ཚ་མང་དྲགས་ཡོད་ཁོས་གྲོགས་པོ་ཁྲིད་ཡོང་གི་རེད། འོ་འདི་ཤེས་པ་བྱེད་དགོས་རེད། རེད་པ། འོ་དེ་འདྲ་རེད། ཨ་ནི་རྣམ་པ་ཚོ་གསུངས་ན་ད། ཨ་ནི་གལ་ཆེ་ཤོས་དེ་འཕྲོད་བསྟེན་གལ་ཆེན་པོ་རེད། འཕྲོད་བསྟེན་ཟེར་ཡ་དེ་མེད་པ་ཡིན་ན་ཨ་ནི་ཁྱེད་རང་གི་བདེ་སྐྱིད་ཀྱི་ཨ་ནི་ཁྱེད་རང་གི་སྨོན་ལམ་གྱི་ཁྱེད་རང་གི་མི་ཚེའི་ནང་གི་ཆ་ཤས་གལ་ཆེ་ཤོས་དེ་མེད་པ་ཆགས་ཚར་རེད། ཤོག་ཤོག་འོ་འདི་རེད་ཞུ་ཡ་ཡིན། གསོ་རིག་སྨན་པ་ཏཱ་ར་ལ་སྨན་པའི་ནང་ནས། གསོ་རིག་སྨན་པ་ཏཱ་ར་སྨན་པའི་ནང་ནས་མཛའ་བརྩེ་ཉམ་ཐག་ནད་པའི་སྡུག་བསྔལ་ལས་ནས་སེལ་ཐབས་གནང་གི་ས། འོ་ཐུགས་རྗེ་ཆེ་གནང་། ཨ་ནི་ཁྱེད་རང་གིས་དེ་ཚིགས་བཅད་སྙིང་རྗེ་པོ་ཞིག་བྲིས་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ། འོ་སྐབས་སྐབས་ལ་ཐད་གཏོང་དེ་འདྲའི་བསྟུན་དུས་ད་ནས་ཡིན་གཅིག་མིན་གཅིག་ང་ལ་ཡང་བསྟོད་ར་མ་བཏང་ཡིན་ནས་ཚིགས་བཅད་དེ་འདྲའི་འདྲ་བྲིས་པ་ཡིན་ན་ཨ་ནི་དེའི་ནང་ལོགས་ལ་ལྟ་མཁན་མང་པོ་ཡོད་རེད། དེ་ཚོ་ལ་ཕན་གྱི་རེད། དཔེ་ཡག་པོ་ཡོད་རེད། རེད་པ། ཐུགས་རྗེ་ཆེ་ཞུ་ཡ་ཡིན། ཤོ་ལོ་ཀ་ཅིག་བྲིས་ཤག་བློ་བཟང་བྱང་ཆུབ། སྨན་པ་ལགས་མཆོག་བཀའ་འདྲི་ཞུ། ཨེམ་ཆི་མཆོག་ལ་བཀའ་འདྲི་ཞིག་ཞུ་ཆོག་པ་ཞུ། ཡིན་ད་ཡིན། ངས་རླུང་ནད་ཀྱི་བོད་སྨན་ཟས་ནས་ཟླ་བ་གཉིས་ཙམ་ཕྱིན་སོང་། ཡིན་ན་ཡང་ད་དུང་ཡང་དྲག་སྐྱེད་ཡག་པོ་ཡོང་གི་མི་འདུག་རླུང་བཅུག་ཡང་བྱུག་གི་ཡོད། རླུང་བཅུག་ཡང་། ཟླ་བ་གཉིས་ཙམ་ཕྱིན་སོང་། ཡིན་ན་ཡང་དྲག་སྐྱེད་བྱུང་མ་སོང་། རླུང་བཅུག་ཡང་བྱུག་གི་ཡོད། རླུང་བཅུག་ཡང་བྱུག་གི་ཡོད། སྐོར་ར་ཡང་། སྐོར་ར་འགྲོ་ཡ་དང་སེམས་པ་ཡང་སྐྱིད་པོ་བྱས་ནས་བསྡད་ཀྱི་ཡོད་ས། ད་དྲ་གྲོགས་བློ་གྲོས་བྱང་ཆུབ་ལགས་ཁྱེད་རང་ལ་ཨ་ནི། རླུང་ནད་ཀྱི་རྐྱེན་པས་ཟེར་གྱི་འདུག་ད་རླུང་ནད་ཀྱི་རྐྱེན་པས་ཡིན་པ་ཡིན་ན་ཁྱེད་རང་ལ་རླུང་གི་དཀའ་ངལ་ག་རེ་ཡོང་འདུག་དང་པོ་འདི་རེད། རེད་པ། དང་པོ་དང་རྐྱང་འདི་ཁྱེད་རང་ལ་རླུང་གི་དཀའ་ངལ་གང་ཡོད་འདུག་ད་ངས་ཁྱེད་རང་གི་ན་ཚ་འདི་གི་དཀའ་ངལ་འདི་མ་ཤེས་པ་ཡིན་ན་ངས་ན་ཚ་ངོས་འཛིན་བྱེད་ཐུབ་མ་རེད། དེ་རེད་དང་པོ་དེ། གཉིས་པ་དེ་ཨ་ནི་ཁྱེད་རང་ལ་འདི་རླུང་ནད་ཀྱི་ན་ཚ་རེད་ཟེར་སུས་ལབ་སོང་ཡ། ཁྱེད་རང་ལ་རླུང་ནད་ཡིན་པའི་རྟགས་ག་རེ་ཡོད་པས། འོ་འདི་གལ་ཆེན་པོ་རེད། ཨ་ནི་ཁྱེད་རང་གི་སྟོན་སའི་སྨན་པ་དེ་གིས་ཁྱེད་རང་ལ་འགྲེལ་བཤད་ག་རེ་བརྒྱབ་སོང་ངས། དེ་རེད། ད་ང་ཚོ་མང་པོ་གཅིག་གིས་ང་ཚོ་བོད་པའི་སྨན་པ་སྟོན་ས་མང་པོ་གཅིག་གིས་ནད་པ་མང་པོ་གཅིག་གིས་ང་ཚོ་གི་གོམས་གཤིས་ག་རེ་ཡོད་མ་རེད་ཟེར་ལབ་ཡིན་ན་སྨན་པ་གི་མིང་སྨན་པ་སུ་རེད་དེ། རྩ་བ་རང་སྐད་ཆ་དྲིས་མ་འདི་ནོར་གོ་ཁྱེད་རང་ཚོ་སུ་སྨན་པ་སུ་སྟོན་གི་ཡོད་ན་སྨན་པ་དེ་གི་མིང་དེ་ཡིན་གཅིག་མིན་གཅིག་ཤེས་དགོས་རེད། རབ་བྱུང་རབ་ལ་བྱུང་ན་སྨན་པ་དེ་གི་ཁ་པར་ཨང་གྲངས་ལེན་དགོས་རེད། དེ་དཔེ་གལ་ཆེན་པོ་རེད་པ། འོ་འདི་གལ་ཆེན་པོ་རེད། ཁ་པར་བཏང་ནས་ཕེ་ཅོག་དེ་བཀྱག་མ་བཀྱག་ཕེ་ཅོག་དེ་ལག་པ་རེད། ཁྱེད་རང་ལེན་དགོས་ཡ་དེ་དང་བཏང་དགོས་ཡ་དེ་དཀའ་ངལ་དྲིས་དགོས་ཡ་དེ་ཁྱེད་རང་གི་འགན་རེད། འོ་འདི་རེད། འདི་སོང་ཙང་ཁྱེད་རང་གི་དཀའ་ངལ་སེལ་ཡ་ཆེད་དུ་ཨ་ནི་ཚོགས་པ་ཁག་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་ཁག་ཡིན་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ཁོ་ལ་གླ་ཆ་རྒྱག་གི་ཡོད་རེད། གླ་ཆ་རྒྱག་ཡ་དེ་ཁྱེད་རང་ཚོ་གི་དཀའ་ངལ་སེལ་ཡ་དང་ཁྱེད་རང་ཚོ་གི་དཀའ་ངལ་དེ་སེལ་ཡ་ལ་རོགས་པ་བྱེད་ཡ་ཆེད་དུ་ལས་ཀ་བྱེད་ཡ་ཆེད་དུ་ཁོ་ཚོས་གླ་ཆ་རྒྱག་གི་ཡོད་རེད། དེ་ཤེས་དགོས་རེད། ཡིན་ནའི་སྨན་པ་ཚོ་ལ་ཁ་པར་བཏང་དུས་ད་ཨར་ཇེན་ཟེར་བ་ཛ་དྲག་ཞེ་པོ་དེ་འདྲ་ཡིན་ན་མ་གཏོགས་ཨ་ནི་ཅིག་དགོང་དག་ཕྱི་པོ་ཆུ་ཚོད་6་པ་རྒྱབ་ལོགས་ནས་དང་ཞོགས་པའི་ལས་ཀ་མ་སླེབས་བར་དུ་ཁ་པར་བཏང་རྒྱུ་ཡོད་མ་རེད། འོ་འདི་ཡང་སེམས་བཞག་དགོས། ང་ཚོ་ཁག་ཅིག་ཡང་སྨན་པ་གི་ཁ་པར་ཨང་གྲངས་སྤྲད་སོང་ན་ནང་ཚགས་ཆེ་དྲགས་ནས་ཉིན་མཚན་མེད་པ་ཁོ་རང་ལ་ཁ་པར་བཏང་འདུག་དོ། འདི་སོང་ཙང་སྨན་པ་ཚོ་གི་ཁ་པར་ཨང་གྲངས་མི་སྤྲད་རྒྱུ་མཚན་གཅིག་འདི་རེད། མི་རེ་ཟུང་གཅིག་གིས་ནང་ཚགས་ཆེ་དྲགས་ནས། རེད་བ། འོ་ནང་ཚགས་བྱེད་རྒྱུ་ཡོད་མ་རེད། འདི་ནོར་གི་ཡོད་རེད། ད་ཛ་དྲག་ཞེ་པོ་ཅིག་ཡིན་པ་ཡིན་ན་ཨེ་ནི་ཛ་དྲག་དཀའ་ངལ་ཡིན་བཤད་དགོས་རེད་མ་གཏོགས་གཞན་ཏོག་ཙམ་མགོ་ན་ཟེར་ནས་ཨེ་ནི་མཚན་ཆུ་ཚོད་2་པ་3་པ་དེ་འདྲ་ལ་ང་མགོ་ན་གི་འདུག་ཟེར་ཡ་ད་ཅིག་འདི་འདྲ་བྱས་སོང་ན་ནོར་གི་ཡོད་རེད། འོ་འདི་སོང་ཙང་ཨེ་ནི་སྤྱི་ཚོགས་ཁོ་རང་གྱོང་རག་གི་རེད། འདི་ཡིན་གཅིག་མིན་གཅིག་བསམ་བློ་བཏང་བ་འདི་འདྲ་སོང་ཙང་གྲོགས་པོ་བློ་གྲོས་བྱང་ཆུབ་ལགས་རང་གི་ན་ཚ་འདི་རླུང་ནད་ཀྱི་རེད་ཟེར་ཨེ་ནི་སྨན་བཅོས་བྱས་པའི་ཟླ་བ་གཉིས་གསུམ་འགྲོ་སོང་། ཨེ་ནི་འདིའི་སྐོར་ལ་ཨེ་ནི་སེམས་པ་ཡང་སྐྱིད་པོ་བྱེད་ཀྱི་ཡོད་ཟེར་ལབ་ཀྱི་འདུག་ཨ། དེ་དེ་ཚོ་བྱས་ནས་ན་ཚ་འདི་མེད་པ་ཅིག་དང་ན་ཚ་འདི་ལ་སྨན་ཏག་ཏག་ཅིག་མ་སྤྲད་པ་ཡིན་ན་སྨན་བཅོས་རྒྱ་མོ་གོ་སྟོང་བྱས་པ་ཡིན་ན་ཕན་གྱི་མ་རེད། འོ་འདི་གཅིག་ཞུ་འདོད་བྱུང་སོང་། གཟི་འཐོམ་དང་མགོ་འཁོར་བ་དང་ཡར་མར་འགྲོ་ཡོམ་ཡོམ་བྱེད་ཀྱི་འདུག་སྐབས་རེ་རིལ་རིལ་འགྲོ་གི་འདུག་པས། འོ་ད། ན་ཚ་འདི་གི་རྟགས་འདི་ཁྱེད་རང་གིས་དེ་བྲིས་འདུག་ཨ། ད་འདི་ཁྱེད་རང་ལ་མགོ་ཡུ་འཁོར་གྱི་འདུག་དེ་དང་གཟི་འཐོམ་རྒྱག་གི་འདུག་མགོ་འཁོར་བ་དང་ཡར་མར་འགྲོ་དུས་ཡོམ་ཡོམ་བྱེད་ཀྱི་འདུག་ལ་སྐབས་རེ་རིལ་འགྲོ་གི་འདུག་ལ་འདུག་ལ། ཨ་ནི། རླུང་ནད་སྐབས་གང་དང་གང་བྱེད་དགོས། ཟས་དང་འཕྲོད་བསྟེན་གང་བསྟེན་དགོས་གསུང་རོགས་ཟེར། ད་ལྟ་ཁྱེད་རང་ལ་ངས་དྲི་བ་བཏང་ཡ་ཡིན་རེད་པ། ད་ཁྱེད་རང་གི་རྟགས་འདི་གྱད་ཚང་མ་རླུང་ནད་ཀྱི་རྟགས་མ་རེད། ང་ལྟ་བུ་ཡིན་ན་རླུང་ནད་ཀྱི་རྟགས་ལ་ངས་ངོས་འཛིན་བྱེད་ཀྱི་མ་རེད། ཁྱེད་རང་ལ་དཀའ་ངལ་འཕྲད་པ་འདི་གྱད་ཚང་མ་འདི་ཚང་མ་རྩ་དང་འབྲེལ་བའི་ན་ཚ་ཞིག་རེད་ཤག་རེད་པ། ད་ད་ལྟ་ཁྱེད་རང་འདུག་ལྟད་མོ་ལྟ་བསྡད་ཡོད་རེད་པ། ད་ལྟ་ཁྱེད་རང་གི་མདུན་ལ་ཁ་པར་བཞག་ཡོད་རེད་པ། ཁྱེད་རང་ཁ་ཐུག་འདུག་བསྡད་རེད་པ། འདི་ནི་ག་རེ་བྱེད་དགོས་རེད། ཁྱེད་རང་མགོ་ཅིག་འདུག་ཨ། མགོ་འདི་ཨ་འདྲེ་ཨ་འདྲེ་ཨ་འདྲེ་ཟེར་བྱེད་ད། ཨ་འདྲེ་བྱས་ནི་ཨ་འདྲེ་ཨ་འདྲེ་ཨ་འདྲེ་བྱེད་ད། བྱས་ནི་ཁྱེད་རང་མགོ་འདི་གཡུག་གི་འདུག་མགོ་ཡུ་འཁོར་གི་འདུག་འོ་གནམ་འདི་སྐོར་ར་རྒྱག་གི་འདུག་ད་ད། སྐོར་ར་རྒྱག་གི་འདུག་ན་འདི་རླུང་ནད་མ་རེད། ཁྱེད་རང་རླུང་གི་སྨན་ཨ་ཕ་མོ་ག་ཨ་མ་ཟེར་ནས་ཕན་གྱི་མ་རེད། ད་འདི་རྩ་ཁ་དང་འབྲེལ་བའི་སྨན་བཅོས་བྱེད་དགོས་རེད། འོ་འདི་རེད། ད་འདི་ཁྱེད་རང་འདིའི་གཡས་གཡོན་ལ་ན་ང་ཚ་ལ་བཤད་ད་ལམ་སང་དྲག་གི་རེད། འོ་འདི་ཞུ་འདོད་བྱུང་སོང་རེད་པ། ཨ་ནི་ཉན་ནས་ཁ་པར་མ་ལྟ། ད་འདི་ཁྱེད་རང་གིས་འདི་ལ་ལན་རྒྱབ་ཤིག་ལ། ངས་ཁྱེད་རང་ལབ་སོང་ཨ། ག་རེ་ལབ་སོང་། འོ་ཨ་འདྲེ་ཨ་འདྲེ་དཀྲུག་དཀྲུག་བཏང་། དཀྲུག་དཀྲུག་བཏང་། དཀྲུག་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 བྱེད་ད། ཕར་ཚུར་དཀྲུག་དཀྲུག་གཉིས་བཏང་། ཡང་མར་དཀྲུག་དཀྲུག་གཅིག་བཏང་ད། མགོ་ཡུ་འཁོར་གི་འདུག་ད་ད། ཨ་ནི་ན་ཚ་ངོས་འཛིན་བྱས་ཚར་ད་ངས། འོ་འདི་འདྲའི་གི་ང་ལ་ཁྱད་ཆོས་ཡོད་རེད་ད། རེད་པ། ན་ཚ་ལ་མཆོག་ཏུ་གྱུར་བ་ཡིན་པ་ཡིན་ན་ན་ཚ་ལ་རྩ་བལྟ་དགོས་མ་རེད། ནད་པའི་སྐད་ཆ་བཤད་སྟངས་དང་ན་ཚ་ལ་ཕར་དྲི་བ་བཏང་བ་ད་ག་རང་གི་ན་ཚ་ངོས་འཛིན་ཐུབ་ཀྱི་རེད། པདྨ་པདྨ། སྨན་པ་ལགས། My husband 50 years old, he said blood pressure symptom, please let tell me. ད་ད་ལྟ་ཁྲག་ཤེད། ཁྱེད་རང་ཚོ་ཁྲག་ཤེད་ཟེར་གྱི་འདུག་ད་ཁྲག་ཤེད་ཟེར་དུས་ཙ་ན་ང་ཚོ་མང་པོ་ཅིག་གོམ་པ་གཅིག་པུ་རྒྱག་འགྲོ་གི་འདུག་ཁྲག་ཤེད་ཆགས་ཀྱི་རེད། འདི་ཡོང་ང་ཡོད་མ་རེད། ཁྲག་ཤེད་ཡོད་པ་ཡིན་ན་ཁྱེད་རང་ཡག་ཤོས་དེ་ག་སོང་ན། གཟུགས་པོ་རྩ་བསྲང་རླུང་སྙོམས་བྱེད་དགོས། ངས་ནད་པ་ཁག་ཅིག་ལ་བརྟག་དཔྱད་དེ་བྱེད་ཀྱི་ཡོད། དང་པོ་ཁྲག་ཤེད་རྩ་མ་བསྲང་བྱས། དང་པོ་རྩ་བསྲང་རླུང་མ་སྙོམས་པའི་གོང་ལ་ཁྲག་ཤེད་བཏང་གི་ཡོད། ཁྲག་ཤེད་ཡོད་མཁན་ཚོ་ལ་མཐོ་པོ་སླེབས་ཀྱི་འདུག་དེ་རིང་རང་བྱས་ཡིན། ངས་དེ་རིང་མ་རེད། ཁ་སང་རང་བྱས་ཡིན། ནད་པ་གཉིས་ལ་བྱས་ཡིན། དང་པོ་རྩ་མ་བསྲང་ང་ལ་ཁྲག་ཤེད་བལྟ་དུས་མཐོ་པོ་སླེབས་ཀྱི་འདུག་རྩ་དེ་བསྲང་གཅིག་བལྟ་ར། ཁྲག་ཤེད་པོའིན་ཊི་10་ཙམ་མར་ཟག་གི་འདུག་སྒང་དེ་140་ཡོད་པ་ཡིན་ན་ཨ་ནི་130་ཆགས་འདུག་འོག་དེ་95་ཡོད་ན་80་ཙམ་ཆགས་འདུག་འོ་དེ་འདྲའི་གི་ཁྱད་པར་འགྲོ་གི་འདུག་དེ་འདྲ་སོང་ཙང་ཨ་ནི་གལ་ཆེ་ཤོས་དེ་ཁྲག་ཤེད་ཡོད་མཁན་ཚོ་གིས་ག་རེ་བྱེད་དགོས་རེད། ཨ་ནི་ཉལ་ཁྲི་སྒང་ལ་ཉལ་ནས་རྐང་པ་གཉིས་དེ་རྩིག་པ་སྒང་ལ་ལངས། ཨ་ནི་ང་ཚོ་དུས་སང་རྩེད་མོ་རྩེ་ཡ་འདི་དོ་ལྕགས་འདི་ཟིན་ཡ། འོ་དེ་འདྲའི་ཟིན་གཟུགས་པོ་ལ་ཡང་སེ་བརྡབ། བརྡབ་དཀྲུག་སྤྲད་དགོས། བརྡབ་དཀྲུག་བརྡབ་དཀྲུག་ཡང་སེ་སྤྲད་དགོས། བྷ་སི་ཀེ་ཊི་ཟེར་བ་ལག་རྩེད་སྤོ་ལོ་རྩེ་ཡ་དང་ཁྲུག་རྒྱབ་ཡ་ག་ཚོད་མང་བྱས་པ་ཡིན་ན་ཁྱེད་རང་ཁྲག་ཤེད་དེ་མང་ཆགས་ཀྱི་རེད། འོ་འདི་ཡག་ཤོས་རེད། སྨན་ཟ་རྒྱུ་ཡོད་མ་རེད། དང་པོ། འདི་རྒྱུན་མཐུད་ནས་བྱེད་དང་ནི་དྲག་འགྲོ་གི་རེད་ཞུ་ཡ་ཡིན། བདུན་ཕྲག་གཅིག་འདི་བྱེད་དང་ཕལ་ཆེར་ལུས་རྩལ་འདི་གི་ཁྲག་ཤེད་ལ་ཕན་གྱི་རེད་ཁྱེད་རང་། Blood pressure before symptom. ད་བྷི་ལཌ་པི་རེ་ཤར་གྱི་བི་ཕོར་གྱི་སིམ་ཊམ་ཟེར་ཡ་ཡོད་རེད་པ། འདི་ཚོ་ངེས་པ་ཡོད་མ་རེད། ད་དེང་སང་དུས་ཚོད་ལ་ན་ཚ་གི་སིམ་ཊམ་ཟེར་ཡ་ཞིག་འདུག་ཁྱེད་རང་ཚོ་སིམ་ཊམ་ལབ་ན་ནད་རྟགས་ཟེར་གྱི་ཡོད་རེད། ནད་རྟགས་འདི་ལ་ངོས་འཛིན་ཞེ་དྲག་ཆ་བཞག་ཡ་ཡོད་མ་རེད། ནད་རྟགས་གཅིག་པ་ལ་ན་ཚ་མི་འདྲ་10་15་ཡོད་རེད། རེད་པ། ནད་རྟགས་གཅིག་པ་ལ་ན་ཚ་མི་འདྲ་10་15་ཡོད་རེད། དེ་སོང་ཙང་ཁག་པོ་ཞེ་པོ་ཅིག་འདི། ནད་པ་ཁོ་རང་འཁྲིས་ལ་ཡོང་ནས་སྐད་ཆ་བཤད་དགོས་ཡ་ད་དེ་འདྲའི་རེད་མ་གཏོགས། ན་ཚ་བྷི་ལཌ་པི་རེ་ཤར་གྱི་སིམ་ཊམ་འདི་མགོ་ཡུ་འཁོར་གྱི་རེད་ལབ་ཡིན་ན། མགོ་ཡུ་འཁོར་མཁན་གོང་དེ་ལས་རླུང་གི་ན་ཚ་ལ་སོང་། ད་ནང་བཞིན་གྱི་རྩ་གི་ན་ཚ། ད་ག་ནང་བཞིན་གྱི་གཟུགས་པོ་སྐྱོ་པོ་ཆགས་ནས། ད་ག་ནང་བཞིན་གྱི་ཀླད་པའི་ནང་ལོགས་ལ་སྐྲན་དེ་འདྲ་བྱུང་ནས་ལ་སོགས་པ་གི་མགོ་ཡུ་འཁོར་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་སིམ་ཊམ་གཅིག་པ་ཡོད་པའི་རྒྱུ། སིམ་ཊམ་གཅིག་ཡོད་པའི་རྒྱུ་མཚན་གྱིས་ལམ་སང་ཁྲག་ཤེད་རེད་ལབ་ཆོག་གི་མ་རེད་ཞུ་ཡ་ཡིན། བརྩོན་འགྲུས། ཞག་རྩིས་བྱ་ཡག་མང་དྲགས་ན་མགོ་ན་གི་འདུག་དེ་གང་རེད། འོ་ད་འདི་རེད། དྲི་བ་དཔེ་ཡག་པོ་སླེབས་འདི། བརྩོན་འགྲུས་མཐར་ཕྱིན་དྲི་བ་འདི་འདྲས་བཏང་བ་རེད། ཞག་རྩི་ཟ་ཡག་རེད། ཞག་རྩི་བྱ་ཡག་མ་རེད། ཞག་རྩི་ཟ་ཡག་མང་དྲགས་ན་ཨ་ནི་མགོ་ན་གི་འདུག་མང་དྲགས་པའི་དྲགས་དེ་ད་ར་ད་དྲགས་དྲགས་ཡིན་གྱི་རེད་ཅེ། འོ་མགོ་ན་གི་འདུག་ཟེར་བ། ད་འདི། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དམངས་ཁྲོད་ནང་ལོགས་ལ་མཁྲིས་པ་ཟེར་ལབ་རེད། མཁྲིས་པ་གི་མགོ་ན་བ་ཟེར་ནས་འགྲིག་གི་རེད། འདི་རྩ་བ་རང་ནས་མ་རེད། རེད་པ། དེ་སོང་འདི་ག་རེ། ཞག་རྩི་འདི་ནུས་པ་བཅུད་ཅན་རེད། ཟས་ཀྱི་བཅུད། ཟས་བཅུད་ཆེན་པོ་ཅིག་ལ་བརྩི་གི་རེད། ཞག་རྩི་འདི། ཌའི་ཇེ་ཤན་ཁག་པོ་ལ་བརྩི་གི་རེད། ང་ཚོ་བོད་ལུགས་ཀྱི་སྒང་ནས་སྨན་པའི་སྒང་ནས་བཤད་པ་ཡིན་ན་ཞག་རྩི་དེ་བཅུད་དང་ལྡན་པའི་ཟས་ཅིག་ལ་བརྩི་གི་རེད། དེང་དུས་ཀྱི་ཚན་རིག་གིས་བཤད་པ་ཡིན་ན་ཞག་རྩི་དེ་ཨ་ནི་ཁ་ལག་ཕོ་བ་གི་digestion system གི་ལམ་སང་འཇུ་མ་ཐུབ་པའི་ཟས་ཅིག་ལ་བརྩི་གི་རེད། Heavy digestion food ཟེར་གི་རེད། འོ་དེ་སོང་ཙང་ང་རང་ཚོ་ད་གོ་བདེ་པོ་བཤད་པ་ཡིན་ན། ཞག་རྩི་དེ་བཅུད་ཅན་གྱི་ཟས་སོང་ཙང་ཕོ་བ་གི་ལམ་སང་འཇུ་ཐུབ་ཀྱི་ཡོད་མ་རེད། ཁྱེད་རང་གི་ཕོ་དྲོད་དེ་སྐྱོ་པོ་ཞེ་པོ་ཆགས་བསྡད་ཡོད་རེད། ཕོ་དྲོད་དེ་སྐྱོ་པོ་ཡོད་པ་སོང་ཙང་འཇུ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འདི་གི་བད་ཀན་དང་རླུང་འཕེལ་རེད། བད་ཀན་དང་རླུང་འཕེལ་ཡོང་དུས་ཙང་ནས་དེ་འདྲ་བའི་བད་ཀན་ཅིག་དང་རླུང་འདི་ཡང་ཨ་ནི་ཅིག་རླུང་དང་དྲོད་ཀྱི་ཡང་སྟོད་ལ་ཡང་རྒྱབ་ཡོང་ནས་དེ་འདྲ་བའི་ཟིལ་པ་དེ་མགོ་བོ་ལ་སླེབས་ནས་བད་ཀན་ལྕི་བའི་རང་བཞིན་རླུང་སྲ་བའི་རང་བཞིན་འདི་མགོ་བོ་ལ་སླེབས་ནས་ཨ་ནི་བད་ཀན་གྱི་ནད་འདི་ཀླད་པ་སོང་ཙང་བད་ཀན་ཀླད་པ་ལ་འདི་སྟོད་ན་གནས་ཟེར་བ་སོང་ཙང་ཨ་ནི་བད་རླུང་ཟེར་ན་གོ་བད་རླུང་ན་དུས་དང་པོ་འདི་ན་ཟུར་གཉིས་ཡ་མགོ་གཉིས་དེ་ནས་དཔྲལ་ཀོ་དང་མིག་རིལ་དང་དཔྲལ་པ་དང་འདི་ན་ཨ་ནི་གཡས་གཡོན་ནས་སྐད་བརྒྱབ་ན་སུན་སྣང་ཡོང་གི་རེད། ཨ་ནི་སོ་སོ་སྐབས་རེ་མགོ་ཡུ་འཁོར་ཡག་དང་ཁ་ཤས་ལ་སྐྱུག་སྣང་ཡོང་ཡག་དང་ཁ་ཤས་ལ་ཟ་ཡག་དང་ག་དགའ་གི་རེད། ཁ་ཤས་ལ་ཟོག་པོ་ཉོབ་ཏོ་ཆགས་གི་རེད། འོ་འདི་རིགས་མི་འདྲ་སྣ་ཚོགས་བྱུང་གི་རེད། འོ་འདི་རེད། འདི་ལ་ཨ་ནི་ཅིག་ཕོ་དྲོད་སྐྱོ་པོའི་དབང་གིས་ཡོང་གི་ཡོད་རེད་མ་གཏོགས་འདི་མཁྲིས་པ་གི་རྩ་བ་རང་ནས་མ་རེད་ཞུ་ཡ་ཡིན། འོ་འདི་ཁྱེད་རང་ཕོ་དྲོད་སྐྱོ་པོ་ཡོད་རེད་རེད་པ། འོ་རིན་ཆེན་ཙུ་རུ་དང་ཤི་ཏེ་ཟ་དགོས་རེད། འོ་འདི་རེད། སྨན་པ་ལགས་ཀྱིས་གསུངས་པ་བཞིན་མགོ་ཡར་མར་བྱེད་དུས་མགོ་འཁོར་གྱི་འདུག་ས། འོ་འདི་རེད། བློ་གྲོས་བྱང་ཆུབ། ད་བློ་གྲོས་བྱང་ཆུབ་ལགས་ཁྱེད་རང་ད་ལྟ་འདི་རླུང་གི་ན་ཚ་མ་རེད། མགོ་ཨ་འདྲས་ཨ་འདྲས་བྱེད་དུས་ཙ་ནས་མགོ་ཡུ་འཁོར་གྱི་འདུག་ན་ཁྱེད་རང་གི་མཇིང་རྩ་ཨིན་ཇི་ཡིན་ན་འདི་ལ་vertigo ཟེར་གྱི་རེད། ང་ཚོ་ཡིན་ན་མགོ་འཁྱོམ་པའི་ནད་ཟེར་གྱི་རེད། མགོ་འཁྱོམ་པ་མགོ་འཁྱོམ་འགྲོ་གི་རེད་རེད་བ། འོ་ད་འདི་གཟབ་གཟབ་མ་བྱས་ན་ཨ་ནི་སྐབས་རེ་སྐབས་རེ་འཁྱོམ་ནས་བརྡབ་པའི་ཉེན་ཁ་ཡོད་རེད། ད་འདི་དགོང་དག་ཉལ་དུས་ཁྱེད་རང་སྔས་མཐོ་ལོས་སྙོམས་པོ་རྒྱག་དགོས་དཔེ་གལ་ཆེ། སྔས་མཐོ་དྲགས་ན་གནོད་ཀྱི་རེད། ཨ་ནི་དགོང་དག་ཉལ་དུས་ཁ་པར་ལྟ་རྒྱུ་ཡོད་མ་རེད། དགོང་དག་ཉལ་དུས་རླུང་འཁོར་རྩ་བ་རང་ནས་སྤར་རྒྱུ་ཡོད་མ་རེད། དགོང་དག་ཉལ་དུས་འཁྲིས་ལ་སྒེའུ་ཁུང་རྩ་བ་རང་ནས་ཕྱེ་རྒྱུ་ཡོད་མ་རེད། འོ་འདི་རེད། ད་འདི་ལ་གལ་ཆེ་ཤོས་དེ་ཁྱེད་རང་གི་མཇིང་པ་གི་ཚིགས་སྒལ་ཚིགས་ཚིགས་པ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་དང་ཨ་ནི་མ་རེད། མཇིང་ཚིགས་ཚིགས་པ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་དང་སྒལ་ཚིགས་ཚིགས་པ་དང་པོ་གཉིས་པ་གསུམ་པ་བཞི་པ་དེ་ཚོ་དང་འབྲེལ་བ་ཡོད་པའི་རྩ་གཅིག་ང་ཚོ་ཡིན་ན་ལྟག་ཆུའི་རྒྱབ་ཀྱི་ཨ་ནི་གཅིག་ཀླད་སྙིང་དང་མཐུད་ཡོད་རེད། ཨིན་ཇི་ཡིན་ན་cerebrum ལབ་རེད། འོ་འདི་གི་རླུང་འདི་ཡག་པོ་འགྲོ་འདུག་ཨིན་ཇི་ཁོང་ཚོ་གི་འདི་ལ་ག་རེ་ལབ་རེད་ཟེར་ན་vertigo ཟེར་གི་རེད། ཡིན་ནའི་ཁོང་ཚོ་འདི་ཨམ་ཅོག་དང་འབྲེལ་བ་ཡོད་པ་ཤེས་གི་རེད། ཨམ་ཅོག་དང་འབྲེལ་བ་ཡོད་པ་100%མ་གཏོགས་ཡོད་མ་རེད། 99%ཚང་མ་མགོ་རང་གི་ཀླད་པ་དང་འབྲེལ་བ་ཡོད་རེད། འོ་འདི་བཟོ་ཐེངས་གཅིག་ལ་བཟོ་ཐུབ་གི་རེད། ད་ང་ཚོ་ལ་སླེབས་ཡིན་ན་ཁྱེད་རང་ལས་སླ་པོ་ཅིག་བཟོ་ཐུབ་གི་རེད། འོ་འདི་འདྲས་ཅིག་ཞུ་འདོད་བྱུང་ཟེར་བ། འོ་འདི་འདྲས་རེད། ད་ང་ཚོ་འདི་སླེབས་ཡིན་ན་ངས་ལས་སླ་པོ་ཅིག་བཟོ་གི་རེད་འདི། འདི་འདྲས་བྱེད་ཐེངས་གཅིག་རེད་འདི། འོ་འདི་རེད། ད་འདི་ཚོ་གཟབ་གཟབ་མ་བྱས་ན་དཀའ་ངལ་འཕྲད་གི་རེད་ད། སྨན་རྩིས་ཁང་གི་བོད་པའི་ཨེམ་ཆི་ལགས་ཀྱིས་ང་ལ་རླུང་བཤལ་དང་གྲང་བཤལ་འདུག་གསུངས་སོང་། གཞན་གང་ཡང་གསུངས་མ་སོང་། འོ་ད་གང་ཅི་ད་འདི་ནོར་གི་ཡོད། ཁྱེད་རང་ཚོ་ད་སྨན་རྩིས་ཁང་གི་ཨེམ་ཆི་ལབ་སོང་། འདི་ནོར་གི་ཡོད། ད་ཅི་གོང་ལ་ངས་བཤད་སོང་། སྨན་རྩིས་ཁང་གི་ཨེམ་ཆི་ཡིན་ན་སྨན་རྩིས་ཁང་ཨེམ་ཆི་ཚང་མ་གིས་ཁྱེད་རང་ལྟ་ཡོད་མ་རེད་པ། སྨན་རྩིས་ཁང་གི་ཨེམ་ཆི་མིང་ལབ་དགོས་རེད། ཁྱེད་རང་དེ་དཔེ་གལ་ཆེན་པོ་རེད། ད་ཁྱེད་རང་ཚོ་སྨན་རྩིས་ཁང་ཨེམ་ཆི་འདི་འདྲའི་ཅིག་གིས་ང་ལ་སྟོན་ཡིན། ཁོང་ག་འདྲས་འདྲས་གསུངས་སོང་ལབ་དགོས་རེད། འདི་གང་ཡོད་མ་རེད་གསུང་བ་ལ། རེད་བ། ཁོ་རང་ཚོ་གི་སྨན་བཅོས་ཅིག་ལྟ་སྟངས་ཅིག་ག་ནས་གསུངས་ཡོད་རེད། དེ་འདྲ་སོང་སྨན་རྩིས་ཁང་ཨེམ་ཆི་ཚང་མ་གིས་ཁྱེད་རང་ལབ་མི་འདུག་ད་ནི་སྨན་རྩིས་ཁང་ཨེམ་ཆི་ལབ་ནི་སྨན་རྩིས་ཁང་ཨེམ་ཆི་ཚང་མའི་མིང་འཁྱེར་གི་ཡོད་རེད། ཁྱེད་རང་ཚོ་སུ་ལ་སྟོན་གི་ཡོད་འདི་གི་མིང་དེ་བེད་སྤྱོད་བྱེད་དགོས་རེད་མ་གཏོགས་སྨན་རྩིས་ཁང་གི་སྨན་པ་ལབ་ན་འགྲིག་གི་ཡོད་མ་རེད། འདི་ཡིན་གཅིག་མིན་གཅིག་ཤེས་པ་བྱེད་དགོས་རེད། རེད་བ། འོ་འདི་རེད། ད་འདི་ཁྱེད་རང་ཨ་ནི་རྩ་བསྲང་རླུང་སྙོམས་བྱེད་དགོས་རེད། འདི་རེད། གཞན་དག་གང་དགོས་མ་རེད། ཨ་ནི་ཁོང་གི་རླུང་བཤལ་འདུག་རླུང་བཤལ་འདུག་ཟེར་ཡ་དེ་རླུང་དང་འབྲེལ་བ་100%ཡོད་རེད། འོ་འདི་ཡོད་རེད། ཨ་ནི་གྲང་བཤལ་འདུག་ཟེར་ཡ་དེ་འབྲེལ་བ་ཡོད་རེད། ག་རེ་ཟེར་ན་ཁྱེད་རང་ཟོག་པོ་འཁྱག་ནས་ཁྱེད་རང་གི་མཇིང་ཚིགས་དེ་འཁྲུག་པ་རེད། འོ་གཞན་དག་གང་དགོས་མ་རེད། འོ་ད་སྤྱི་ཡོངས་ཀྱི་སྐད་ཆ་བཤད་པ་ཡིན་ན་འདི་འབྲེལ་བ་ཡོད་རེད། ཡིན་ནའི་ན་ཚ་དངོས་སུ་སྒང་ལ་ཕ་གིའི་བཅོས་ཁང་འགྲོ་དུས་ནི་འདི་སྒང་ནས་བཅོས་ཐུབ་ཀྱི་མ་རེད། འོ་འདི་ངས་གསལ་པོ་བྱས་ནས་བཤད་དགོས་རེད་བ། འོ་འདི་རེད། དེ་ལ་བོད་སྨན་གང་ཡོད་དམ་བཅོས་ཐབས་སུ། ད་འདི་ལ་བོད་སྨན་ཟེར་ནས་ཕན་ཡ་ཡོད་མ་རེད། ཁྱེད་རང་འདི་ང་ཚོ་ན་ཚ་རིགས་གཅིག་ལ། མི་རིགས་གཅིག་ལ་བསླབ་བྱ་རྒྱག་ནས་ཉན་གྱི་འདུག་ཨ། མི་རིགས་གཅིག་ལ་བསླབ་བྱ་རྒྱབ་རྡུང་བྱེད་དགོས་འདུག་ཨ། མི་རིགས་གཅིག་ལ་བསླབ་བྱ་མ་རྒྱབ་ཁོ་རང་རང་བཞིན་གྱིས་འགྲིག་འགྲོ་གི་འདུག་ཨ། འོ་འདི་ནང་བཞིན་ན་ཚ་རིགས་གཅིག་ལ་སྨན་གཅིག་པུ་གིས་ཟེར་ནས་འགྲིག་གི་རེད། ན་ཚ་རིགས་གཅིག་ལ་ཁ་ལག་དང་ཟ་སྟངས་འཐུང་སྟངས་གཅིག་པུ་འཛེམ་ནས་འགྲིག་གི་རེད། ན་ཚ་རིགས་གཅིག་ལ་སྨན་དང་ཟ་སྟངས་འཐུང་སྟངས་བསམ་བློ་བཏང་མ་རེད། ན་ཚ་རིགས་གཅིག་ལ་ཁོ་རང་གི་དཔྱད་ཟེར་ཐེ་ར་པི་ཐེ་ར་པི་བྱེད་དགོས་རེད། འོ་འདི་རེད། དེ་ལྷག་པར་དུ་ལུས་ཀྱི་ཕྱི། ཤ། རུས། རྩ། ཕྱི། ལུས་ཀྱི་ཨ་ནི་ཚིགས་དེ་ཚོ་འབྲེལ་བའི་ན་ཚ་དེ་ཚོ་མང་ང་གཅིག་ཨ་ནི་དཔྱད་བྱེད་དགོས། དཔྱད། ཐེ་ར་པི་ཟེར་ག་ཨིན་ཇི་ཡིན་ན་ང་ཚོ་ཡིན་ན་དཔྱད་ཟེར། དཔྱད་བྱེད་དགོས། དཔྱད་དེ་ལ་ཡང་འཇམ་དཔྱད་དང་རྩུབ་དཔྱད་གཉིས་ཡོད་རེད། ཨ་ནི་འཇམ་དཔྱད་བྱས་ན་མང་ང་ཕན་གྱི་རེད། ཡག་ག་ཡོད་རེད། འོ་འདི་རེད། ནང་ལོགས་ཀྱི་དོན་ལྔ་སྣོད་དྲུག་གི་ནང་ལོགས་དང་འབྲེལ་བའི་ན་ཚ་འདི་ཚོ་ལ་99%སྨན་བཏང་དགོས་རེད། འོ་འདི་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་རེད། རེད་པ། འོ་འདི་རེད། ད་འདི་ལ་སྨན་བཏང་ནས་ཕན་ཡག་འདི་འདྲ་ཡོད་མ་རེད། འདི་ལ་དཔྱད་རང་བྱེད་དགོས། དཔྱད་བྱེད་ག་ཡོང་སོང་ན་ལས་སླ་པོ་ཅིག་དྲག་གི་རེད། འོ་འདི་ད་ཤེས་ན་མ་ཤེས་ཙང་ལ་འགྲོ་ག་ཟེར་ན་མགོ་ཀྱོག་ཀྱོག་བཟོ་གི་རེད། ད་མཇིང་པ་ཀྱོག་ཀྱོག་བཟོ་གི་རེད། ད་འདི་ཡང་ཤེས་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། རེད་པ། འོ་འདི་རེད། ཁ་སང་རྡ་རམ་ས་ལ་ང་གི་རྩ་བཟང་སྨན་བཅོས་ཀྱི་བྱམས་བརྩེའི་ལོའི་ཨེ་ནི་ཅིག་རིན་མེད་སྨན་བཅོས་བྱེད་པའི་སྐབས་ལ་ཨེ་ནི་ནད་པ་འདི་འདྲའི་ཁ་ཤས་ཅིག་སླེབས་སོང་། ཁོ་རང་ཚོ་ལ་ཧང་སང་ཕན་ཐོགས་བྱུང་ཡོད་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་། རེད་པ། ཨེམ་ཆི་ལགས། My son is dust and smell allergy. He is 14. ད་སྤུ་གུ་ཚོ་ཁྱེད་རང་ཚོ་ར་སྤུ་གུ་ཁྱེད་རང་ཚོ་པཱ་ལགས་དང་ཨ་མ་ལགས་ཡོད་མཁན་ཚོ་གི་སྤུ་གུ་ཚོ། ཨ་ནི་ད་ལྟ་ནས་ཁྱེད་རང་ཚོ་སྤུ་གུ་ཚོ་ལ་dust allergy ཨིན་ཇི་གི་dust allergy ད་allergy འདྲ་མི་འདྲ་mouse allergy, cat allergy བ་ལ་བ་ལ་བ་ལ་རེད། ད་འདི་ཚང་མ་རྫུན་མ་རེད། རེད་པ། རྫུན་མ་རེད། འདི་ཚང་མ་ད་ག་འདྲ་ཆགས་ཆགས་བཟོས་བཞག་པ་རེད་མ་གཏོགས་allergy མ་རེད། འདི་ཁྱེད་རང་གི་སྤུ་གུ་ལ་སྔ་མོ་སྤྲད་དྲགས་པ་རེད། སྔ་མོ། འོ་འདི་སྔ་མོ་སྤྲད་དྲགས་པ་རེད། སྤུ་གུ་ཚོ་ལ་ཆུང་དུས་ཞོགས་ཀས་ཤིང་ཏོག་མ་སྤྲད། ཁྱེད་རང་ཚོ་ཤིང་ཏོག་ཁྱོན་ནས་མ་སྤྲད། ཉིན་གུང་ཤིང་ཏོག་སྤྲད། རེད་པ། འོ་འདི་གལ་ཆེན་པོ་རེད། ཨ་ནི་སྤུ་གུ་ཚོ་ལ་ཀེ་ལ་རྩ་བ་རང་ནས་མ་སྤྲད། ཀེ་ལ་གིས་དཔེ་གནོད་ཀྱི་རེད། སྤུ་གུ་ཚོ་ལ་ཀེ་ལ་ད་འདི་ང་ཚོ་ཡིན་ན་ཡ་མ་རེད། འདི་allergy འདི་འདྲ་གང་མ་རེད། ཡ་མ་རེད། སྤུ་གུ་ལ་ཀེ་ལ་མ་སྤྲད། ཞོགས་ཀས་དུ་དགོང་དག་ཤིང་ཏོག་དང་གྲང་ཚལ་མ་སྤྲད། གྲང་གློག་ནང་གི་ཟས་རིགས་མ་སྤྲད། འོ་འདི་ཅི་ད་རང་བཞིན་གྱིས་དྲག་འགྲོ། འདི་ཕར་རྒྱུན་མཐུད་ནས་རྒྱུན་འཁྱོངས་བྱས་ནས་ཟས་བཅུད་དེ་འདྲས་ཕར་འཛེམ་དང་རང་བཞིན་གྱིས་དྲག་གི་རེད་ཞུ་ཡ་ཡིན། རེད་པ། འོ་དེ་འདྲས་རེད། ཨ་ནི་བློ་གྲོས་བྱང་ཆུབ་ཁྱེད་རང་ག་པར་ཡོད། ས་ཆ་ག་པར་ཡོད། རེད་པ། ཨ་ནི་ང་ཚ་དེ་ཡོང་བདེ་བོ་འདོད་ཤོག་དང་ངས་སེ་གོལ་གཅིག་ལ་ན་ཚ་དེ་དྲག་འགྲོ། སེ་གོལ་ཟེར་བ་ང་རང་ཚོ་ཡིན་ན་སེ་གོལ་ཐེག་ཟེར་དོན་གཅིག་ལ་དྲག་འགྲོ། ད་འདི་འོ་དེ་འདྲས་རེད། རེད་པ། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་གསུངས་ད་ད། ད་ངས་འདུག་བལྟས་དུས་མ་འོངས་པ་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གཞོན་སྐྱེས་ཚོ་ལ་ག་རེ་ཡོང་དེ། སྣ་ཁུང་ལ་ཡ་མ་ཡོང་ཡ་མའི་དཀའ་ངལ་ཡོང་ངེས་allergy ལབ་ཀྱི་འདུག་ཡ་མའི་དཀའ་ངལ་ཡོང་ད་ལྟ་ནས་བོད་པའི་སྤྱི་ཚོགས་ནང་ལ་ཕལ་ཆེར་སྤུ་གུ་ཆུང་བའི་ནང་ལོགས་ལ་70%ལ་འདུག་འོ་ད་ཕ་མ་ཚོ་གི་ཟས་སྤྱོད་དེ་འདྲ་མ་ཤེས་བྱས་སྤུ་གུ་ཚོ་ལ་བྱམས་པོ་ཡག་པོ་ཤོག་ཅེས་ད་ཅི་ག་ལོག་རེད། གང་ཟག་འདི་ལ་གཅིག་འདི་ལ་གང་ཟག་ང་ཚོ་གི་ཚིག་བརྗོད། གཅི་ལང་བཏང་ནས་གཅི་དྲགས་ནས་གཅི་ནས་ལང་བཏང་བ་གཅི་ལང་། རེད་པ། གཅི་ལང་བཏང་ནས་སྤུ་གུ་ལ་བྱམས་དྲགས་ནས། འདི་བྱམས་བརྩེ་གོ་ལོག་འགྲོ་ཡིན། གོ་ལོག་ཟེར་རོ། འདི་ལ་གོ་ལོག་ཟེར་ང་ཚོ་གི། རེད་པ། འོ་ཤོག་ཅིག་མངར་མོ་གོ་ཟེར་ཟས་ཚད་སྤྲད་ཅིག་ཟས་ནས་ཟས་ཚད་བྱེད་བཅུག་ཏོ་འདི་ནོར་གོ་འདི་ཕ་མ་གི་སྤུ་གུ་ལ་བཅུད་མེད་བཞིན་པའི་རྟགས་རེད། འོ་འདིའི་ཕ་མ་འདིའི་རིགས་འདི་ར། ཁོ་རང་ཚོ་ཕ་མ་མཉམ་དུ་བསྡད་མ་མྱོང་བ་ཅིག་རེད། ཡང་མིན་ན་དེའི་ཕ་མ་དེ་ཚོས་དེ་ཚོ་ལ་ལམ་སྟོན་ཡག་པོ་བྱས་ཡོད་མ་རེད། འོ་འདི་རེད། རེད་པ། ང་ཚོ་འདྲ་བ་ཡིན་ན་ཕ་མ་གིས་ཉེས་རྡུང་མང་པོ་བཏང་ཡོད་རེད། ཟ་སྟངས་སྡོད་སྟངས་འགྲོ་སྟངས་མ་ཤེས་པའི་དབང་གིས་ཡག་པོ་མ་བྱས་པའི་དབང་གིས་ཕ་མ་དང་དགེ་རྒན་ཚོ་གིས་དངོས་གནས་ཉེས་རྡུང་མང་པོ་བཟས་ཡིན་ད། ད་ཕ་མ་དང་རྒན་ལགས་ཚོ་གིས་ཉེས་རྡུང་བཏང་བའི་འབྲས་བུ་དེ་ལ་ད་ལྟའི་དུས་ཚོད་ལ་འདྲ་འདྲའི་ནང་ནས་མི་འདྲ་ཅིག་དང་གསེར་ས་འོག་ཡོད་ཀྱང་འོད་ནམ་མཁར་ཁྱབ་ངེས་ཅིག་ཆགས་བསྡད་ཡོད་རེད་པ། ང་ནི་ང་རང་I am proud myself. འོ་དེ་རེད། ད་ག་ནང་བཞིན་I proud my parent and my teacher. འོ་དེ་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་ཡིན་ནའི་སོ་སོ་སོ་བསམ་བློ་བཏང་། འོ་དེ་འདྲ་རེད། རེད་པ། འོ་དེ་འདྲ་རེད་ཞུ་ཡ་ཡིན། ཨ་ནི། ད་ཕལ་ཆེར་དུས་ཚོད་དེ་འདི་འདྲ་ཅིག་ལ་བཞག་བཞག་ན། ཨ་ནི་རྣམ་པ་ཚོ་ང་ལ་ཚུར་འབྲེལ་བ་གནང་འདོད་ཡོད་པ་ཡིན་ན། ངས་ཁ་པར་ཨང་གྲངས་ཕུལ་དགོས་རེད་པ། ཨ་ནི་སྨན་དང་འདི་འདྲའི་དགོས་ཀྱི་ཡོད་ན། ཡང་སྐབས་རེ་སྐབས་རེ། ཨ་ནི། དཀའ་ངལ་ཅན་དེ་དྲིས་དགོས་ཡོད་ན་ངས་ཁ་པར་ཨང་གྲངས་དེ་སྤྲད་བཞག་གོ། ཨ་ནི་ཁ་པར་ཨང་གྲངས་དེའི་སྒང་ནས་ང་ལ་འབྲེལ་བ་བྱས་པ་ཡིན་ན་ངས། རྣམ་པ་ཚོ་གི་དཀའ་ངལ་སེལ་ཡ་ལ་ཕྱག་རོགས་ཞུ་ཐུབ་ཀྱི་རེད། ཡིན་ནའི། ནང་ཚགས་བྱེད་ཡ་དེ། མ་ན། ལས་ཁུངས་ཀྱི་དུས་ཚོད་ལ་ཁ་པར་བཏང་ན། ཡང་དགོང་དག་ཕྱི་པོ་དེ་འདྲའི་ལ་ཁང་དང་ཞོགས་ཀས་ལང་ཀ་ལང་ཀ་དེ་འདྲའི་ཁ་པར་བཏང་དུས་དེ་འདྲའི་རྩ་བ་རང་ནས་མ་ན་རེད་པ། འོ་འདི་གིས་ཨ་ནི་མི་མང་པོ་ལ་གྱོང་རག་གི་རེད། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་གིས་ཤེས་པ་གནང་ཤོག་ཨ་ནི་ཁ་པར་ཨང་གྲངས་འདིའི་སྒང་ལ་ངའི་ཝ་ཙབ་ཡོད་རེད། ཁ་པར་ཨང་གྲངས་བཏང་ནས་འགྲིག་གི་རེད། འོ་དེ་འདྲའི་ཅིག་ཨ་ནི་རྣམ་པ་ཚོ་གི་སྐུ་གཟུགས་ལ་ཐུགས་ཅག་ན། གལ་ཆེ་ཤོས་དེ་བདེ་ཐང་རེད། ཨ་ནི་བདེ་ཐང་ཡག་པོ་ཡོད་པ་ཡིན་ན་ཨ་ནི་ག་དུས་ཡིན་ནའི་སོ་སོ། གཞན་ལ་ཕན་ཐོགས་ཡ་བསམ་བློ་ཞིག་བཏང་མ་ཐུབ་ནས་གནོད་རྩ་བ་རང་ནས་མ་སྐྱེལ། ད་འདི་ཆོས་ཀྱི་སྙིང་པོ་རེད་ཞུ་ཡ་ཡིན། རེད་པ། ཆོས་ཆོས་ཆོས་ག་ཚོད་མང་ཆོས་ག་ཚོད་མང་ག་ཚོད་བཤད་པ་ཡིན་ནའི། སོ་སོ་རང་གིས་ཆོས་བྱེད་མ་ཐུབ་པ་ཡིན་ན་སོ་སོ་རང་གིས་རང་ཉིད་ཡང་ཐར་པ་ལ་འགྲོ་ཡ་གི་ལས་ཀ་བྱེད་མ་ཐུབ་ཡིན་ན་ཁྱེད་རང་སྐོར་ར་ལ་སྒོར་མོ་སྐོར་ར་ལ་ཤི་ཤི་བར་དུ་སྐོར་ར་ལ་འགྲོ་ནས་ཕན་ཐོགས་ཀྱི་མ་རེད། ཨ་ནི། ཞབས་བརྟན་མི་ཚེ་ཁོ་རང་སྐྱོར་དེ་ནས་ཕན་གྱི་མ་རེད། གལ་ཆེ་ཤོས་ཀྱི་ཆོས་འདི་སོ་སོས་སོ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 ་རང་གི་ཆོས་རྩ་བ་དེ་བསྐྲུན་དགོས་རེད། འདི་བསྐྲུན་པ་ཡིན་ན་ཨ་ནི་སྐོར་ར་འགྲོ་ཡ་དང་དེ་ཚོ་ཁོ་དམིགས་བསལ་གྱི་ཁོ་ལ་ཡང་ཅིག་ཚོགས་དང་བསོད་ནམས་བསགས་ཡ་ཅིག་རེད་མ་གཏོགས་གཞན་རྩ་བ་རང་ནས་ཡོད་མ་རེད། རེད་བ། འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐོར་ར་ལ་འགྲོ་ནས་སངས་རྒྱས་འདུག་ཟེར་གྱི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གི་སེམས་རྒྱུད་དེ་འདུལ། གཞན་ལ་གནོད་མ་སྐྱེལ། བྱམས་སྙིང་རྗེ་སྒོམ་ནས་ཨ་ནི་སངས་རྒྱས་བཤད་ཀྱི་ཡོད་རེད་བ། འོ་འདི་ནང་བཞིན་ང་ཚོ་འགྲོ་གི་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐོར་ར་ལ་བརྒྱབ་ཨ་ནི་མ་ཎི་བཏོན་སྒྲོལ་མ་བཏོན་བྱས་ནས་སངས་རྒྱས་ཀྱི་རེད་གསུངས་མི་འདུག་རྒྱལ་བ་དོན་གྱི་བདག་པོ་མཆོག་གིས་འདི་ནང་གསུངས་མི་འདུག་ཞར་དང་ཞོར་ལ་ཨ་ནི་ཅིག་སྐོར་ར་ལ་རྒྱུག་ཨ་ནི་མ་ཎི་འདི་ཚོ་བཏོན། ཚོགས་དང་བསོད་ནམས་བསགས་ཀྱི་རེད། སངས་རྒྱས་ཀྱི་རེད་གསུངས། སངས་རྒྱས་ཡ་དང་འདི་གི་རོ་ལ་བྱམས་སྙིང་རྗེ་སྒོམ་གསུངས་འདུག་འོ་འདི་རེད་ཞུ་ཡ་ཡིན། མགོ་འཁོར་བ་དང་ཟིལ་ཐོར་ནག་ཐོམ་ཡར་མར་འགྲོ་དུས་རིལ་འགྲོ་གི་ཡ། རང་བཞིན་གཟུགས་པོ་སྐམ་པོ་ཆགས་པ། གཟུགས་རྩ་ཉམས་པ་ཡོང་གི་འདུག་དེ་རྩ་ཡི་རྐྱེན་དང་རྐྱེན་རེད་དམ། འོ་དེ་རྩ་དང་རུས་པ་གི་རྐྱེན་རང་རེད། ཁྱེད་རང་གི་རུས་པ་གི་ཚིགས་དེ་ཨིན་ཇི་ཡིན་ན་ཨེ་ལི་མེན་ལབ་གི་འདུག་འོ་ང་ཚོ་ཡིན་ན་དེ་རྩ་འཁོར་གྱི་འགྲོ་སྟངས་ཅིག་ལ་དང་ཚིགས་མཚམས་ཀྱི་མཚམས་སྤྲིན་དེ་འཁྲུགས་བསྡད་ཡོད་རེད། འོ་དེ་འདྲ་རེད། སྨན་པ་ལགས་ས། ཨམ་ཅི་ལ། Menopause with the treatment51 years. ཨོ་ཡོད་རེད། ཐའི་རོ་དང་མེ་ནོ་པོ་སི་གི་དཀའ་ངལ་ཡོད་པ་ཡིན་ན་བོད་སྨན་ལས་ཡག་ག་ཅིག་ཡོད་མ་རེད། ཁྱེད་རང་ཚོ་ལྷག་པར་དུ་ཁྱེད་རང་ཚོ་བུ་མོ་དེང་སང་ལོ། Thank you ཨམ་ཅི་ལ། See you soon ས། ཨ་ནི་བུ་མོ་ལོ་45 46ཡོད་མཁན་ཚོ་གིས་ཁྱེད་རང་ཚོ་ལ་མེ་ནོ་པོ་སི་གི་དཀའ་ངལ་ཤུགས་ཆེན་པོ་སླེབས་ཀྱི་འདུག་དེ་ཚོ་ཡང་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཤེས་པ་བྱེད་དགོས་རེད། རེད་བ། འོ་འདི་ཡང་ཡིན་གཅིག་མིན་གཅིག་ཤེས་པ་བྱེད་དགོས་རེད། འདི་དང་འབྲེལ་བའི་ཐོག་ནས་དེའི་དུས་ཚོད་འདི་ལ་ཁྱེད་རང་ཚོ་ལ་ཐའི་རོ་གི་དཀའ་ངལ་སླེབས་ཀྱི་རེད། རྒྱ་སྨན་ལམ་སང་མ་ཟ། མེ་ནོ་པོ་སི་གི་དཀའ་ངལ་ཡོད་པ་ཡིན་ན་ལམ་སང་བོད་སྨན་དང་འདི་ཚོ་བསྟེན་དང་དཔེ་ཡག་པོ་ཡོད་རེད་ཟེར། སྨན་པ་ལགས་མཚན་ལ་ཉལ་དུས་ལག་པ་སྦིར་གྱི་འདུག་དེ་ལ་ཐབས་ལམ་ག་རེ་ཡོད་དམ། འོ་མཚན་ལ་ཉལ་དུས་ལག་པ་སྦིར་གྱི་འདུག་ན་ཉལ་ནས་ཁ་པར་མ་ལྟ། རླུང་འཁོར་མ་བཏང་། ཨེ་ནི་ལྕགས་དེ་འདྲའི་ལག་པ་ཏོག་ཟིམ། ཨེ་ནི་གཟུགས་པོ་དཀྲུག་དཀྲུག་བཏང་། ཨེ་ནི་ལྕགས་དེ་ནི་ཡར་མར་ལག་པ་ཏོག་ཙམ་འཐེན། འོ་འདི་ཕྱི་དང་དྲག་འགྲོ་གི་རེད་ཞུ་ཡ་ཡིན། ལགས་སོ། ད་ད་ག་རང་ཡིན། ལགས་སོ་ཨེམ་ཆི་ལགས། བཀའ་དྲིན་བླ་མེད་དུ་ཆེ། ལགས་སོ།